དེས་རྐྱེན་བྱས་ནས་དོ་ཕར་ཚུར་འགྲོ་དུས་དུ་སུ་གཅིག་གིས་ཁ་གྲག་མཁན་མེད་པ་ཆགས་འགྲོ་ཟེར་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བཏང་སོང་ན་ད་སྡིག་པ་ཟེར་དེ་ཞེ་པོ་ཅིག་བསགས་བྱས། ད་ལྟ་ང་ཚོ་ཐེག་པ་ཆེན་པོའི་ཆོས་ཀྱི་ཐོག་ནས་བཤད་སོང་ན། སེམས་པ་ངན་པ་ཟེར་མི་ལ་ཁོག་པ་ནག་པོ་བྱེད་ཡག་སོང་འདུག་ད། བསམ་ནག་རྒྱས་སྡོད་ཡག་སོགས་དེ་ཚོའི་གྲས་ཚོ་ད་སྡུག་ཅག་ཞེ་པོ་ཅིག་བརྩིས་འགྲོ་གི་ཡོད་རེད་པ། ད་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ལབ་ཤེས་ཀྱི་འགྲིག་ཡ་མི་འདུག་སེམས་པ་བཟང་པོ་ང་ཚོ་གང་ག་བྱེད་འདོད་ཡོད་རེད། ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་བསམ་བློ་འདྲ་མ་འདྲ་མ་གཏོང་། བསམ་བློ་ཕར་ལྷོད་ལྷོད་བྱས་ཞོག་ཟེར་ནས་དེ་སུ་ཡིན་ནའི་ཞོག་འདོད་ཡོད་རེད་པ། ཡིན་ན་ཡང་བསམ་བློ་ལྷོད་ལྷོད་བྱས་ཞོག་ཟེར་ལབ་པའི་འགྲིག་ཡ་མི་འདུག་ཞོག་སྟངས་ཅིག་ང་ཚོ་ཅིག་སློབ་གཉེར་བསྐྱངས་ནས་དཔེ་ཆ་བལྟས་ནས་གསུང་ཆོས་ཞུས་རྗེས་བསམ་བློ་ལྷོད་ལྷོད་ཞོག་སྟངས་ཅིག་ཤེས་པ་བྱེད་དགོས་ཀྱི་འདུག་བ། སེམས་དམའ་པོ་བསམ་བཏང་གི་བསྡད་ནས་མ་སྐྱིད་རོགས་དང་དེའི་རྐྱེན་བྱས་ནས་གཟུགས་པོ་ལ་ན་ཚ་འདྲ་མ་འདྲ་ཁྲིད་དགོས་ཡ་ཞིག་རེད་ཤག་མ་གཏོགས་ཆོག་ཞུ་གི་མི་འདུག་ད་བསམ་བློ་ལྷོད་ལྷོད་ཞོག་སྟངས་དང་ག་འདྲ་ཟེར་ན་ང་ཚོ་ད་ལྟ་སྤྱོད་འཇུག་ནང་ལ་ད་ཁ་སང་ཁ་ཉིན་ང་ཚོ་སྨོན་ལམ་ག་འདྲ་བརྒྱབ་མ་སོང་། ཡག་པོ་ཞེ་པོ་དེ་འདྲ་བརྒྱབ་ཡོང་གི་འདུག་ད་འདིའི་ནང་ནས་སྨོན་ལམ་ཡག་ཤོས་དེ་ག་རེ་བརྒྱབ་སོང་ཟེར་དུས། ཨ་ནི་མི་གཞན་པ་གཅིག་གིས་ང་རེ་བ་བྱས་ནས་འདི་ཡིས་ཅིག་ཕན་ཞིག་ཐོགས་ཀྱི་རེད་བསམ་ཙང་འདིས་རོགས་པ་བྱེད་ཀྱི་རེད་བསམ་ཙང་འདིས་ཅིག་ལབ་ན་འདིས་ཅིག་འོང་ཟེར་གྱི་རེད་བསམ་ཙང་དེ་འདྲ་བྱེད་ཡོད་པས་ནི་ད་ཁོའི་རེ་བ་ཏོག་ལོག་འགྲོ་བ་རྩ་བ་ཉིད་ནས་མ་ཡོང་ཤོག་ཤིག་བསམ་ངའི་ངོས་ནས་པ། ད་ཕན་ཐོགས་པ་གང་ཐུབ་ཅི་ཐུབ་ཀྱི་བྱེད་ཐུབ་པ་ཅིག་ཐ་ན་གཞན་པ་ཕར་ཞིག་ནས་ཁོས་ཅིག་ངག་གི་ཐོག་ནས་ང་ཆེད་ལས་རྒྱབ་འདྲ་མ་འདྲ་བྱས་ན་འདྲ། ལུས་ཀྱི་ཐོག་ནས་ཅིག་གདོང་བརྡེག་བཙོག་སོགས་ནས་འདྲ་མ་འདྲ་བྱས་པ་ཡིན་ན་ཡང་འདྲ། ད་ནང་བཞིན་ཡིད་ཀྱི་ཐོག་ནས་ཅིག་མ་སྐྱིད་པ་དེ་འདྲ་གི་བསམ་བློ་བཏང་བྱས། ཨ་ནི་ཆག་ཆག་གཏོང་ཡག་སོགས་ནས་འདྲ་མ་འདྲ་བྱས་པ་ཡིན་ན་ལས་དེ་གའི་གང་ག་འདིའི་རྐྱེན་བྱས་བྱས་ཁོ་རང་ལ་ཕན་ཐོགས་པའི་རྒྱུ་ལ་འགྲོ་བ་ཅིག་ཡོང་ཤོག་ཟེར་ནས་འོ་དེ་འདྲའི་སྨོན་ལམ་བཏབ་དགོས་འདུག་ག་ད་ང་ཚོས་ཨ་ལས་འོ་དེ་བསམ་བློ་བཏང་དུས་ད་ང་ཚོའི་ཁོག་པ་ནང་ལ་ཡ་རང་གཅེས་འཛིན་ས་སྙིང་གི་དཀྱིལ་མི་ནས་དཀྲུགས་ཡོད་ནི་ཅིག་མི་འདུག་གས། ང་ང་བསམ་བསམ་གི་ཅིག་དམ་ཏིང་ཏིང་འདི་རེ་རེ་སྐྱེས་ཡོང་དུས་གདུང་ཤེས་ཡིན་ཆེ་ནས་ཅིག་འགྱུར་འགྲོ་ཡག་སོང་རེད། དོན་གྱིས་རྒྱས་ཚེ་ཚེ་ཆེ་ནས་གཞན་རྣམ་དག་ཆེ་ནས་ཡག་པོ་ཆེ་ནས་བསྡད་ཤོད་འདི་རང་གཅེས་འཛིན་ས་དེ་ཤུགས་ཆེན་པོ་ཅིག་མངོན་དུ་གྱུར་འདུག་ད་དེ་ནས་ཡིན་ན་གདོང་ཞིག་ད་དེ་དཔེ་ཞེ་པོ་ཅིག་བསྟན་སོ་གྲ་སྒྲིག་ཨ་ནི་ཁ་ནས་ད་ལྟ་སྡུག་ནི་ངན་ཚད་ལབ་དུས་ཨ་ལག་པ་ལ་ཅིག་ད་དོ་ག་རེ་འཐེན་ནས་ལ་ཞུས་དུས་ཡག་སོང་འདི། སྡུག་ཅག་ཞེ་པོ་ཆགས་དུས་ཡག་ཅིག་མི་འདུག་པས། འདུག་ཉོན་མོངས་ཟེར་དུས་འོ་དེ་རེད། འོ་འདི་སྐྱོན་ད་ད་འདི་ང་ཚོས་ཆུང་རུ་བཏང་གི་ཡིན་ཕྱིན། ང་ཚོས་འོ་འདི་ལ་གཟིགས་དགོས་རེད། འདི་ཆུང་རུ་མ་བཏང་མ་ང་ཚོས་ཡོང་ཡག་ཁུར་མི་འདུག་ག་ཨ་ལ་ང་ཚོས་ཆོས་ཆེན་པོ། ཐེག་པ་ཆེན་པོའི་ཆོས་དང་བྱང་ཆུབ་ཀྱི་སེམས་ས་ཕར་བཞག་རྗེས་གནས་སྐབས་རིང་ག་ལྟོ་བྲོ་བ་དེ་ལྷག་དུས་ཡག་ཅིག་ཆགས་ཡོང་འདུག་ལྟོ་དེ་མ་ཞིམ་པ་ཆགས་འགྲོ། གཉིད་དེ་མ་ཁུག་པ་ཆགས་འགྲོ། མགོ་དེ་མར་འཐེན་དུས་ག་ལེ་ལེ་འཐེན་ཡ་མེད་པ་བྱས། ཏག་སེ་ཤེས་ཤེས་འཐེན་འགྲོ་ཡ་འདྲ་ཆགས་ཀྱི་འདུག་ཁོ་རེ་རེ་མངོན་དུ་གྱུར་ཡོང་དུས། འདྲེ་དེ་རེ་རེ་ཞུ་ཡོང་དུས་ཡག་པོ་འགྱུར་ནི་མི་འདུག་ཟེར། ད་ང་ཚོས་ཨ་ལེ་ཅིག་གང་ཐུབ་ཅི་ཐུབ་ཀྱི་ད་རེས་སྤྱོད་འཇུག་གི་ཁྲིད་ཞུས་ནས་འདི་མར་ཆུང་རུ་འགྲོ་ཐུབ་པ་བྱེད། ལོ་རེ་རེ་ཏིག་ཙི་ཏིག་ཙི་ཏིག་ཙི་ཏིག་ཏིག་ཕྱིན་ནས་མར་བཅག་བྱས་གང་ཐུབ་ཅི་ནས་རྦད་དེ་སངས་དྲག་ཕྱིན་བྱས་ད་ང་རང་གཅེས་འཛིན་རྩ་བ་ཉིད་ནས་མེད་ཟེར་བྱས་འོ་ད་དེ་འདྲ་ཞིག་དགོས་ཀྱི་རེད། ཨ་ནི་ང་ཚོ་ཁྱེད་རྣམ་པ་ཆོས་གྲོགས་ནང་ཕན་ཚུན་ཡོད་རེད། དེ་འདྲའི་གི་དཀྱིལ་ལ་ཡང་ཁག་ཅིག་ཁོག་པ་ཆེན་པོ་ཡོད་རེད། ཁག་ཅིག་སེམས་པ་བཟང་པོ་ཡོད་རེད། དེ་འདྲའི་གི་ཅིག་ཅག་ཕྲན་བུ་ཅིག་རླུང་ལངས་ང་དེ་འདྲའི་དང་སྲིན་བུ་ཅིག་ཁོག་པ་ངན་པ་དེ་འདྲའི་སྡུག་ཅག་འདྲ་དེ་འདྲའི་གི་ཁོང་ཚོ་བཟང་ང་དེ་འདྲ་སློབ་སྦྱོང་འདྲ་བྱས་ཕར་ཚུར། འདི་ཞིག་ད་ཡག་པོ་ཞུ་ཆོག་རེད། ཨོ་འདི་ཡག་པོ་ཞུ་འདུག་ག་བསམ་སོང་། ཁོ་རང་ཁོག་པ་ཆེན་པོ་སེམས་པ་ཡི་བཟང་པོ། ཡག་པོ་ཞུ་ཆོག་ན་གོ་དཔེ་རེད་འདུག་ད་ངས་འདི་འདྲའི་རང་འཇོན་གི་མེད་བསམ་སོང་། འོ་ད་འདི་འདྲའི་གི་ཐོག་ནས་ཕར་དུས་ད་སེམས་པ་བཟང་པོ་བྱེད་ཡག་ཐབས་ཤེས་དེ། ད་ང་ཚོ་ད་རེས་འདི་གཙོ་གཙོ་དེ་ག་རེ་བྱེད་དགོས་རེད་ཟེར་ན་ཡོང་དུས་སེམས་པ་བཟང་པོ་ཆགས་སྟངས་ཆགས་ལུགས་ཀྱི་བསླབ་བྱ་ཅིག་རྒྱག་གི་ཡོད་ད། སེམས་པ་བཟང་པོ་ཆགས་སོང་སོ་སོའི་མི་ཚེ་ནང་ལ་ཕན་གི་རེད། སྤྱི་ཚོགས་ནང་ལ་ཕན་གི་རེད། འོ་ད་དེ་ནི་མིའི་སྤྱི་ཚོགས་ནང་ལ་དེའི་ཕན་བསྡད་ཀྱི་རེད། སེམས་པ་བཟང་པོ་དེ་ཆགས་སོང་ན། ད་འདི་སེམས་པ་བཟང་པོ་ག་འདྲ་བྱེད་དགོས་རེད་ཟེར་ན་ཡོང་དུས་ཨ་ནི། ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་དགོས་རེད་ཞེས་ནས་དེ་ལབ་ཀྱི་འདུག་གོ། ད་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་ག་འདྲ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བར་བྱེད་པ་བློ་སྦྱོང་བ་གཅིག་དང་། ཨ་ནི་སེམས་བསྐྱེད་དངོས་གཞི་ཞེས་ནས་རིགས་གཉིས་བྱས། ད་ཐེག་པ་ཆེན་པོ་ལ་བློ་སྦྱོང་བ་དེ་ཁ་སང་ང་ཚོ་ཕྱིན་ཚར་སོང་། ད་དེ་རིང་ང་ཚོ་ག་ནས་མར་འགྲོ་གི་ཡོད་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་དངོས་གཞི་ལེན་པ་ཟེར་ད་དེ་ནས་མར་འགྲོ་གི་ཡོད། ད་བྱས་ན་འདི་གཟིགས་ཤོག་ཨ། སྤྱོད་འཇུག་ལ་ཡ། ཁ་སང་དེ་ཕྱིན་ཙམ་ལས་འདུག་དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདའི་བར་དུ། བདག་ལ་ཉེར་བརྩོན་རྒྱུར་ཡང་ཤོག་ཟེར་ནས། འོ་ད་སྨོན་ལམ་དེ་བསྐྱོན་སོང་ང་། ད་དེ་ནས་མར་ད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བྱ་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཞེས། ད་འདི་ག་རེ་ཆགས་བསྡད་ཡོད་ཟེར་ན་སེམས་བསྐྱེད་དངོས་གཞི་ལེན་པ་ཟེར་ཏེ། སྤྱིར་བཏང་འདིའི་ད་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་འགྲོ་སྟངས་ཀྱི་ཅིག་རིམ་པར་བྱས་སོང་ན། སྔོན་ལ་ཡང་ཁ་སང་ཁ་ཉིན་བློ་མང་པོ་ཞེ་པོ་ཅིག་སྦྱངས་སོང་ང་། བློ་སྦྱངས་ཟེར་དུས་ག་རེ་ཟེར་ན་བསམ་བློ་དེ་ཡང་རྒྱ་བསྐྱེད་ནས་ཤུགས་ཆེར་བཏང་། སྔར་ཡིན་ན་རང་ཁོ་ནའི་དོན་དག་ལ་བསམ་བློ་བཏང་དུས་ནི་རང་གཅིག་པོ་མ་གཏོགས་བསམ་རྒྱུ་མེད་འདོད་དེ། ད་རང་རྦད་དེ་བློས་བཏང་རྗེས་ཁོ་གཉིས་བློའི་གོ་ས་དུ་མ་སོང་ནས་རྦད་བརྗེས་ནས། ད་ད་ནས་བཟུང་སྟེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཕར་བསམ་བློ་བཏང་རྗེས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྨོན་ལམ་བརྒྱབ་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དཀའ་ལས་བརྒྱབ་དུས་ནི་བྱེད་ཀྱི་ཡིན་ཞེས་ནས་ཁ་སང་ང་ཚོ་བློ་ཞེ་པོ་ཅིག་སྦྱངས་སོང་ང་། ད་བློ་སྦྱངས་བློ་སྦྱངས་བློ་སྦྱངས་བྱས་འདུག་ད་གང་འཚམ་ཅིག་ནས་བློའི་ཤུགས་ཀྱིས་ཁ་ཐུག་ལེན་འདུག་ད། ཨ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་དངོས་སུ་ཁས་ལེན་བྱས་སྡོམ་པ་བཟུང་ཡག་དེ་དེ་ཆགས་བསྡད་ཡོད་རེད་གསུངས་པ་རེད། ད་ད་དུང་ང་ཚོ་དེ་ང་རང་ཚོའི་ངོས་ནས་བལྟས་དེ་ནས་ལས་ཅིག་ཧ་གོ་ཡ་ཞིག་འདུག་གོ། སྤྱོད་འཇུག་ཁོ་རའི་ནང་ལ་མར་རིམ་པ་དུ་མ་སོང་ནས་མར་བསྒྲིགས་ཡོང་དུས། སྔོན་ལ་ཐེག་པ་ཆེན་པོ་ལ་བློ་སྦྱོང་སྟངས་དེ་དང་། ད་འདིའི་སྟེང་ལ་ཡང་དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དང་སྐྱབས་འགྲོ་ལས་འབྲས་དེ་གའི་རྩིས་གཞི་དེ་འདི་སྟེང་ལ་ཡང་ཕྱིན་ཚར་སོང་ང་། ཁ་སང་དང་ལེའུ་དང་པོ་ནང་ལ་མང་པོ་ཕྱིན་སོང་། ད་ག་ནང་བཞིན་འགལ་རྐྱེན་སྡིག་སྒྲིབ་སྦྱོང་ཡག་དང་མཐུན་རྐྱེན་ཚོགས་གསོག་ཡག་དང་དེ་ཚོའི་རྩིས་གཞི་དེ་དེའི་སྟེང་ལ་ཡང་ལེའུ་གཉིས་པ་དང་གསུམ་པའི་འགོ་སྟོད་བར་ཡང་མང་པོ་ཕྱིན་ཚར་སོང་ང་། ད་དངོས་གཞི་འདི་ག་རེ་ཆགས་འདུག་ཟེར་ན་ཐེག་པ་ཆེན་པོ་ལ་བློ་སྦྱོང་བ་ཟེར་བའི་སེམས་དེ་ཕར་རྒྱ་ཆེ་རུ་གཏོང་ཡག་དེ་བྱས། རང་གཅིག་པོ་མ་གཏོགས་བསམ་རྒྱུ་མེད་རྒྱུ་དེ་འདྲ་མིན་པ་བྱས། མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་གཏོང་གི་ཡིན་བྱས་ནས། འོ་ད་དེ་འདྲ་གི་སེམས་ཕར་རྒྱ་ཆེན་པོ་དེ་ཆགས་རྒྱུ་བྱས། ད་སེམས་འདི་རྒྱ་ཆེན་པོ་ཆགས་ཚར་བའི་གཞུག་གུ་དེ་ཨ་ནི་ང་ཚོས་སེམས་བསྐྱེད་ཁས་ལེན་དགོས་ཀྱི་དམ་བཅའ་བྱེད་དགོས་ཀྱི་ཡོད་རེད། བླ་མའི་སྐུ་མདུན་ལ་ཁས་ལེན་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་སྡོམ་པ་དེ་འདྲ་ཞུས་པ་ཡིན་ན་ལས་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ལམ་སང་སྡོམ་པ་ཞིག་གནང་གི་ཡོད་རེད་ལབ་དུས་ད་ཐག་གི་ཐག་གི་བྱས་བྱས་ཞུ་ཡག་སོང་ནས་མིན་པ་བྱས། དེ་ལ་བསྲུང་བྱ་ག་འདྲ་ག་འདྲ་ཡོད་རེད། དཔེར་ན་ང་ཚོ་དབང་ཞིག་གནང་གི་ཡོད་རེད་ཟེར་བ་ཆ་བཞག་ན་ལས་བསྲུང་བྱ་ག་རེ་ག་རེ་ཡོད་རེད། དབང་དེ་གནང་ཚར་སོང་ན་སྐྱོར་ཡག་ག་རེ་ག་རེ་ཡོད་རེད། ཁས་ལེན་ག་རེ་ག་རེ་བྱེད་དགོས་རེད། འདི་རྩད་གཅོད་བཏང་དགོས་རེད་པ། ད་ང་ཚོ་སྡིག་བཤགས་འདི་རྩད་གཅོད་བཏང་མཁན་ཅི་ཡང་མེད་པ་ཨ་ལས་ཞུས་ཤག་ཤག་རེད། ང་རག་ན་ད་ག་ཡིན་ཟེར་ཞུ་རྒྱུ་བྱུང་ན། ད་ཐོབ་ཀྱི་ཡོད་ན་མེད་ན་ཁག་པོ་རེད། ཐོབ་ཀྱི་ཡོད་ན་མེད་ན་ཁག་པོ་རེད། ཁག་པོ་ཁག་པོ་རེད། ད་དངོས་གནས་བཤད་ན་དབང་ཞུས་ནས་འདིའི་གཞུག་གུ་སྐྱོར་ཡག་མང་པོ་ཞེ་པོ་ཅིག་ཡོད་རེད། ཁས་ལེན་བྱེད་དགོས་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་མང་པོ་ཡོད། དངོས་གནས་སྐྱེས་བུ་དམ་པ་དེ་འདྲ་ཡིན་ན་དབང་ཞུ་ཡག་ལ་ཚེ་དེ་ཉིད་འདྲ། ད་ངས་ཁས་ལེན་འདི་གས་བྱེད་ཐུབ་ཀྱི་མ་རེད་ཟེར། དེ་ཞེས་དེ་ཉིད་འདྲ། ང་ཚོ་ནི་གང་ཞིག་མེད་དབང་ཞུ་ཡག་ལ་ཡ་ཀླད་ཀོར་དེ་ཞེ་པོ་ཅིག་ཡོད་རེད་པ། ཁས་ལེན་དེ་འདྲ་བྱས་བྱེད་མི་དགོས་ཅེས་གསུང་དགོས་ཡག་ག་གེ་མེད་པ་བྱས། ང་རྒྱུས་མེད་ད་ཟེར་བྱས། རི་དེ་ཕུ་ནས་ཚུར་པང་ཁ་རྒྱག་བྱས་དེ་ང་ཚོ་དེ་སྟོང་ཕྲག་ངོ་ལ་ཚུར་འཁྱེར་ཡོང་གི་འདུག་ག་ཟེར། དངོས་གནས་རང་དེ་འཁྱེར་ཡོང་མ་རེད་པ་ད། ང་ད་ང་ཚོ་རྒྱག་ཅིག་ངས་རྒྱག་ཟེར་བྱས། སྣང་དག་མ་གི་འདི་ད་ཁྱུག་ཙི་ཞིག་རེད་ཟེར་ཟེར་བྱས། འོ་དེ་བཟོ་རེས་བྱས་ད་ཅིག་ཁས་དེ་གའི་ཆ་ཚང་ནས་དབང་དེ་ཞུ་ཡ་དེ་གའི་གང་ཚ་ན་ཞུ། ད་ཁས་ལེན་ཚར་དུས་དུ་ལག་ལེན་བསྟར་མཁན་ཅི་ཡང་ཡོད་མ་རེད། ཨ་ནི་གཞན་པ་ཕར་བཞག་ན་ང་ཚོ་ཐུན་དྲུག་སྐྱོར་ཡ་ད། འཇིགས་བྱེད་དཔའ་བོ་གཅིག་པ་སྐྱོར་ཡ་ད་དོ་མང་པོ་ཞེ་པོ་ཅིག་ཡོད་རེད། དབང་ག་རེ་ཞུ་ནས་ན་ཁོ་ར་ཁོ་ར་གི་འདུག་གི་སྐྱོར་ཡ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ང་ཚོ་སྐྱོར་མཁན་ཁོ་ར་ཅི་ཡང་མེད་པ། ད་ག་ཚོད་རེད་མ་གཏོགས་ཅིག་ཡི་གེ་གནང་གི་ཟེར་ན་ཡི་གེ་འཚང་ཁ་ཅིག་བརྒྱབ། མི་གེ་གནང་གི་ཟེར་ན་མི་གེ་འཚང་ཁ་ཅིག་བརྒྱབ། དེ་འདྲ་ཞིག་རེད་མ་གཏོགས་ཅིག་ད་འདི་ང་ཚོ་འདྲ་ད་ལྟ་དེ་རིམ་པ་ཅིག་བཤད་ཡོང་གི་འདུག་ཨ་ལས་སྔོན་ལ་ཐེག་པ་ཆེན་པོ་ལ་བློ་ཡག་པོ་སྦྱངས། འཆད་ཉན་དེ་གའི་གང་ག་བྱས་དེའི་གཞུག་གུ་ལ་ཡང་ད་སེམས་བསྐྱེད་དམ་བཅའ་ཅིག་དངོས་སུ་བཟུང་བ་དེ་རེད། ད་འདི་སེམས་བསྐྱེད་སྟངས་དེ་ད་དམ་བཅའ་བྱས་ནས་ཁས་ལེན་བྱེད་ཀྱི་ཡོད་རེད། ག་འདྲས་སེ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་ན་ཡོང་དུས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱས། སྔར་བྱོན་ཟིན་པའི་སངས་རྒྱས་བཅོམ་ལྡན་འདས་ཁོ་རང་བྱས། དེའི་ཕྱིས་སུ་ནི་ང་ཚོ་སློབ་དཔོན་ཀླུ་སྒྲུབ་ལ་སོགས་པའི་རྒྱ་གར་གྱི་པཎ་གྲུབ་བསམ་གྱིས་མི་ཁྱབ་པ་དེ་གས་བྱས། ཨ་ནི་ང་ཚོ་མར་མི་དྭགས་གསུམ་ལ་སོགས་པའི་བཀའ་བརྒྱུད་ཀྱི་བླ་མ་དེ་གས་དང་། ད་ག་ནང་བཞིན་གྱི་ཅིག་གུ་རུ་རིན་པོ་ཆེ་ལ་སོགས་པས་གཙོས་པའི་ང་ཚོ་རྙིང་མ་བརྒྱུད་པའི་བླ་མ་དེ་འདྲ་དང་། ཨ་ནི་ས་སྐྱའི་བླ་མ་དེ་གས་དགེ་ལུགས་བླ་མ་དེ་གས་ཁོ་རང་ཚོ་གང་གས་ཉམས་བཞེས་ག་རེ་གནང་འདུག་ག་ཟེར་ན། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། སྔར་བྱོན་ཟིན་པའི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་གས་ཀྱིས་ག་འདྲས་ཅིག་གནང་འདུག་ག་ཟེར་གྱི་འདུག་ན། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་བྱས། ཨ་ནི་དང་པོ་དེ་ཁོ་རང་ཚོ་ག་རེ་བྱས་འདུག་ཟེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་བཞག་ད་ཕྱག་ལས་དང་པོ་དེ་ཆོས་བྱེད་ཡག་འགོ་དེ་མ་སོང་ནས་མར་བཙུགས་ཡོང་དུས་འདུག་ཆོས་འགོ་དེ་ག་འདྲས་སེ་བཙུགས་འདུག་ཟེར་གྱི་འདུག་ན། ཨ་ནི་དང་པོ་དེ་སེམས་པ་བཟང་པོ་ཞིག་གནང་བཞག་སེམས་བསྐྱེད་བཞག་དེའི་བསྐྱེད་དེ་བོ་ས་ག་ར་ག་དེ་བསྐྱར་མ་བསྐྱེད་དང་བསྐྱེད་རེད་བ། བོ་ས་ག་ར་ག་དེ་བསྐྱར་མ་བསྐྱེད་དང་བསྐྱེད་དེ་ང་ཚོ་བོད་ཡིག་གི་ངོས་ནས་བསམ་སྟངས་ཕར་རྒྱ་བསྐྱེད་པའི་དོན་དག་རྒྱ་ཆེར་བཏང་བའི་དོན་དག་བསམ་བློ་ཕར་རྒྱ་བསྐྱེད་པ་རེད། སྔར་ཡིན་ན་སོ་སོ་གཅིག་པོ་གི་དོན་དག་གི་བསམ་སྟངས་དེ་ཉིད་ཀྱི་ཐོག་ནས་བསམ་བློ་རྒྱ་ཆུང་ཆུང་ཆགས་ཡོད་པ། ད་ད་ལྟ་ཡིན་ན་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་དུས་ནི་ཆགས་བསྡད་ཡོད་ཙང་བསམ་བློ་རྒྱ་ཆེན་པོ་ཆགས་སོང་བ་རེད། དེ་སང་སེམས་བསྐྱེད་ཟེར་ཚེ། དེའི་བསྐྱེད་དེ་སྔར་མ་བྱུང་བ་བྱས་ད་རེས་གསར་དུ་གྲུབ་པ་ཅིག་ལ་བསྐྱེད་ཟེར་ཟེར་བ། དེ་མ་རེད་ད། འདི་རྒྱ་ཆེར་ཕྱིན་པའི་དོན་དག་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་འགྲོ་གི་ཡོད་རེད། ཁྱད་གསོད་ཀྱི་རྟགས་དེ་ལས་ཐུགས་བསྐྱེད་རྒྱལ་དབང་རྒྱ་མཚོ་དང་ཟེར་ཅིག་བྱུང་སོང་ང་། བྱང་ཆུབ་སེམས་དཔའི་སེམས་བསྐྱེད་ལ་ཡང་རྗེས་སུ་ན་བྱས་འདོད། ཐུགས་བསྐྱེད་རྒྱལ་དབང་རྒྱ་མཚོ་ཟེར་ཞིག་འོ་དེ་དང་གཅིག་པ་རེད། ད་སྔར་བྱོན་ཟིན་པའི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་གང་གས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་ཐུགས་ནི་བསྐྱེད་པ་དང་བྱས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་ཟེར་དུས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བཞག་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གཅིག་པོ་ཅིག་རེད་པས་ཟེར་ན་མ་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་བཞིན་དུ་བསླབ་བཞག་བྱང་ཆུབ་སེམས་དཔའི་བསླབ་པ་ལ་ཡ། འདིར་ཅིག་ང་ཚོ་ཅིག་གོ་ཡག་ཅིག་འདུག་པས། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་བསླབ་པ་ལྟར་ཟེར་འདུག་ག་ཁོ་ཅིག་ལྟོ་ཕོག་གི་འཇུ་ཚུལ་དང་ལས་དཔུང་པའི་འཁྱོག་ཚུལ་ཟེར་ནས་ཤེས་ཕྱིན། ཆོས་དེ་སོ་སོའི་ཆུ་ཚད་དང་སོ་སོ་ཅིག་རྒྱུད་ཚོད་ལ་དཔག་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། དེ་སང་ཁོ་རིམ་པས་རིམ་པས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ད། ཁྱད་ཁྱད་མ་བྱུང་གོང་ནས་དཔེ་ཡག་དེ་མཐོ་པོར་ཅིག་ལ་ཡ་མཐོ་ཉམས་རེ་བྱས་བྱས་སྡོད་ཡ་དེ་དེ་རྒྱུན་ནས་ཡོང་ཡ་ཁོ་ཡོད་མ་རེད། ང་ཚོ་གཏམ་ལ་ཡོད་པ་ཁོ་རེད་བ། རྐྱེན་རྩ་མ་ཚང་གོང་ནས་ཐོག་ཁ་སླེབས་ཀྱི་མ་རེད་ཟེར་ཅིག་ང་ཚོ་ཡོང་བསྡད་ཀྱི་རེད་བ། དེ་བྱས་ན་འོག་གི་ཉམས་ལེན་གྱི་རིམ་པ་དེ་གའི་སྤུས་དག་པོ་ཡག་པོ་ཅིག་མ་བྱུང་བ་ཡིན་ན། རྟགས་ཡོད་མཐོ་པོ་ཞེ་པོ་ཅིག་ང་ཚོ་བསམ་བཏང་གི་དེ་ནས་ལས་དེ་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན་སྔར་བྱོན་ཟིན་པའི་མཁས་ཤིང་གྲུབ་པའི་བླ་མ་བསམ་གྱིས་མི་ཁྱབ་པ་དེ་གའི་གང་གས་ག་རེ་གནང་འདུག་ག་ཟེར་ན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཐུགས་བསྐྱེད་ནས་བཞག་བཞག་མེད་པ་བྱས། ཨ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་གའི་ལ་ཡ་རིམ་པ་བཞིན་དུ་ཕར་བསླབ་བཞག་ད་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་ཏེ་ཐེག་པ་ཆེན་པོའི་སེམས་བསྐྱེད་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དེ་བཤད། བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་ཟེར་བྱང་ཆུབ་སེམས་དཔའི་བསླབ་བྱ་ཟེར་ནས་ང་ཚོ་བསམ་བློ་མང་པོ་བཏང་དགོས་ཡ་མི་འདུག་སྦྱིན་སོགས་ཕར་ཕྱིན་དྲུག་ལ་བསམ་བློ་བཏང་བཞག་འགྲིག་འདུག་སྦྱིན་པ་ལ་སོགས་པའི་ཕར་ཕྱིན་དྲུག་ཟེར་ཡ་ཞིག་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ཡ་ཞིག་རེད་བ། དེ་གས་ལ་བསླབ་བཞག་གསུངས་པར་ཁོ་རང་ཚོས་སྦྱིན་པ་བཏང་བཞག་ཚུལ་ཁྲིམས་བསྲུངས་བཞག་བཟོད་པ་སྒོམ་བཞག་བརྩོན་འགྲུས་བརྩམས་བཞག་ ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཤག་ཨ་ནི་ཤེས་རབ་འདི་འདྲའི་རྒྱུད་ལ་སྐྱེས་པ་གནང་ཤག་འོ་དེ་བསླབ་བྱ་དེ་དེ་རེད། ད་ང་ཚོ་དཔེ་རེ་ཅིག་ཆ་མཚོན་པ་ཡིན་ན་མི་གཅིག་ལ་ཡང་ངས་ཅི་ཅི་ཅིག་སྟེར་དགོས་ཨང་ཟེར་ནས་ཁས་ལེན་བྱེད་ཡག་གཅིག་དང་། ཁས་ལེན་བྱས་ཚར་ནས་དེ་ལག་ལེན་ལ་བཀལ་ཡག་གཅིག་བྱས་ནས་གཉིས་ཡོང་བསྡད་ཀྱི་ཡོད་རེད་པ། ངས་རོགས་པ་བྱེད་དགོས་ཟེར་ནས་ཁས་ལེན་གཅིག་བྱས། ཁས་ལེན་གྱི་རྩིས་གཞི་དེ་ད་རེས་འདི་སེམས་བསྐྱེད་པའི་རྩིས་གཞི་དེ་བྱས། ད་ཁས་ལེན་བྱས་ཚར་ནས་དངོས་གནས་དཔེ་ལག་པ་རང་འགུལ་བྱས་ཕ་གིར་རོགས་པ་བྱས་ནས་ཁས་ལེན་པ་ནང་བཞིན་བྱས་ནས་ལག་ལེན་ལ་བསྟར་ཡོང་ཡ་དེ་ལ་བསླབ་བྱ་ལ་བསླབ་པ་ཟེར་བཞག་དེ། གལ་སྲིད་ཁས་ལེན་བསླབ་བྱ་ལ་མ་བསླབ་པ་ཡིན་ན། སྨོན་པ་སེམས་བསྐྱེད་ཙམ་ཆགས་རེད་མ་གཏོགས་འཇུག་པ་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་སྨོན་པ་ཙམ་ཞིག་རེད། རེ་བ་བརྒྱབ་བྱས་ང་འདི་འདྲ་བྱེད་ཀྱི་ཡིན་ཟེར་ཞིག་མ་གཏོགས་གཅིག་གིས། ཨ་ནི་ག་འདྲས་བྱས་པ་ག་རེ་བྱེད་ཀྱི་ཡོད་ད་བྱེད་དང་ཟེར་ན་ང་ཚོ་བྱེད་ཡ་མེད་པའི་བཟོ་ཆགས་འགྲོ་གི་འདུག་བ། འོ་དེ་རེད། ད་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་ཞིང་གསུངས་པ་རེད་ད། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་དང་། ད་འདིར་རིམ་བཞིན་ཟེར་འདུག་བ། རིམ་བཞིན་ཟེར་དེ་དེ་འདྲས་རེད་ད། ང་ཚོ་དཔེར་ན་སྦྱིན་པ་ལྟ་བུ་གཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་དངོས་གནས་ཆུང་ས་ཅིག་ནས་ཡང་གོམས་ཡག་བསམ་བཏང་དགོས་ཀྱི་རེད། ཨ་ནི་སྔོན་ལ་ཡང་སྤྲང་པོ་ལ་ཡང་དོ་མོ་ཙག་ཕིང་ཙག་འདྲ་སྟེར། འདི་གཅིག་སེམས་ནང་ཤོང་ཡག་སོང་འདི་སོ་སོས་ཚོད་ལྟ་བྱས། ཨ་ནི་མོ་ཙི་གཅིག་སྟེར་སེམས་ནང་ལ་སེམས་ནང་ལངས་ཀྱི་འདུག་ག་གཅིག་སྟེར། དེ་ནས་སེམས་ནང་ཞེ་པོ་རང་ལངས་ཀྱི་མི་འདུག་ན་མོ་ཙི་གཉིས་ཤིག་སྟེར། དེ་ནས་བསམ་ནང་ལ་སེམས་ནང་ཤོང་གི་འདུག་ག་གཅིག་སྟེར། ད་སེམས་ནང་ཤོང་ན་འགྲིག་གི་ཡོད་མ། ང་ཚོ་གཙོ་སེམས་ནང་མ་ཤོང་བ་བྱེད་དགོས་ཀྱི་རེད། སེམས་ནང་མ་སྐྱེས་ཚར་ཞིག་ཁྱེད་རང་གི་སྦྱིན་པ་དེ་ཡག་པོ་ཞེ་པོ་ཆགས། དེ་ནས་ནི་སྦྱིན་པ་དེ་གཙང་མ་དཔེ་མི་སྲིད་སྤུས་དག་པོ་ཆགས་ས་རེད། ད་སེམས་ནང་ཤོར་བས་ནི་ཁྱེད་རང་གི་ཁྲི་འབུམ་མང་པོ་བཏང་ཤེས་ན་ལས་དོན་དག་རྒྱུན་ནས་མ་བྱུང་བ་རེད། ད་མིང་ནི་བཏང་བར་ཟེར་གྱི་མ་གཏོགས་ཆོས་ལ་རྒྱུན་ནས་ཤེས་ཡོང་བ་རེད་ད། སེམས་ནང་རྩ་བ་ཉིད་ནས་མ་ཤེས་མཁན་ཞིག་དགོས་ཀྱི་རེད། སྔར་སྤྲུལ་སྐུ་སྐྱབས་མགོན་རིན་པོ་ཆེ་ཕ་གིའི་སྨིན་དྲུག་རྩ་རི་ལ་བཞུགས་དུས་ད་ང་ཚོ་འདི་ནང་ལ་ཡང་ཁག་ཅིག་རྒན་གོག་ཁག་ཅིག་རྒྱུས་ཡོད་རེད་བ། ཐུགས་རྒྱུས་ཡོད་རེད། སྤྲུལ་སྐུ་སྐྱབས་མགོན་རིན་པོ་ཆེ་ཟེར་དུས་རྒན་ལྷ་ལུང་རིན་པོ་ཆེ་ཁོ་རང་ཚོའི་ཡོངས་འཛིན་བླ་མ། འབྲས་སྤུངས་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བྱུང་བ་རེད། གཞུག་གུ་དགེ་བཤེས་ཞང་ནས་སྨིན་དྲུག་རྩ་རི་ད་ང་ཚོ་ཕ་གི་བྲིས་ཀྱི་ཕུ་དེ་ཡང་ཡོད་རེད་བ། དེ་ཕར་ཕྱིན་རྗེས་བཞུགས་དུས་དེ་དུས་སྦྱིན་བདག་དེ་འདྲས་ད་ཁོ་རང་ལ་ཅིག་གསོལ་མང་དེ་འདྲས་ད་དེ་འདྲས་ཕུལ་མཁན་མང་པོ་ཡོང་གི་ཡོད་ས་རེད། བླ་མ་ཁོ་རང་ཡང་ཅིག་མངོན་ཤེས་ཡིན་རྒྱུ་ཅིག་རེད་འདུག་བ། གང་མཁྱེན་གྱི་ཅིག་ད་སེར་སྣ་དང་དེ་འདྲ་ག་གེ་མེད་པའི་མི་ཅིག་གིས་ཕུལ་བཞིན་ཡོད་དུས་ཆགས་སྡང་ཞིག་ཡོད་ད། སེར་སྣ་ཡོད་པ་ཅིག་གིས་ཕུལ་བཞིན་ཡོད་དུས་ང་མ་འོངས་ཟེར་ནས་ཨུ་ཚུགས་རྒྱག་དགོས། གལ་སྲིད་དཔེ་སེར་སྣ་ཡོད་གི་ཡོད་གི་ལས་དྲག་ཆ་ཆ་དེ་དེ་བཞག་ཡིན་ན། མར་གྲུ་རི་དེ་འདྲ་ཞིག་ད་དོན་དུ་ལམ་མར་བབས་འགྲོ་ད་དེ་ཀུ་ལུ་མ་བ་རི་ལས་དགོས་གསུངས་འདུག་ག་འོ་དེ་རེད། ཨ་ནི་ཡར་ཚུར་དྲུག་བྱས་ཡར་བཅར་བྱས་དགོང་དག་ཐུག་དེ་ཞུ་དགོས་ཀྱི་ཡོད་རེད། འོ་དེ་རེད། ད་སེར་སྣ་མེད་རྒྱུ་དེ་ནི་ཁ་ཐུག་ཉར་འགྲོ་བ་ད་ཡག་པོ་བྱུང་ང་འདི་ཕན་ཐོགས་པ་བྱུང་ཟེར་ནས་ཁ་ཐུག་ཉར་འགྲོ་གི་ཡོད་རེད། ང་ཚོའི་སེམས་ལ་ཡིན་ན་ད་སེར་སྣ་ཡོད་དམ་མེད་མངོན་ཤེས་ཀྱི་མེད་ཙང་ཧ་ཅང་ད་སྒུག་མ་རེད་བ། ཁ་ཐུག་གི་དེ་རྣམ་འགྱུར་དེ་དྲག་ཆ་ལོས་དེ་ལྟ་རྒྱུ་རེད་མ་གཏོགས། དོན་དེ་དྲག་ཆ་མོ་དེ་སུ་ཡིན་ནའི་རེད། ད་ཅི་བཤད་ཤེས་ཀྱི་རེད་བ། མེད་ཅི་ཤེས་ཀྱི་རེད་བ། ད་ང་ཚོ་སེར་སྣ་ཤོར་ཙམ་རྩ་བ་ནས་འགྲིག་གི་ཡོད་མ་རེད། ད་འདུག་ཤི་ཅག་ལས་མོ་ཙི་གཉིས་ལ་སེར་སྣ་ཤོར་གི་མི་འདུག་འདི་འདྲ་མོ་ཙི་གསུམ་ཅིག་ཡིན་ཏེ། དེ་ནས་ཚོད་ལྟ་བྱེད་ཡས་བྱས་ཅིག་སེམས་ཕམ་གི་འདུག་ཕམ་གི་མི་འདུག་དེ་ནས་ཨོ་ཙི་བྱེད་མི་ཐུབ་ན་སྒོར་མོ་གཅིག་ཅིག་ཡིན་ཏེ། འདུག་ཤི་ནས་སྦྱིན་པ་བཏང་ཡག་ལ་ཆ་མཚོན་ན་ཡར་ཡར་སྤར་བྱས་ནས་ཤུགས་ཆེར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 ་སྤར། ད་གང་འཚམ་ཅིག་ནས་སེར་སྣ་རྒྱུན་ནས་མ་ཤོར་ནས་སོ་སོའི་རྐང་པ་ལག་པ་བག་ཅིག་བསམ་བཏང་པ་ནས་ལས་དགའ་ཚོར་མ་གཏོགས་སེར་སྣ་ས་ལ་རྒྱུན་ནས་མེད་པ་ཅིག་སླེབས་རྒྱུ་རེད། དེ་འདྲ་ཅིག་སླེབས་རྒྱུ་རེད། སྟོང་ཕྲག་མང་པོ་སྟེར་ཤེས་ནས་ལས་དགའ་ཚོར་མ་གཏོགས་ག་གེ་མེད་པ་ཅིག་སླེབས་རྒྱུ་རེད། ཁོ་སེམས་ཡང་གོམས་འགྲོ་དུས། འོ་དེ་རིམ་པས་རིམ་པས་སྦྱང་དགོས་རེད་གསུངས་པ་ད། རིམ་པས་རིམ་པས་སྦྱང་དགོས་རེད། ག་གེ་མ་བྱས་གོང་ནས་ང་སྤྱོད་འཇུག་བལྟས་པ་ཡིན། འོ་སྦྱིན་པ་གཏོང་ཕྱིན་གསུངས་གསུངས་ཡ་འདི་ཡིན་ད་ཕྱིན་སྟེར་ཤེས་ན། ཡང་དོན་དུ་ཡང་གྱོད་པ་ཤོར་བྱས་སྡོད་ཡ་ཆ་ཤས་ཨ་ནི་ལྟོ་གྱོང་གོ་སོ་ཞིག་ད་ཆོ་རྒྱུན་ནི་མ་བྱུང་བ་རེད་བ། ཨ་མས་དེ་ཚོའི་སྤྲད་གི་ནི་མ་རེད་བ་ད། འོ་དེ་ཆོ་ཡོང་མ་རེད་ད། བྱས་ཙང་འདི་ཨ་ནི་སྦྱིན་པ་བཏང་མ་ཆ་ཤས་ན་ལས་ཁོ་རིམ་པ་ཅིག་འདུག་ག་ཁོ་ལམ་སང་དཔེ་དེ་འདྲ་བྱེད་ཤེས། སྤྱིར་བཏང་ནས་བྱས་ན་ཁ་སང་ནི་ང་ཚོ་ལུས་གཏོང་ཞིག་ལོངས་སྤྱོད་གཏོང་སོགས་གང་གཏོང་གསུངས་སོ། ཡིན་ན་ལམ་སང་ལུས་བཏང་དགོས་རེད་ཟེར་དེ་ང་ཚོ་གཏོང་ཐུབ་ཡ་ཡོད་མ་རེད། རྒྱུན་ནས་ཡོད་མ་རེད། དཔེར་ན་ང་ཚོ་རྒན་གོག་དེ་འདྲས་ཅིག་མིག་ཐང་མ་ཐང་དེ་འདྲས་ཡོད་པ་ཡིན་ན་ང་ཚོ་ལོ་གཞོན་པ་དེ་འདྲས་ད་ང་ཚོ་རྒན་གོག་དེ་འདྲས་མིག་དེ་འདྲས་སྦྱིན་པ་བཏང་མི་ལ་ཕར་ཞལ་འདེབས་འདྲ་རྒྱབ་ཕུལ་ཅིག་བྱས་ནས་ལས་ད་དེ་འདྲས་ཅིག་རེད། འཕྲུལ་འཁོར་དུ་མ་སོང་ནས་གོ་བསྡུར་ཅིག་ཕུལ་རོགས། ཆོག་ཞུ་གི་ཡོད་མ་རེད། ད་ང་ཚོ་ནི་ལོ་ཆུང་བ་དེ་འདྲས་ཀྱི་མིག་དེ་འདྲས་མི་ལ་ཕར་ཕུལ་ཅིག་བྱེད་མཁན་ཡིན་ན་ཡང་ཁོ་སེར་སྣའི་ཀུན་དཀྲིས་འདྲ་རྩ་བ་ཉིད་ནས་མེད། ད་ཁོ་རང་ལ་ཕན་ཐོགས་རོགས་བྱེད། ཁོ་རང་ལ་དཔེ་མིག་དེ་ཕར་ག་བྱེད་ཕར་གསལ་པོ་མཐོང་དེ་འདྲས་བྱེད་ཅིག་ཡག་པོ་ཅིག་ཡོང་གི་འདུག་ན་ངའི་ངོས་ནས་སེར་སྣ་རྩ་བ་ཉིད་ནས་མེད། ང་སྟེར་ཡག་ཆེན་པོ་ཁུར་རེད། དགའ་ཚོར་ཡིན་བསམ་དེ་འདྲས་ཅིག་ཡོང་གི་འདུག་ན་ད་ག་གེ་ཡོད་མ་རེད། ཨ་ནི་སྤྱིར་བཏང་ཤིང་འདི་འདྲ་ལ་ནི་ཡན་ག་བཅད་བཤད་པའི་བཟོ་ཞིག་མ་གཏོགས་ག་གེ་ཡོད་མ་རེད། བསམ་ན་ལ་སེར་སྣ་མེད་ཙང་། དེ་གི་ད་སེར་སྣ་རྒྱུན་ནས་མེད་པ་ཡིན་ན་མ་འོངས་པ་ན་དེ་འདྲས་ཀྱི་མི་གཅིག་གིས་སྨོན་ལམ་ཞིག་རྒྱོབ་ད་ཁ་ཐུག་ཁུར་ཚུལ་གསར་པ་སྐྱེ་དགོས་རེད། མང་པོ་ཡོད། རྒྱལ་པོ་དྲི་མེད་ཀུན་ལྡན་སྔོན་ལ་ཡང་སྤྱན་འདྲ་ཚོ་ཨང་སྦྱིན་པ་བཏང་། ཨ་ནི་སེར་སྣ་འདྲ་གི་མེད་དོ་ཞུ་གོ། ཨ་ནི་སྨོན་ལམ་ཅིག་རྒྱག་དུས་ཨ་ནི་ཁ་ཐུག་ཁུར་སྤྱན་དེ་སྔར་གྱི་དེ་ལས་ཀྱང་གསལ་དུ་ཚུལ་ཆགས་ཡག་སོང་འདྲ། ཆོས་འདི་གཅིག་འགྲོ་སྟངས་འདི་དངོས་གནས་དཔེ་སེམས་ཀྱི་གཏིང་ནས་ཁ་ཐུག་ཏག་ཏག་ཕྱིན་པ་ཡིན་ན་དེ་གཅིག་ཞེད་དགོས་ཡ་ད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་གཙོ་གཙོ་དེ་ག་ཤེད་ནས་སེར་སྣ་ཤོར་འགྲོ་ཡ་ཞིག་རེད་པ། འདི་སྦྱིན་པ་འདི་འོ་དེ་རེད་ད། དེ་ས་ད་ནི་ཅིག་གོམས་དང་ཨ་ནི་ཅིག་ཡར་ཤུགས་ཆེར་ཆེར་ཆེར་བཏང་རྗེས་ཅིག་གོམས་ཡག་ཅིག་ཡོང་གི་འདུག་གས་ཅིག་ལྟོས་དང་། དཔེར་ན་ང་ཚོས་ཤིང་ཏོག་དེ་འདྲས་ཅིག་ཉོས་རྗེས་སོ་སོའི་ཅིག་ཁྱིམ་ཚང་ནང་ལ་ཡོད་དེ་ཉོ་གི་ཅིག་ཆོས་སྐྱོང་དེ་འདྲས་སྐུ་མདུན་དེ་འདྲས་ཕུལ་བ་ཡིན་ན། ཨ་ལ་སྔོན་ལ་རྒྱ་མ་གང་ཅིག་ཡིན་ཉོས། རྒྱ་མ་གང་ད་ག་ཚད་ཞིག་རེད། སྒོར་མོ་10ཞིག་རེད། 12 13ག་ཚད་ཞིག་ནས་དེ་གའི་ཚད་ཞིག་ཅིག་རྒྱ་མ་གང་ཅིག་ཕུལ། དེ་ནས་ཅིག་སེར་སྣ་རང་སྐྱེ་གི་མི་འདུག་ན་རྒྱ་མ་དོ་ཅིག་ཕུལ། དེ་ནས་སེར་སྣ་རང་སྐྱེ་གི་མེད་ན་ཨ་ནི་སྤུས་དག་རེ་དག་དང་གོང་ཆེ་རེ་ཆེ་དང་སྤུས་དག་དག་དང་དེ་འདྲ་བྱེད་དགོས་ཀྱི་རེད་པ། ད་ཡང་འདི་སོ་སོའི་ཚོར་བ་ལ་བལྟས་བྱས་བྱེད་དགོས་ཀྱི་ཡོད་ད། རིམ་པ་སྦྱང་དགོས། རིམ་པ་དེ་འོ་དེ་རེད། ཚུལ་ཁྲིམས་གཅིག་ལ་ཆ་མཚོན་པ་ན་ཨ་ལས་སོ་སོས་སྤང་བྱ་ལྔ་ཁས་ལེན་ཐུབ་འདུག་གས། 10་ཁས་ལེན་ཐུབ་འདུག་གས། སྤང་བྱ་100་ཐམ་པ་ཁས་ལེན་ཐུབ་འདུག་གས། 200་ཁས་ལེན་ཐུབ་འདུག་གས། གཉིས་གསུམ་ཅིག་ཁས་ལེན་ཐུབ་འདུག་གས། སོ་སོས་བརྟག་དཔྱད་བྱེད་དགོས་ཅིག་ད་དཔེ་ཆ་བཞག་ན་ང་ཚོ་འདི་སྤང་བྱ་དེ་ལ་10་ཡོད་རེད་ཟེར་ལབ་པ་ཆ་བཞག་འདུག་བ། སྤང་བྱ་10་ཡོད་རེད། སྤང་བྱ་10འི་ནང་ནས་སོ་སོས་བརྟག་དཔྱད་བྱེད། ཨོ་ངས་འདི་ཁས་ལེན་ཐུབ་བ། ཕ་གི་ཁས་ལེན་ཐུབ་མི་འདུག་ཟེར་ན་ཨ་ལས་ཁས་ལེན་མ་ཐུབ་པ་དེ་གཡུག་བཞག་འགྲིག་རེད། ཨ་ལས་ཁས་ལེན་ཐུབ་པ་བརྟག་དཔྱད་ཡག་པོ་ཞིག་ངས་འདི་ཁས་ལེན་ཐུབ་ས་རེད་བསམ། འདི་ཚུར་ཁས་ལེན་རེད། དེ་ནས་འདི་ཁས་ལེན་ནས་ཟླ་བ་གཅིག་གཉིས་དང་ལོ་གཉིས་གསུམ་དང་འདི་བསྡད་འདུག་ད། ད་དེ་ག་ལ་ཡང་སྣོན་པ་ཅིག་བརྒྱབ། དེ་ཅིག་ཡོང་གི་འདུག་གས་བལྟས་བྱས་སྣོན་པ་ཅིག་བརྒྱབ་བྱས་འདུག་ཅིག་སྒུག་ཡོད་རེད་པ། ཚུལ་ཁྲིམས་ཟེར་ཡ་དེ་འོ་འདུག་སེ་རེད། ག་གེ་མ་བྱས་གོང་ནས་མང་པོ་ཅིག་ཁས་ལེན་བྱས་བཞག་ཨ་ནི་གཞུག་གུ་དེ་གང་ག་རེ་བྱས་སྡོད་ཡག་སོ་ཆགས་ཤིང་ཨ་ནི་ང་ཚོ་སྡིག་པ་མང་པོ་ཞིག་བསགས་སྡོད་ཡག་ཆགས་ཀྱི་མི་འདུག་གས། ཙང་འདིར་རིམ་པ་ཅིག་བཤད་བསྡད་ཀྱི་འདུག་ང་ཚོ་ད་ལྟ་དཔེ་ཆ་ནང་ལ་ཡོད་ད། བྱང་ཆུབ་སེམས་དཔའ་གཅིག་ཐེག་པ་ཆེན་པོའི་གི་སེམས་བསྐྱེད་མྱོང་བ་མ་ཐོན་པ་གཅིག་དང་ཀུན་སློང་མ་དག་པ་གཅིག་ལ་ཡ་ལུས་སྦྱིན་པ་བཏང་ཡག་སོགས་ནི་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ལུས་སྦྱིན་པ་བཏང་བས་ནི་སྡིག་པ་ཡིན་གསུངས་པ་རེད། རང་བཞིན་སྐྱབས་པ་དང་གཅིག་པ་ཡིན་གསུངས་པ་རེད། ད་ང་རང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་དཔའི་ཁོངས་གཏོགས་ལ་ཁོ་རང་ཡོད་མ་རེད། ཨ་ནི་ལུས་སྦྱིན་པ་བཏང་འདི་བྱས་ཁོ་རང་ཁོ་བསྡད་ཤོག་མ་རེད། ད་མི་ཤོད་ཐུབ་ཀྱི་མ་རེད། འདིའི་དཀྱིལ་ལ་ཁ་ཤས་ཡང་མི་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་ཡོད་ཆོག་གི་རེད། དུས་སང་ཡང་དེ་འདྲ་ཡོད་པས་ན་ཨ་ནི་ཁོ་སྦྱང་གི་སྦྱང་གི་བྱས་བྱས་ན་ཁོ་ཡག་པོ་ཡོང་གི་འདུག་དུས་སང་ད་རིམ་པ་བཞིན་དུ་བསླབ་ཀྱི་ཡིན་གསུངས་པ་ད་དེ་སྦྱིན་སོགས་ཕར་ཕྱིན་དྲུག་པོ་དེ་རེད། ད་སྦྱིན་པ་ལ་སོགས་པ་ཕར་ཕྱིན་དྲུག་ཞིག་འདུག་ཨ། སྦྱིན་པ་ལ་སོགས་པ་ཕར་ཕྱིན་དྲུག་དེ་ད་རེས་འདིར་བཤད་སྡོད་ཡག་གི་ང་རང་ཚོ་བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་ཟེར་ནས་འགྲིག་བསྡད་ཀྱི་རེད། ད་ག་ནང་བཞིན་ང་ཚོ་ནང་པའི་ཉམས་ལེན་ཡིན་ཟེར་ནས་འགྲིག་ཡོད་ད། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་བསྡད་ཀྱི་ཡོད་རེད། སྦྱིན་པ་གཏོང་ཡག་དེ་བྱས། ཚུལ་ཁྲིམས་སྲུང་ཡག་དེ་བྱས། བཟོད་པ་སྒོམ་ཡག་དེ་བྱས། ད་ག་ནང་བཞིན་གྱི་བརྩོན་འགྲུས་བརྩམ་ཡག་དེ་བྱས། བསམ་གཏན་བྱས། ཤེས་རབ། སྦྱིན་སོགས་ཕར་ཕྱིན་དྲུག་ཟེར་བཞག་རེད་པ། འོ་དེ་ང་ཚོ་ནང་པ་རང་གི་ཐུན་མོང་མ་ཡིན་པའི་ཉམས་ལེན་གྱི་འགྲོ་སྟངས་བྱེད་དགོས་ཡག་འདི་དེ་ཡིན་ཕྱིན་ནས། འོ་ད་འདི་བྱ། ད་འདི་ལ་བསླབ་ཀྱི་ཡིན་གསུངས་པ་བསླབ་བྱ་འོ་དེ་རེད་ད། བསླབ་པ་ལ་རིམ་པ་བཞིན་དུ་བསླབ་ཀྱི་ཡིན། བླང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་པ་ཟེར་ན་དེ་བཞིན་འགྲོ་ལ་ཕན་དོན་དུ། འགྲོ་བ་སེམས་ཅན་རྣམས་ལ་ཕན་ཐོགས་ཡག་ཅིག་དང་འགྲོ་བ་སེམས་ཅན་རྣམས་སྡུག་བསྔལ་གྱི་མུན་པ་ལས་ཡར་བསྐྱབས་ནས་བདེ་ཆེན་སངས་རྒྱས་ཀྱི་ས་ལ་ཕར་བཀོད་ཡག་དེ་འདྲའི་གི་ཆེད་དུ་ངས་ཐེག་པ་ཆེན་པོའི་སེམས་བསྐྱེད། ཐེག་པ་ཆེན་པོའི་སེམས་བསྐྱེད་པ་ཙམ་དུ་མ་ཟད་པ། ཨ་ནི་ཐེག་པ་ཆེན་པོའི་བསླབ་བྱ་དེ་ག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་ཕྱིན་ནས། འོ་ད་འདི་ཁས་ལེན་འདི་ག་རེད། ད་དེ་ཁས་ལེན་ཞིག་ག་རེད། ང་ཚོ་ནམ་རྒྱུན་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡིན། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཟེར་ནས་ཅིག་ལབ་ཡག་ཞིག་མི་འདུག་གས། འོ་དེ་ཚིག་འདི་ག་རེད་ད། འདི་གས་མཁྱེན་པ་གནང་དགོས་རེད། འདི་ནས་མར་རོ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་ནས་མར་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་རེད། འདི་ནང་ལ་ཡང་ད་སྨོན་འཇུག་ཅིག་ཅར་དུ་གསུངས་པའི་ལུགས་ཟེར་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་འདིར་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ལོགས་ཀ་ལོགས་ཀ་བྱས་ནས་ཕར་བྱས་པ་ཡིན་ན། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་ཞེས། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཞེས་འདིའི་སྨོན་པ་སེམས་བསྐྱེད་ལེན་པ་དེ་བྱས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པར་བགྱི་ཟེར་ཏེ་འཇུག་པ་སེམས་བསྐྱེད་ཁས་བླངས་པ། བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་པ་དེ་ཡིན་ཞེས་ནས། ཁོ་རང་གཉིས་ཕར་ལོགས་ཀ་ཕར་བཟོས་པ་ནི་འོ་འདུག་སེ་འགྲོ་དགོས་ཀྱི་རེད། ཁ་ཐུག་ཕར་མེད་པ་བྱས། འདི་རེད། ད་ང་ཚོས་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན་ཞེས་ནས་པའི་ཁས་ལེན་ཆ་ཚང་བྱས་པ་རེད་ད། ད་འདི་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། འདི་གཅིག་ང་ཚོ་མཚམས་མཚམས་འདི་ཚིག་འདི་གའི་ཚུལ་གཅིག་བློ་ལ་འཁྱོར་ལེ་བྱས། ད་ལྟ་འདིའི་ཚིག་ཁ་ཤས་ཤིག་འདུག་འདིའི་མགོ་དེ་ཚིག་གཉིས་ཡོད་རེད། བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་པར་མཛད་དུ་གསོལ་ཟེར་ཞིག་རེད། བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་པར་མཛད་དུ་གསོལ་ཟེར་དེ་སྤྱོད་འཇུག་གི་ཚིག་མ་རེད། དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ཚིག་རེད། པཎ་ཆེན་བློ་བཟང་ཆོས་རྒྱན་ནམ་རྒྱུན་སེམས་བསྐྱེད་ཚུལ་གླེང་ཡོང་དུས་དེ་དབུ་དེ་ཕར་བཅུག་བྱས་ཙམ་ཞིག་ཡོད་དེ་འདྲ་གི་ཚིག་ཆགས་བསྡད་ཀྱི་ཡོད་རེད་པ། ད་བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་པར་མཛད་དུ་གསོལ་ཟེར་དུས་མདུན་གྱི་ནམ་མཁའ་ལ་བཞུགས་བསྡད་ཀྱོག་ང་རང་གི་མཆོད་གཤོམ་ནང་ལ་ཡོད་ཀྱོག་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ཅིག་མདུན་གྱི་ནམ་མཁའ་ལ་བཞུགས་བསྡད་ཀྱོག་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ང་མ་ཅིག་གསན་རོགས་གནང་ཞེས་ནས་བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་པར་མཛད་དུ་གསོལ་ཟེར། འོ་འདི་ཡིན་པ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་བསླབ་པར་བགྱི་ཟེར་ཏེ། སྔར་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་སོགས་པ་དང་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་གས་རང་གི་བྱང་ཆུབ་ཏུ་ཐུགས་བསྐྱེད། ཐུགས་བསྐྱེད་པ་ཙམ་དུ་མ་ཟད་པར་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ། ཚུལ་དེ་ལ་བརྟེན་ནས་སེམས་ཅན་མང་པོ་སྡུག་བསྔལ་གྱི་མུན་པ་ནས་ཡར་བསྐྱབས་བྱས་བདེ་ཆེན་སངས་རྒྱས་ཀྱི་ས་ལ་བཀོད་བཞག་ངས་ཀྱང་ད་ག་ནང་བཞིན་བྱེད་ཀྱི་ཡིན་ཞེས་ནས། འོ་ད་དེ་ལ་ཡ་དེ་རེད། དེ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བསྲུངས་པ་དང་ཐེག་པ་ཆེན་པོའི་སེམས་བསྐྱེད་པ་ཞེས་ད་ཁས་ལེན་བྱས་པ་དེ་རེད་ད། ད་འདི་ཡག་པོ་ཞེ་པོ་ཅིག་རེད་འདུག་ག་རེ་ཟེར་ན། ཁ་མིག་ཡར་ལྟ་བྱེད་ས་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་སྟོན་པ་བཀའ་དྲིན་ཅན་དང་བསམ་གྱིས་མི་ཁྱབ་པ་བླ་མ་ཡག་པོ་རྐྱང་རྐྱང་གཅིག་གི་རྗེས་ལ་ཡ་རྗེས་ཟློས་བྱས་ནས་ཁ་མིག་ཡར་ལྟ་བྱེད་ས་བྱས། ཁས་ལེན་བྱེད་ཡག་གི་དོན་དག་དེ་ག་རེ་ཟེར་ན་ངས་སྦྱིན་སོགས་ཕར་ཕྱིན་དྲུག་ཉམས་ལེན་སྐྱེལ་གྱི་ཡིན་ཞེས་ནས་ཁས་ལེན་དེ་བྱས། སུའི་ཆེད་དུ་བྱེད་ཀྱི་རེད་ཟེར་ལབ་ཡོང་དུས་ད། རིགས་དྲུག་སེམས་ཅན་ཐམས་ཅད་ལོག་སྡུག་བསྔལ་གྱི་མུན་པ་ལས་ཚུར་བསྐྱབ་ཡག་གི་ཆེད་དུ་ངས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཀྱི་ཡིན་ཞེས་ཁས་ལེན་ཡག་པོ་ཞེ་པོ་འདུག་ཨང་། ད་ནམ་རྒྱུན་ཡིན་ན་ང་ཚོས་ཁས་ལེན་བྱས་དུས་ཕ་གི་བསྟན་སྲིད་དེ་ད་ག་ཅིག་ཆང་འཐུང་རྒྱབ་སྡོད་མཁན། ཨ་ལ་པ་ལ་རེ་ཅིག་ལ་བསྟན་བྱས་ཁས་ལེན་བྱེད་ཀྱི་ཡོད་རེད། ཁས་ལེན་བྱེད་ཡག་དམིགས་ཡུལ་དེ་ཅིག་སོ་སོའི་ཁྱིམ་ཚང་ནང་གི་ཅིག་མི་རེ་གཅིག་རེ་གཉིས་ཀྱི་སུ་འདྲ་ད་དེ་འདྲའི་གི་དོན་དག་ད་སོ་སོ་སྒེར་པ་མི་གཅིག་ཙམ་གྱི་དོན་དག་རེད་མ་གཏོགས་སེམས་ཅན་ཐམས་ཅད་ཀྱི་དོན་དག་ཟེར་ནས་ང་ཚོ་ཡོང་གི་མི་འདུག་གོ། ད་ཁས་ལེན་བྱེད་ཡག་གི་དོན་དག་དེ་ སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན་ཟེར་ནས་དེ་འདྲའི་ཁས་ལེན་རྩ་བ་ཉིད་ནས་ཡོད་མ་རེད། བེ་ཅོན་ཉོ་དགོས་དང་ངས་ཁ་ལག་བཏང་དགོས་དང་དེ་འདྲའི་གི་ཁས་ལེན་སོགས་ཤིག་རེད་མ་གཏོགས་ཅིག་གི་གཞན་པ་གི་ཁས་ལེན་ཁས་མི་འདུག་ག་ད་དེ་འདྲ་དེ་ཁས་ལེན་ཡག་པོ་ཞེ་པོ་འདུག་ད་དེ་ང་ཚོ་བྱུང་ན་ནས་ཉི་མ་རེ་རེའི་ཞོགས་པ་ཡར་བཞེངས་རྗེས་འདི་ཚར་རེ་རེ་ཁས་ལེན་བྱེད་ཐུབ་ན་ཕན་ཡོན་ཞེ་པོ་ཅིག་ཡོད་གསུངས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་འགྲོ་གི་ཡོད་རེད་པ། དཔེ་མི་སྲིད་ཕན་ཡོན་ཆེན་པོ། ཁོ་སྲུང་ཐུབ་དང་མ་ཐུབ་གནས་ཚུལ་ཁག་ཅིག་ཞོགས་པའི་ཁས་ལེན་རེ་བྱས་བཞག་ན་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ངས་འདི་བྱེད་ཀྱི་ཡིན་བསམ་བསམ་བསམ་བློ་ཕར་བཏང་བཞག་ཡང་འདི་འདྲ་ཡང་འདི་ཚིག་འདི་གས་མར་ལབ་ཤེས་ཀྱི་མི་འདུག་ན་ཞོགས་པ་ཡར་མིག་ཡར་ཁ་ཕྱེ་འདོད་དོ། ད་ང་དེ་རིང་དཔེ་གསོན་པོ་ཡག་པོ་ཞིག་བསྡད་ཤག་བསམ་ཞིག་དངོས་གནས་དཔེ་དཀོན་མཆོག་བཀའ་དྲིན་གྱིས་དེ་རིང་མ་ཤི་བ་བྱས་ནས་གསོན་པོ་བྱས་ནས་བསྡད་ཤག་ད་དེ་རིང་གི་ཉི་མ་དེ་ངས་སེམས་ཅན་ལ་ཕར་ཕན་ཐོགས་པ་ཅིག་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་བསམ་དེ་འདྲས་ཀྱི་ཕར་དམ་བཅའ་བཞག་དེ་འདྲས་ཅིག་ཡོང་ཤོག་བླ་མ་དཀོན་མཆོག་གསུམ་གྱིས་ཁྱེད་ང་འདི་འདྲས་ཅིག་བྱེད་ཐུབ་པ་ཤོག་བསམ། འོ་དེ་སྨོན་ལམ་རྒྱག་དེ་རེད། ད་འདི་ཁས་ལེན་དེ་བྱས་ཚར་བའི་གཞུག་གུ་དེ་ལ་ག་རེ་བྱེད་དགོས་ཟེར་ན་དགའ་བ་སྒོམ་ཡག་ཆོག་ད་ནི་དེ་གཤམ་དེ་འདུག་གོ། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ་བྱས། ད་དེ་ལྟར་བློ་དང་ལྡན་པ་གསུངས་པ་རེད། དངོས་གནས་རེད། མི་བློ་དང་ལྡན་པ། རྣམ་དཔྱོད་དང་ལྡན་པ། སྙིང་སྟོབས་ཕུལ་དུ་ཕྱིན་པ། འོ་འདི་འདྲས་གཅིག་གིས་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་ཕ་གི་ཅིག་མུན་པ་ལས་ཡར་སྐྱབས་ཡག་ཅིག་དང་སྡུག་བསྔལ་ལས་ཡར་སྐྱབས་ཡག་གི་ཆེད་དུ་ངས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྐུ་མདུན་ལ་ཡང་སྦྱིན་སོགས་ཕར་ཕྱིན་དྲུག་གི་བསླབ་བྱ་ལ་བསླབ་ཀྱི་ཡིན་ཞེས་ནས་ཁས་ལེན་བྱས་ཏེ་ཡོད་སོང་ཙང་དེ་འདྲའི་ཁས་ལེན་བྱེད་འདི་སྐྱོབ་ཀྱི་མི་འདི་ལ་ཡང་ག་རེ་ཟེར་དུས་སུ་བློ་དང་ལྡན་པ་ཅེས་ནས་མིང་འདི་འདྲ་བཏགས་དགོས་འདུག་བ། སྤྱོད་འཇུག་མཁྱེན་པས། ནམ་རྒྱུན་ང་ཚོ་བློ་གྲོས་དང་ལྡན་པ་མ་རེད། ད་ག་ནང་བཞིན་གཅིག་སྙིང་སྟོབས་ཕུལ་དུ་བྱུང་བ་ཅིག་མ་རེད། ད་ད་ལྟ་ག་རེ་ཆགས་འདུག་ཟེར་ན་བློ་གྲོས་དཔེ་ཕུལ་དུ་བྱུང་བ། སྙིང་སྟོབས་ཕུལ་དུ་བྱུང་བ། ཞེ་པོ་ཅིག་སྙིང་སྟོབས་རེད། ག་རེ་ཟེར་ན་ནམ་རྒྱུན་ང་ཚོས་ཁྱིམ་ཚང་ནང་གི་མི་ཁ་ཤས་ཤིག་ལ་དེ་གས་ཀྱི་དོན་དག་སོ་ད་དེ་འདྲས་མེད་ན་སོ་སོ་སྒེར་པ་གཅིག་ཙམ་གྱི་དོན་དག་རེད་མ་གཏོགས། སེམས་ཅན་ཐམས་ཅད་ཀྱི་ཁུར་འཁྱེར། སེམས་ཅན་ཐམས་ཅད་ཀྱི་དོན་དག་གི་འགན་ལེན་དེ་འདྲས་བྱས་བྱས་བསམ་བློ་བཏང་ནས་སྨོན་ལམ་རྒྱབ་ཁས་ལེན་བྱེད་ཡག་ཅིག་ང་ཚོ་ཡོང་གི་མི་འདུག་གོ། ད་ད་རེས་དེ་ག་རེ་བྱས་འགྲོ་དགོས་ཟེར་ན་ད་རེས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ཁས་ལེན་བྱས་བྱས་འགན་ལེན་ནས་ང་ཚོས་དེ་སྨོན་ལམ་རྒྱབ་དམ་བཅའ་བྱེད་ཀྱི་ཡོད་རེད་པ། དེ་སོང་དེ་འདྲའི་མི་དེ་མིང་ལ་ཡང་དེ་ལྟར་བློ་དང་ལྡན་པ་ཡིས་ཞེས་བློ་ལྡན་བྱང་ཆུབ་སེམས་དཔའ་ཞེས་མིང་འདི་བཏགས་རེད། བློ་གྲོས་ཕུལ་དུ་ཕྱིན་པ། སྙིང་སྟོབས་ཕུལ་དུ་བྱུང་བའི་མི་འདི། རབ་དང་བྱང་ཆུབ་སེམས་བཟུང་ནས། ཨ་ནི་བྱང་ཆུབ་ཀྱི་སེམས་བཟུང་ཡག་དེ་གཅིག་ཡིན་ནས་མ། ཨ་ནི་བྱང་ཆུབ་ཀྱི་སེམས་བཟུང་ཡག་དེ་གཅིག་ཡིན་ནས་མ་གཅིག་སྲིད་ཇུས་ཀྱི་སོ་ར་ཅིག་འདྲ་ད། སྒྲིག་འཛུགས་ར་གཅིག་ཡིན་ནས་མ་གང་ནས་མ་མནན་བྱས་ཁྱེད་རང་ཡིན་གཅིག་མིན་གཅིག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཐེག་པ་ཆེན་པོའི་སེམས་སྐྱེ་དགོས་ཡོད། བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡོད་ཟེར་འདི་འདྲ་ལབ་ཤོད་ཀྱང་མ་ཡིན་པ། ང་རང་རང་གི་སེམས་ཀྱི་གཏིང་ནས་མ་བསྐུལ་དང་ལེན་བྱས་བྱས་རབ་ཏུ་དགའ་ཞིང་སྤྲོ་བཞིན་དུ་བྱས་ཤིང་འཇོག་རབ་དང་བྱང་ཆུབ་སེམས་བཟུང་ནས་ངས་བྱང་ཆུབ་ཀྱི་སེམས་བཟུང་ཡག་དེ་འོ་འདི་འདྲ་ཅིག་གི་སྟེང་ནས་བཟུང་རྒྱུ་ཡིན་ཞེས་ནས་འདིར་བ། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར་སེམས་འདི་ལྟར་གཟེངས་བསྟོད་དོ་ཞེས་རེད། ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནི་ལན་མ་གཅིག་བསྐྱེད་ཅེས་བཞག་ཤོག་ཟེར་འདྲ་མ་ཡིན་པ། ག་ཅི་རུ་སུ་དོ་མཇུག་ཀྱང་རྒྱས་པར་བྱེད་པ། འཕེལ་རྒྱས་བཏང་ཡག་གི་ཆེད་དུ། ཨ་ནི་ངས་སེམས་བཟང་པོ་སྐྱེད་རྒྱུ་དེ་ཕར་བརླག་མ་འགྲོ་བ་ཡག་པོ་ཆུ་ཚོད་ཉར་བསྡད་ཡིན་བསམ་བསམ་ཅིག་ང་ཚོ་ག་རེ་ཡིན་པ་ཟེར་ལབ་དུས་ད་ང་ཚོ་ནམ་རྒྱུན་ཅིག་ལག་པ་ནང་དུ་པེ་ཤག་འདི་བལྟས་བལྟས་བཞིན་དུ་ད་འདི་དཀའ་ལས་མང་པོ་རྒྱབ་རྒྱུ་རེད། དུས་སུ་གཏོར་བཤིག་པའི་འགྲིག་གི་མ་རེད། འདི་ཏིག་ཙི་ཅིག་ཅག་ཅག་གྲུང་གྲུང་རེ་བྱེད་དགོས་ཀྱི་རེད་བསམ་བསམ་གི་བསམ་བློ་ང་ཚོས་བཏང་གི་ཡོད་རེད་པ། བཏང་དགོས་ཀྱི་རེད། འཚོ་བའི་དོན་དག་ཐུག་གི་ཡོད་རེད་པ། འགྲིག་པ་རེད། ད་ག་ནང་བཞིན་ང་རང་ཚོ་ནང་པ་སངས་རྒྱས་པ་བྱས་ནས་སེམས་ཀྱི་ཐོག་ལ་ཡང་ཡོན་ཏན་གསར་པ་ཞིག་མ་སྐྱེས་པ་སྐྱེས་པ་བྱས་ནས་ཧུར་ཐག་འབད་ཐག་བྱས་ནས་རིག་པ་སྒྲིམ་སྡོད་མཁན་ཆགས་བསྡད་ཀྱི་ཡོད་ཙང་། སེམས་ཀྱི་ཐོག་ལ་ཡང་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་ཡོན་ཏན་གསར་པ་ཞིག་སྐྱེས་ཡོང་དུས་དེ་ཕར་མ་བརླག་པ་བྱས་ནས་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་གཅིག་སྐྱེ་བཅུག་ཡང་ཕར་སླེབས་བཞག་དེ་གཅིག་སྐྱེ་བཅུག་ཡང་ཕར་སླེབས་བཞག་ཁ་སང་ང་ཚོ་བཤད་པ་ནང་བཞིན་བཤད་ནས་མེ་གཅིག་བརྒྱབ། ཆུ་དེ་ཡར་ཁོལ་འགྲོ་ཆུ་དེ་དུ་ཡང་རྦད་དེ་མར་ཅིག་ཤི། ཡང་དེ་གྲང་སང་གཅིག་སླེབས། ཡང་མེ་ཁ་ཤི་ནས་ཡར་སོས། ཡང་ཡར་ཚ་པོར་གཅིག་སོས། ཡང་ཁོལ་འགྲོ་ཆུ་དེ་གྲང་སང་གཅིག་སླེབས། སླེབས་ཚེ་ད་ཆུ་ཁོལ་ཡག་ཅི་ཡོད་མ་རེད། ང་ཚོ་གཅིག་གི་སེམས་དེ་མ་སོང་ན་ག་ལ་གང་འཚམ་གྱི་གཅིག་ཤུགས་ཅིག་ཡར་སླེབས་ཡིན་པ་ཁ་ཐུག་ལ་ད་ག་ལ་རྒྱུན་མཐུད་ནས་ཨ་ནི་གཅིག་ཉམས་ལེན་སྐྱེ་ཡག་ཅིག་བྱུང་ན་གང་འཚམ་ཅིག་ནས་ང་ཚོ་སེམས་སྐྱེ་ཡག་ཅིག་ཡོང་གི་རེད་བ། སེམས་ལ་འགྱུར་བ་འགྲོ་ཡག་ཅིག་ཡོང་བསྡད་ཀྱི་རེད་བ། འདི་རེད། དེ་སོང་ད་མཇུག་ཀྱང་རྒྱས་པར་བྱེད་པ་ཐེག་པ་ཆེན་པོ་ལ་སེམས་བསྐྱེད་ནས་ད་འགྲིག་སོང་ཕྱིན་ནས་བཞག་ཤོག་གསུངས་ཏེ་མིན་པ་བྱས། རྒྱས་བྱས་ཡང་སྤུས་དག་པོ་ཡོང་ཡག་ཐབས་ཤེས་ལ་ཡ་ཨ་ནི་ངས་གཟེངས་བསྟོད་བྱེད་ཀྱི་ཡིན་གསུངས་པ་རེད་ད། ད་ང་ཚོ་ཨ་འདྲ་རེད་ད། སྐབས་རེ་སྐབས་རེ་སོ་སོ་ལ་ཡང་སོ་སོའི་ཕར་དམའ་ཕབ་བྱས་མར་གཉའ་བཅག་སྐབས་རེ་སྐབས་རེ་ཡང་སོ་སོ་སོ་ལ་ཡང་གཟེངས་བསྟོད་བྱས་ནས་ཡང་ཀླད་ཀོར་བྱས་ཡང་བསླབ་བྱས་བསྟོད་བསྔགས་དེ་ནས་བལྟས་ཏེ་བཏང་དགོས་ཀྱི་ཡོད་རེད། ག་དུས་ཡིན་ནའི་སོ་སོ་བསྟོད་བསྔགས་བཏང་བྱས་དེ་ནས་ནོར་གྱི་ཡོད་རེད། ག་དུས་ཡིན་ནའི་དམའ་ཕབ་བྱས་ཏེ་ངས་འཇོན་གྱི་མ་རེད། ངས་ཤེས་ཀྱི་མ་རེད་བྱས་དུས་དེ་འགྲིག་གི་ཡོད་མ་རེད་ད། ནོར་འགྲོ་གི་ཡོད་རེད། ད་ག་འདྲས་ཅིག་གི་དུས་སྐབས་ལ་དམའ་ཕབ་དགོས་རེད། ག་འདྲས་ཅིག་གི་དུས་སྐབས་ལ་བསྟོད་བསྔགས་བཏང་དགོས་རེད་ཟེར་གྱི་འདུག་ན། ད་ང་ཚོ་གཅིག་གི་ཁྱིམ་ཚང་ནང་དུ་ཅིག་བྱ་བ་ལམ་འགྲོ་རྒྱུག་པོ་རུ་ཅིག་བྱུང་། དཀོན་མཆོག་བཀའ་དྲིན་ནས་འདྲ་དེ་འདྲས་ཀྱི་སྟོབས་ཀྱིས་ཅིག་ལམ་འགྲོ་རྒྱུག་པོ་རུ་ཅིག་བྱུང་། ཅིག་མིའི་དཀྱིལ་དུ་ཨ་ལས་མིང་གྲགས་ཆེན་པོ་རུ་ཅིག་ཆགས། དེ་འདྲས་ཀྱི་ཐོག་ནས་ལམ་འགྲོ་ཡག་པོ་ཅིག་བྱུང་ཡིན་པའི་ཁ་ཐུག་ལ་ཡང་ད་མང་མང་ཏིག་ཏིག་ལྕག་ཡག་རྩིས་མ་བརྒྱབ་ད་དེས་ག་རེ་བྱེད་ཀྱི་རེད་ལབ་ཡིན་ན། དེས་ང་ཚོ་ལ་ང་རྒྱལ་སྐྱེ་གི་རེད། སྤོབས་པ་སྐྱེ་གི་རེད། སེམས་ཀྱི་ནང་ལ་ཡ། འོ་ད་ང་ད་ཞེ་པོ་ཅིག་ཡིན་ས་རེད་བསམ་བསམ་གི་དེ་འདྲའི་ང་རྒྱལ་སྤོབས་པ་དེ་འདྲ་སྐྱེ་གི་རེད་བ། ཨ་ནི་ང་རྒྱལ་སྤོབས་པ་དེ་འདྲ་སྐྱེས་ཚར་སོང་ན་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་འདོད་དོ། ཨང་དང་པོ་ལ་ཡ་མི་ལ་མཐོང་ཆུང་བྱེད་ཡག་འགོ་ཚུགས་ཀྱི་རེད། ད་འདི་ག་ད་སྙིང་རྗེ་སྐྱོ་པོ་ཞེ་པོ་འདུག་ཟེར་བྱས་མཐོང་ཆུང་བྱེད་ཡག་འགོ་བཙུགས་འགྲོ་གི་ཡོད་རེད། ད་འདི་འདྲའི་ཁ་ཐུག་སླེབས་ཡོང་དུས་དང་ང་ཚོ་སོ་སོ་དང་ལམ་འགྲོ་སྐྱིད་པོ་ཞེ་པོ་བྱུང་དུས་ཁ་ཐུག་སླེབས་ཡོང་དུས་ག་པར་ལྟ་དགོས་རེད་ཟེར་ན་སོ་སོ་ལ་ཡར་མཐོ་ས་དེ་ནས་ལ་ཡར་ལྟ་དགོས་ད། ཡང་གཅིག་དཔེ་ཉམ་ཐག་འུ་ཐུག་རེ་ཞེ་པོ་བྱས་འདུག་དང་སོ་སོ་ལས་མར་དམའ་ས་ལ་མ་ལྟ་དགོས། ད་འདི་ཡག་པོ་ཞེ་པོ་ཅིག་འདི་བསླབ་བྱ་དེ་དཔེ་མི་སྲིད་ཡག་པོ་ཅིག་རེད། དཔེར་ན་ང་ཚོ་ན་ཚ་དེ་འདྲ་བྱུང་གཅིག་བྱ་བ་ལམ་འགྲོ་འདྲ་བལྟས་བལྟས་སུ་མ་རྒྱུག་པ་ཆགས། ཁྱིམ་ཚང་ནང་ལ་ཆག་སྒོ་དེ་འདྲ་བལྟས་བལྟས་སུ་སླེབས་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་སོ་སོ་ལ་ཡང་གཅིག་བཀྲ་ཤིས་པ་དང་ལོ་ལེགས་ས་དང་ལམ་འགྲོ་རྒྱུག་སའི་ཁྱིམ་ཚང་དེ་ལ་ཕར་ལྟ་གིན་མ་བསྡད་པ་ཞིག་དེ་འདྲས་ལྟ་གིན་བསྡད་པ་ན་མ་སྐྱིད་པ་ཚར་ཚར་འགྲོ་གི་རེད། ཆོ་ཡོད་མ་རེད་དེ། འོ་ད་ཁོང་ཚོའི་ཁྱིམ་ཚང་ནང་ལ་ཡག་པོ་ཞེ་པོ་འདུག་བསམ་ས། ད་ང་ཚོའི་ཁྱིམ་ཚང་ནང་ག་རེ་ད། འོ་ད་གཅིག་ཟི་ལིང་དུ་ལ་རེད་ད་གཅིག་མ་སྐྱིད་པ་ཞེ་པོ་ཅིག་མཐོང་ཡོང་གི་བསམ། ད་ཁོའི་གྲོང་པར་ལྟོས་ད་ནི་དཔེ་སྐྱིད་ཤག་ཤག་བསམ། ག་རེ་བྱས་ན་བསམ་བསམ་གཅིག་ད་གཅིག་ཁྱིམ་ཚང་ནང་གཡང་ར་ཅིག་ཤོར་བ་ན་ག་རེ་བྱས་ན་ད་ཡིན་ན་རྒྱུན་ནས་མི་འདུག་བསམ། ཡག་ས་ངོ་ཅིག་ལ་བསྡུར་བྱས་སྡོད་དང་མ་སྐྱིད་པ་ཚར་འགྲོ་ཅིག་མ་རྒྱུན་ནས་ཡོད་མ་རེད། ད་འདི་འདྲའི་ན་ཚ་སོགས་ད་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་ཡོང་པའི་ཁ་ཐུག་ལ་སོ་སོ་ལས་མར་སྡུག་ས་ལ་མར་མིག་ལྟ་དགོས་ད། སྐབས་རེ་སྐབས་རེ་མིག་དེ་ཡང་མཐོ་ས་ལ་བལྟས། སྐབས་རེ་སྐབས་རེ་མིག་མར་དམའ་ས་ལ་ལྟ་དགོས་རེད་བ། ག་དུས་ཡིན་ནའི་མཐོ་ས་རྐྱང་རྐྱང་ལ་བལྟས་བྱས་སྡོད་ད་ཡག་པོ་ཡོང་། ག་དུས་ཡིན་ནའི་དམའ་ས་རྐྱང་རྐྱང་ལ་བལྟས་བྱས་སྡོད་ད་ནོར་འཁྲུལ་ཤོར་གི་རེད། ཉམས་ལེན་སྐྱེལ་སྟངས་ཀྱི་ཐོག་ནས་བྱས་ན་ལས་ཆོས་ཀྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་འདུག་སེ་རེད། ལྷ་ཁང་ནང་དུ་ལས་ཁུངས་ནང་བསྡད་ཤིང་ལས་བྱེད་ཡིན་དྲན་ནས་ལས་སྐབས་རེ་སྐབས་རེ་མཐོ་ས་ལ་བལྟས། སྐབས་རེ་སྐབས་རེ་དམའ་ས་ལ་ལྟ་ཡག་དེ་གལ་ཆེན་པོ་རེད། ག་དུས་ཡིན་ནའི་མཐོ་ས་རྐྱང་རྐྱང་ལ་བལྟས་བྱས་སྡོད་ད་ཡག་པོ་ཡོང་གི་མ་རེད། ཉི་མ་གཅིག་ཟ་གི་རེད། དམའ་ས་རྐྱང་རྐྱང་ལ་བལྟས་བྱས་སྡོད་ད་ག་གེ་རག་གི་མ་རེད། མཚམས་མཚམས་མཐོ་སར་བལྟས་ཅིག་བྱས་ཡང་མཚམས་མཚམས་དམའ་སར་ལ་བལྟས་གང་ག་དགོས་རེད་པ། ད་དཔེ་རེ་ཆ་མཚོན་ན་ང་ཚོ་བསམ་བློ་ཡག་པོ་གཏོང་ད། དཔེ་ཆ་མཚོན་ན་ཟེར་གྱི་ཡོད་ད། དཔེ་རེ་ཆ་མཚོན་ན་ཁྱེད་རང་གི་ངོས་ནས་ཕོ་གི་ན་ཚ་ཡིན་ན་ཡང་འདྲ། ད་ག་ནང་བཞིན་དུ་གློ་ཚད་ཀྱི་ན་ཚ་སོགས་མཁྲིས་པའི་ན་ཚ་སོགས་ཅིག་ན་ཚ་ཅག་ཅིག་གཞི་ལྗིད་ཙིག་ཅིག་ཕོག་བསྡད་པ་ཆ་བཞག་ཅུང་གཞི་ལྗིད་ཙིག་ས་དེ་རེད། འོ་དེ་རིགས་ཕོག་བསྡད་པ་ཆ་བཞག་ད་དེའི་ཙིག་ཅིག་གཞི་ལྗིད་ཙིག་ཅིག་ཕོག་བསྡད་ཡོད་ན་ད་དམའ་ས་ལ་བསམ་སྟངས་རེད། སོ་སོ་ལ་སྡུག་པའི་ནད་པ་དེ་གར་མར་བསམ་བློ་ཞིག་གཏོང་ད། བསམ་བློ་ནང་ཏིག་ཙིག་གྲོ་སོ་སོ་ཞིག་ཨོ་དེ་ང་ད་ཨོ་ཙི་རེད་ཤག་བསམ་ཞིག་ད་དང་པོ་པའི་ནད་ཁང་ཕར་ཕྱོགས་དེ་གཅིག་ལྟོས་ད། ཨ་ཙི་ད་དང་པོ་མཚན་གང་ན་བྱས་དུས་ཨེམ་ཆི་ཞིག་ད་དཔེ་སྐད་རྒྱབ་རྒྱབ་པ་བསྡད་སོང་། ཡིན་ཤག་ད་དེ་ནད་པ་དེ་སྡུག་པོ་ཞེ་པོ་ཡོད་ས་སོང་། དེ་དང་བསྡུར་ན་ད་ང་ཨོ་ཙི་རེད་ཤག་བསམ་ས། ད་དེ་འདྲའི་ཁ་ཐུག་ལ་མི་བདེ་མ་ཐང་མ་དེ་འདྲར་བལྟས་བྱས་སྡོད་ད་མ་སྐྱིད་པ་རེད། ཆོ་རྒྱུན་ནས་ཡོད་མ་རེད། བྱས་ཙང་ད་དེ་འདྲའི་ཁ་ཐུག་སླེབས་དུས་ད་སོ་སོ་ལ་སྡུག་ས་ལ་མར་ཅིག་བལྟས། ང་ད་ཨོ་ཙི་རེད་ཤག་བསམ་ས། སྨན་རིན་གྱི་ཐོག་ནས་ཆ་མཚོན་ན་ལས་ཞེ་པོ་དེ་འདྲ་ཅང་ཕྱིན་མ་སོང་། ཁ་སང་ཁོ་རང་ནང་བཞིན་བྱས་ནས་དཔེ་གཤག་བཅོས་བྱས་བརྟག་དཔྱད་བྱས་དེ་འདྲ་མང་པོ་དེ་འདྲ་གས་ཕྱི་ཁོག་ཤར་མ་སོང་། ཨོ་ཙི་རེད་ཤག་ད་ཕ་གིའི་ཞེ་པོ་ཅིག་དངོས་གནས་ཞེ་པོ་ཅིག་ན་ཤག་དེ་ལྟར་འདུག་ན་ང་ཨོ་ཙི་རེད་ཤག་བསམ་ས། སེམས་ཀྱི་ཚུར་གྲོ་སོ་སོར་ཆགས་པ་རེད། ད་ང་རྒྱལ་ཞེ་པོ་ཅིག་སྐྱེས། ལམ་འགྲོ་སྐྱིད་པོ་ཞེ་པོ་ཆགས་ཅིག་དཔེ་ཞེ་པོ་ཅིག་དཔེ་ཆུད་མ་ཆུད། དེ་ནས་ཆགས་ཡོད་ས་ཁུ་ཐུག་ལ་དེ་ཡང་སོ་སོ་ལ་ཐོག་དེ་ནས་ལ་ཡར་དེ་ད་དེ་ལྟར་འདུག་ན་ང་ཁེ་ཁེ་རེད་མི་འདུག་ག་བསམ་ས། འོ་དེ་རེད་པ། དཔེར་ན་ང་ཚོ་གྲྭ་པ་དཔེ་ཆ་ལྟ་མཁན་ཅིག་ངོས་ནས་ཆ་མཚོན་པ་ཡིན་ན་ལས། སྐབས་རེ་སྐབས་རེ་ཅིག་འུར་ཞེ་པོ་ཅིག་ཐུག་ཉམས་ལེན་དཀའ་ཐུབ་བསམ་བློ་བཏང་ཤེས་ལ་མ་ཤེས་ཀྱི་གནས་ཚུལ་འདྲ་ཐུག་ད་ལྟ་ཅང་ཡོང་ས་མ་རེད། མི་ཚེ་འདི་ལ་ཅང་ཡོང་ས་མ་རེད་བསམ་བསམ་བཏང་དུས་ད་ཨོ་ད་ཨོ་ཙི་རེད་ཤག་ཡང་ཅིག་ཁ་ཤས་ད་མིང་འདི་ཤེས་པ་བསམ་ན་དེའི་ཤོད་མ་ཤེས་མཁན་དེ་འདྲ་འདུག་ད་དོ་བ་དང་བསྡུར་ན་ད་ཡང་ང་ཚོ་ཨོ་ཙི་རེད་ཤག་བསམ་ས་རེད་ཤག་ཡང་དོ་བ་དང་བསྡུར་ན་ད་ཅིག་དཔེ་ཆ་ཅིག་བལྟས་བལྟས་ཟེར་ཅིག་བལྟས་དོ་བ་བལྟས་བལྟས་ཟེར་ལབ་ཤེས་ཀྱི་ཡོད་རེད། ཨོ་ཙི་རེད་ཤག་བསམ་ས། ད་ཁོ་རྐྱང་རྐྱང་ཞིག་འདུག་བྱས་དུས་ད་ཡང་དཔེ་ང་རྒྱལ་སྐྱེས་ནས་དཔེ་ཆུ་ལུད་མ་ཆུ་ཆགས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། དེ་ནས་ཁུ་ཐུག་ལས་དུས་ད་ཡང་སྐྱེས་ཆེན་དམ་པ་དེ་ཚོ་ཡག་ཅིག་འདུག་བ་དང་བསྡུར་ན་ད་ང་ག་གེ་རེད་མི་འདུག་ག་བསམ་ས། དེ་ལྟར་སེམས་དེ་ཕ་གི་ཚད་གཞི་རིང་པོ་ཡག་པོ་ཅིག་ཞོག་ཐུབ་ཀྱི་ཡོད་རེད་ད། སྐབས་རེ་སྐབས་རེ་ང་ཚོ་གཟེངས་བསྟོད་བྱས། འགྲིག་ཤག་ང་རའི་མི་ཚེ་འདི་སྐྱེལ་སྟངས་འགྲིག་སོང་བསམ་ས། སྐབས་རེ་སྐབས་རེ་ད་ངས་ཏོག་ཙམ་ཡང་ཏག་ཏག་བསྡད་ཀྱི་མི་འདུག་བ། ཏོག་ཙམ་ཅིག་མཐོ་འགྲོ་གི་བསམ་ས། དེ་འདྲའི་ཐོག་ནས་ད་སོ་སོས་རྒྱུན་གྲངས་བཏང་དགོས། ངས་ནམ་རྒྱུན་ལབ་ཡིན་པ། ནང་པའི་ཆོས་ཟེར་དེ་སོ་སོའི་ཁྲིམས་དཔོན་སོ་སོས་མཐོང་དགོས་ད། སོ་སོའི་ཉེན་རྟོག་པ་སོ་སོས་མཐོང་དགོས་རེད། སོ་སོ་སོ་སོས་སྲུང་དགོས་ཀྱི་ཡོད་རེད། ད་ད་ནས་འདི་ལས་ཀ་ཡག་པོ་ཞེ་པོ་སོང་ཙང་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ཐོབ་བྱ་དེ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་ལབ། ལག་ལེན་སྐྱེལ་ཡག་འདི་སྦྱིན་སོགས་ཕར་ཕྱིན་དྲུག་ལ་ཉམས་ལེན་སྐྱེལ་གྱི་ཡིན་ཟེར་ལབ། ཁས་ལེན་ས་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྐུ་མདུན་ལ་ཁས་ལེན་བྱས་པ་སོང་ཙང་ལས་ཀ་ཡག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་ངས་གཟེངས་བསྟོད་བྱེད་ཀྱི་ཡིན་ཟེར། ང་རས་ང་རང་ལ་བསྟོད་བསྔགས་ཤིག་གཏོང་གི་ཡིན། དེ་རིང་དངོས་གནས་སེམས་བསྐྱེད་བྱས་དེ་འདྲ་བྱས་ན་བསྟོད་བསྔགས་གཏོང་རིན་ཡོད་ད། ད་ག་འདྲས་སེ་གཟེངས་བསྟོད་བྱེད་ཀྱི་ཡིན་པ་ཟེར་ན་དགའ་བ་ཇི་ལྟར་བསྒོམས་ནའང་ཟེར། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལས་ནད་པ་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ང་རང་སྤྱིར་མི་ལུས་ཐོབ། མི་ལུས་ཐོབ་པའི་ནང་ནས་སངས་རྒྱས་ཀྱི་བསྟན་པ་དར་ས། ཨ་ནི་དངོས་གནས་པའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཆོས་ལྡན་ཞིང་ཁམས་དབུས་གཙང་ཆོས་ཀྱི་ཞིང་ཁམས་ཕྱིན་ནས་དེ་འདྲའི་གི་ཅིག་ཇོ་བོ་རིན་པོ་ཆེའི་ཉེ་འདབས་དེ་འདྲ་ཅིག་ལ་ཡར་སྐྱེས། དེའི་ནང་ནས་དེ་རིང་འདིར་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་འདྲ་ཅིག་དང་འཕྲད། དེའི་ནང་ནས་ཀྱང་སྤྱོད་འཇུག་ཆེན་པོའི་ཁྲིད་ཞུ་རྒྱུ་རག་དེ་འདྲ་ཅིག་གོ་ཡ་རག་དེའི་ནང་ནས་ཀྱང་ད་དེ་རིང་འདིར་ག་རེ་ཆགས་སོང་ཟེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་ཅིག་མར་གོ་བ་ཙམ་དུ་མ་ཟད་པར་ང་རང་གི་བསམ་བློའི་ནང་ལ་ཡང་བསམ་བློ་ཕྲན་བུ་ཅིག་འཁོར་བྱས། དངོས་གནས་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་དེ་སྐྱེ་མ་ཐུབ་ན་ཡང་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་བསམ་གི་དེ་འདྲའི་གི་དགའ་སྣང་ཅིག་དང་སྤྲོ་སྣང་ཅིག་སྐྱེས། དེ་སོང་ན་དེ་རིང་དངོས་གནས་ཕོ་ཕོ་གོས་ཆོད་པ་དང་མོ་མོ་གོས་ཆོད་པ་ཞིག་དངོས་གནས་བྱུང་སོང་བསམ་བསམ་ཅིག་དེང་དུས་བདག་ཚེ་འབྲས་བུ་ཡོད་ཅེས། ད་ང་དངོས་གནས་པའི་མི་ལུས་བླངས་པའི་འབྲས་བུ་བྱུང་སོང་། ག་འདྲས་སེ་འབྲས་བུ་ཡོད་ཟེར་ན། མི་ཡི་སྲིད་པ་ལེགས་པར་ཐོབ། ད་དེ་རིང་སངས་རྒྱས་ཀྱི་རིགས་སུ་སྐྱེས་སོང་། ང་དངོས་གནས་དེ་རིང་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་དངོས་གནས་དགེ་ཕྲུག་མཚན་ཉིད་ཚང་བ་ཆགས་སོང་། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་དགོངས་པ་ལ་བཞེས་ཡག་དེ་ སེམས་ཅན་མ་གཏོགས་ཁྱོན་ནས་དགོངས་པ་བཞེས་ཡག་མི་འདུག་ང་རང་ཚོ་སེམས་ཅན་དེ་གས་རེད་ཤག་དེ་ལ་མ་གཏོགས་དགོངས་པ་བཞེས་ཡག་རྩ་བ་ཉིད་ནས་མི་འདུག་ད་ངས་དེ་རིང་སེམས་ཅན་གྱི་དོན་དག་ལ་ཡང་རྗེ་བཙུན་སྐུ་མཆེད་དྲུག་གི་ཉམས་ལེན་སྐྱེལ་གྱི་ཡིན་ཞེས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྐུ་མདུན་ལ་ཁས་ལེན་པ་ཡིན། ད་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ། འོ་དེ་རེད་བ། ཤེས་ང་ཚོ་ཡག་པོ་ཅིག་བསམ་བློ་བཏང་ཤོག་ད། མར་སྐྱེས་ཡོད་ན་ཁ་ཐུག་ལ་ཨ་མ་ལ་ན་ཚ་ཞེ་པོ་ཅིག་བཏང་བ་རེད་བ། ཤི་རོགས་ཡོད་པ་ཚོ་ལ་ན་ཚ། ངས་ད་ཉིན་ཤི་ཐོག་ཞུས་པ་ཡིན་པ། མར་སྐྱེས་པའི་ཁ་ཐུག་དེ་ང་ཚོའི་དཔེ་ཆ་ནང་ལ་ཡོད་རེད། མར་སྐྱེས་ཡོད་པའི་ཁ་ཐུག་དེ་ཨ་མའི་རྐང་པ་ཡ་གཅིག་དུར་ཁྲོད་སྒང་ལ་ཡོད་གསུངས་པ་རེད། ད་ཨ་མ་གསོན་པོ་སྡོད་དང་ཨ་མ་ཤི་དེ་ཤོད་ཐུབ་ཡ་ཡོད་མ་རེད་གསུངས། ཨེམ་ཆིས་འགན་ལེན་ཐུབ་ཡ་ཡོད་མ་རེད་དེ། དཔེ་ཆ་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་འགན་ལེན་ཐུབ་ཀྱི་མི་འདུག་བ་དེ། རྐང་པ་ཡ་གཅིག་དུར་ཁྲོད་སྒང་ལ་བཞག་པ་དེ་གཅིག་པ་གཅིག་རྐྱང་ཡིན་གསུང་གི་འདུག་བ། ད་ཡིན་ནའི་ང་རང་ཚོ་གཅིག་ཨ་མ་དེའི་ངོས་ནས་སྤུ་གུ་དེ་འཚོ་སྐྱོང་བྱེད་དགོས་ཡ་གཅིག་དང་སྤུ་གུ་དེ་དོན་དག་ལ་དཀའ་ལས་བརྒྱབ་སེམས་ཁྲལ་བརྒྱབ་སྡུག་པོ་མྱངས་དགོས་ཡ་ལས་བསགས་ཞོད་ཙང་ཤི་གི་ཡོད་མ་རེད། ཡང་མུ་མཐུད་དེ་གཅིག་ཁོའི་དོན་དག་ལ་དཀའ་ལས་རེ་བརྒྱབ་བྱས་འདུག་སེ་སྐྱེལ་བྱས་སྡོད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཤི་ཉེན་ཁ་ཆེ་ཆུང་འདི་ག་ཚོད་ཅིག་སྒང་སླེབས་ཚར་ད། ཨ་མ་སྐྱེས་འདི་ན་ཚ་ཞེ་པོ་བཏང་གི་ཡོད་རེད་བ། ཨ་མ་ཞེ་པོ་ཅིག་དངོས་གནས་དཔེ་ད་ན་ཚ་དེ་འདྲ་དེ་དངོས་གནས་ཨ་མའི་མི་ཚེ་ནང་ཧ་ལམ་ཡོང་མྱོང་མེད་པ་ལྟ་བུ་ཞིག་དཔེ་ཆ་ནང་ལ་དེ་འདྲ་གསུངས་འདུག་བ། ད་ང་ཚོ་མར་མི་ལུས་ལེན་ཚར་ནས་ཏོག་ཙམ་ཕྲན་བུ་ཅིག་བསྟན་པ་ལ་ཕན་མ་ཐོགས་ན་ཡང་འདྲ། རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་མ་ཐོགས་ན་ཡང་འདྲ། སོ་སོའི་སྐྱེ་བ་ཕྱི་མའི་མདུན་ལམ་ཕན་ཆད་ལ་བསམ་བློ་ལ་ཏོག་ཙམ་ད་སེམས་ཞོག་སར་ཅིག་ཕྲན་བུ་ཅིག་བྱེད་མ་ཐུབ་ན། ད་ང་ཚོ་མར་སྐྱེ་ཡག་དེ་ཨ་མ་ལ་ན་ཚ་བཏང་པ་དེ་ཅིག་གི་ན་ཚའི་རིན་པ་མ་སོད་མཁན་བཟོ་ཆགས་མ་སོང་ངས། དངོས་གནས། དུས་ཚོད་བར་ལ་ང་ཚོ་ལྟོ་ཆས་ཞེ་པོ་ཅིག་ཟས་ཤོག་རེད། གོས་ལོག་ཞེ་པོ་ཅིག་གོན་ཤོག་རེད། ད་དངོས་གནས་ལྟོ་ཆས་ཟས་དུས་རས་གུར་དེ་མ་སོང་ན་ཅིག་རྩིས་རྒྱག་མཁན་ཡིན་ན་རས་གུར་མང་པོ་སྟོང་པ་བཟོས་ཤོག་ད། རྩམ་པ་རས་པས་མང་པོ་སྟོང་པ་བཟོས་ཤོག་རེད། འབྲས་རས་པས་མང་པོ་སྟོང་པ་བཟོས་ཤོག་རེད། སྣུམ་སྟོང་ནག་ཙམ་སྟོང་པ་བཟོས་ཤོག་རེད། ཨ་ནི་ང་ཚོ་གོས་ལོག་དཔེ་འཐེན་ནས་དེ་འཐེན་ནས་ང་ཚོས་ཟས་བསྡད་ཡོད་རེད། དོན་དག་རེ་ཅིག་ཅེས་འདི་བྱུང་ས་ཅིག་ཅེས་བསྟན་ཡག་མེད་པ་ཡིན་ན་ག་རེ་བྱེད་ག་ལས་དེ་ལས་སུ་ཆགས་སོང་། ཁྱད་མཚར་ཞེ་པོ་ཆགས་སོང་། ད་ད་རེས་ང་ཚོ་དེ་འདྲ་མ་ད་དེ་རིང་ང་ཚོ་དེ་དོན་དག་རེ་ཕྲན་བུ་བྱུང་སོང་། ག་རེ་བྱུང་སོང་ཟེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་པ་རེད་བ། ཐེག་ཆེན་སེམས་བསྐྱེད་ཟེར་དེ་བྱུང་བ་རེད། དེ་སོང་ད་དེ་རིང་དེ་འབྲས་བུ་ཡོད། དེང་དུས་བདག་ཚེ་འབྲས་བུ། དངོས་གནས་དགའ་ཚོར་སྒོམ་རིན་ཆོག་པ་ཞིག་མི་འདུག་གས། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ་ཅེས། སངས་རྒྱས་ཀྱི་སྲས་ཆགས་རེད། ང་ཚོ་འདྲ་ཞིག་ད། སངས་རྒྱས་ཀྱི་སྲས་ཟེར་དེ་ག་ནས་ཕར་རྩིས་འགྲོ་གི་ཡོད་རེད་ཟེར་ན། དཔེར་ན། དུད་ཚང་འདིའི་སྲས་རེད། དུད་ཚང་གཅིག་གཅིག་གི་རྒྱུད་རྩ་རེད། དུད་ཚང་མང་མང་གཅིག་གི་རྒྱུད་རྩ་རེད་ཟེར་ན། ང་ཚོ་མི་དུད་ཚང་མིང་ཡོད་འགྱོ་དེ་འདྲས་ལུང་པའི་ནང་ལ་མང་པོ་ཡོད་རེད་བ། འདིའི་མི་རྒྱུད་ད་འདིའི་མི་རྒྱུད་ད་ཟེར་ལབ་ཡོང་དུས་ད་གཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་དེ་བཞིན་གཤེགས་པའི་སྲས་རེད་ཟེར་དེ་ག་ནས་ཕར་ཆགས་རེད་ཟེར་ན། ཁྱེད་རང་གི་བསམ་བློ་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་གོ་འཕང་ཅིག་ཕྲན་བུ་སླེབས། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས། དེ་འདྲ་གང་རུང་མི་ཅིག་བྱས་སོང་ན་དེ་ནས་བཟུང་ནས་དེ་བཞིན་གཤེགས་པའི་སྲས་ཆགས་རེད། རང་བློས་གཏོང་ཡག་གི་བསམ་བློ་འཁོར། རང་གལ་ཆུང་ངུ་བརྩི་ཡག་གི་བསམ་བློ་འཁོར། ཕར་ཕྱོགས་གལ་ཆེན་པོ་བརྩི་ཡག་གི་བསམ་བློ་ཅིག་འཁོར་སོང་ན། ཨ་ནི་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་དང་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རིགས་ཟེར་དེ་ལ་བྱང་ཆུབ་སེམས་དཔའི་སྲས་ཟེར་ཏེ། བདེ་བར་གཤེགས་པའི་སྲས་ད་དེ་དེ་རིང་ང་ཚོ་ཆགས་རེད། ནམ་རྒྱུན་ཡིན་ན་ང་རང་གི་དོན་དག་ལ་ང་རང་གིས་ཁས་ལེན་རྒྱུ་ཡང་ཆགས་བསྡད་ཡོད་རེད་པ། ད་རེས་ངས་ང་རང་གི་དོན་དག་རྩ་བ་ཉིད་ནས་མེད་པ་བྱས་རྗེས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་ལ་ང་ཚོས་ཁས་ལེན་པ་དེ་སོང་ད་དེ་རིང་ཐེག་པ་ཆེན་པོའི་སེམས་བསྐྱེད་ནས་དེ་བཞིན་གཤེགས་པའི་རིགས་དངོས་གནས་ཆགས་སོང་བ། སངས་རྒྱས་སྲས་སུ་ད་གྱུར་སོང་ཞེས་ད་དེ་ངས་ལོ་མང་པོ་བོད་ཀྱི་རེ་བ་རྒྱབ་ཅིག་བསྡད་ཞུ་ཡག་གི་དེ་འདྲས་ཀྱི་རེ་བ་ཅིག་ཡིན། དེ་རིང་གྲུབ་སོང་ཞེས་ནས་ད་དེ་རིང་ཡག་པོ་ཞེ་པོ་བྱུང་སོང་ཞེས་ནས་འོ་འདི་གསུང་གི་ཡོད། དགའ་ཚོར་དེ་འདྲས་དགོངས་དགོས་ཀྱི་ཡོད་ད། ང་ཚོ་ཁྱད་མཚར་རང་ཅིག་མཐོང་སོང་ང་། ག་རེ་ཟེར་ན་སོ་སོས་བྱས་བཞིན་ཡོད་ཀྱི་དགེ་བ་འདི་ག་ལ་ཡ་དགའ་ཚོར་བསྒོམས་པ་ཡིན་ན་སྔར་བྱས་ཤོས་དགེ་བ་འདི་ག་བརྒྱ་ཕྲག་འབུམ་ཕྲག་མང་པོ་ཡ་འཕེལ་འགྲོ་གི་ཡོད་ཅེས་ནས་འོ་འདྲ་གསུང་གི་འདུག་ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་ཆེ་བའི་དགའ་བ་ཆེར་སྐྱེས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས་ནས་རྗེ་རིན་པོ་ཆེ་འདྲས་གསུངས་ཞུ་བ། རྡོ་རྗེ་བདུད་ལས་མེད་ན། ད་ད་ལྟ་འདི་ལས་དགའ་ཚོར་སྒོམ་གྱི་འདུག་བ། དེ་སྒོམ་དགོས་ཀྱི་ཡོད་ད། དགའ་ཚོར་སྒོམ་དུས་ཡང་ལས་ཀ་ཡག་པོ་ཅིག་བྱས་འདུག་བ། དེ་རེད། ད་ཨ་ནི་དགའ་ཚོར་སྒོམ་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ག་རེ་བྱེད་དགོས་ཟེར་ན་བག་ཡོད་ཞིག་དགོས། བག་ཡོད་ཟེར་དུས་ག་རེ་ཟེར་ན་ད་ཁྱེད་རང་གིས་ཁས་ལེན་ཤུགས་ཆེན་པོ་ཞེ་པོ་བྱས་ཤོག་ད། ག་རེ་ཟེར་ན་མཁའ་ཁྱབ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་འཇུག་གི་ཡིན་ཞེས་ནས་ཁས་ལེན་དེ་བྱས་འདུག་བ། ད་ང་ཚོས་སྤྱོད་འཇུག་ཟེར་བ་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་ཡིན་ཟེར་བ་ད་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཡང་ཕར་ཕྱིན་དྲུག་དེ་བཞག་ད་དེ་ལ་ངས་འཇུག་གི་ཡིན་ཞེས་འོ་འདི་ལབ་རེད་བ། ང་ཚོ་སྤྱོད་འཇུག་ཁྲིད་ཀྱི་ཡོད་རེད། སྤྱོད་འཇུག་ཁྲིད་ཀྱི་ཡོད་ཟེར་སྐད་ཆ་འོ་འདི་རེད་ད། དེ་ལ་འཇུག་གི་ཡིན་གསུངས་པ་རེད། ད་འདི་ལ་འཇུག་གི་ཡིན་ན་ཁྱེད་རང་གིས་འགན་མང་པོ་ཞེ་པོ་ཅིག་ལེན་སོང་ང་། ཁས་ལེན་མང་པོ་ཞེ་པོ་ཅིག་ལེན་སོང་ང་། དེ་སོང་ད་ཁས་ལེན་ལེན་པ་ནང་བཞིན་ཅིག་ལག་ལེན་སྐྱེལ་མ་ཐུབ་པ་ཡིན་ན་ཡང་རྫུན་འགྲོ་གི་རེད་བ། དབུ་སྐོར་ཞུས་པ་འགྲོ་གི་རེད་བ། འདི་ཡག་པོ་ཡོད་མ་རེད་གསུངས་པ་རེད། ད་བག་ཡོད་སྒོམ་པ་འདི་དང་འདི། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ་གསུངས་པ་རེད། ང་རང་ཚོ་ནམ་རྒྱུན་ཅིག་ཅི་ཅི་ཅིག་གི་རྒྱུད་བཟང་རེད། མ་མ་མ་གི་རྒྱུད་བཟང་རེད་ཟེར་ལབ་ཡོང་དུས་དེ་འདྲའི་གི་ཐོག་ནས་ད་ཞེ་པོ་དེ་འདྲ་ཨ་ལས་མི་ཆོས་དང་འབྲེལ་བ་དེ་འདྲས་ད་མི་རིགས་དང་བསྟན་པ་དང་དེ་འདྲའི་གི་སྐད་ཆ་དེ་ཁྱེར་ཡོད་མ་རེད། ད་ང་ཚོ་ཅིག་ཁྱིམ་ཚང་ནང་ནས་ཡིན་ནའི་ད་རྒན་གཞོན་ཚོ་ཕར་ཚུར་ལས་ད་ཅིག་ང་ཚོའི་མི་རྒྱུད་ཀྱི་ཞབས་འདྲེན་མ་ཞུ་ཨ་ཟེར་ཅིག་དེ་འདྲས་ཅིག་ཅིག་ལབ་ཡག་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ད་རེས་ང་ཚོ་ག་རེ་ཆགས་འདུག་ཟེར་ན་ང་ཚོ་དེ་བཞིན་གཤེགས་པའི་རྒྱུད་ཆགས་སོང་ང་། དེ་བཞིན་གཤེགས་པའི་སྲས་ཆགས་སོང་ང་། དེ་བཞིན་གཤེགས་པའི་རྒྱུད་རྩ་ཆགས་སོང་། ད་ང་ཚོས་ད་ནས་བཟུང་སྟེ་སེམས་ཅན་ལ་ཕན་ཐོགས། སེམས་ཅན་གལ་ཆེ་བརྩི། རང་གལ་ཆུང་ངུ་ཅིག་བརྩི་མ་ཐུབ་པ་ཡིན་ན། ཨ་ནི་དེ་བཞིན་གཤེགས་པའི་རིགས་དང་འགལ་བ་རེད་ད། དཔེར་ན་ཁྱིམ་ཚང་འདིའི་མི་རྒྱུད་དང་འགལ་ཏེ་འདོད་སོ་ཞིག་ང་ཚོའི་མི་རྒྱུད་ནང་ལ་ཡང་རྐུ་མ་རྐུ་མཁན། མི་ལ་ཁ་བསླུས་རྒྱག་མཁན། བཙོན་ཁང་ལ་འགྲོ་མཁན་སུ་འདྲ། རྐུ་མ་རྐུ་མི་ཚེ་ལྟ་ཅི་ཕྱིན་དེ་ནི་རྩ་བ་ཉིད་ནས་མེད་ད། དེ་ནི་ང་ཚོའི་མི་རྒྱུད་ཀྱི་ཞབས་འདྲེན་མ་ཞུ་ཨ་ཟེར་ཞིག་ཅིག་ང་ཚོ་ནམ་རྒྱུན་ཁྱིམ་ཚང་ནང་དང་ཞེ་པོ་ཅིག་ལ་རེ་རྒྱག་གི་མ་རེད་པས། འོ་ཟེར། ད་བྱང་ཆུབ་སེམས་དཔའི་རྒྱུད་ཚང་ལ་ཡང་ག་རེ་ཡོད་མ་རེད་ཟེར་ན། རང་གལ་ཆེའང་བརྩིས་གཞན་ཡལ་བར་དོར་སྡོད་མཁན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ད་བྱང་ཆུབ་སེམས་དཔའི་རྒྱུད་ཚང་ལ་ཡང་གཞན་གལ་ཆེའང་བརྩིས་རང་ཡལ་བར་དོར་སྡོད་མཁན་ཞིག་དགོས་ཀྱི་ཡོད་རེད། ད་ཁྱེད་རང་གིས་འདི་གོ་ལྡོག་བྱས་རང་གལ་ཆེའང་བརྩིས་གཞན་ཡལ་བར་དོར་སོང་ན་བྱང་ཆུབ་སེམས་དཔའི་རིགས་དང་འགལ་བའི་ལས་ཀ་ཆགས་རེད། ད་ནི་བདག་གིས་ཅི་ནས་ཀྱང་ད་སྲོག་ལ་བབ་ཀྱི་ཡོད་ནའི་ལས་བྱང་ཆུབ་སེམས་དཔའི་རིགས་སམ་དེ་བཞིན་གཤེགས་པའི་རིགས་དེ་འགལ་བའི་ལས་ཀ་ཅིག་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་འོ་ད་དེ་གསུང་གི་ཡོད་ད། རིགས་དང་མཐུན་པའི་ལས་བརྩམས་ཏེ། འོ་དེ་རེད། ཨ་ནི་ང་ཚོ་ལོ་ཆུང་ངུ་ཚོ་ཁག་ཅིག་གིས་དེ་འདྲ་ཡོད་རེད་པ། ད་ཟེར་ངས་ཅིག་ང་རས་འདི་བྱས་ན་ད་ཏིག་ཙི་རེ་ཞིག་ལམ་ཉེས་རེ་ཞིག་འདོད་ཞིག་དེ་ཡང་ཅིག་ཁ་མང་པོ་ཞིག་འདུག་ཅེས་ཡང་ང་ཚོ་མི་རྒྱུད་ཅིག་ཅིག་མ་མ་ཆེ་ཨ་པ་ལགས་མ་ལགས་ཞབས་འདྲེན་འགྲོ་གི་རེད་བསམ་ཞིག་ནི་ངས་སྡུག་རུས་རྒྱབ་བསམ་འདྲ་ཡོད་རེད་པ་ད། འོ་དེ་ནང་བཞིན་བྱས་ནས། ད་ང་རའི་ངོས་ནས་དེ་ཅིག་རང་གལ་ཆེའང་བརྩིས་གཞན་རྦད་དེ་ཡལ་བར་དོར་སྡོད་མཁན་གཞན་བསམ་བློ་རྩ་བ་ཉིད་ནས་མ་བཏང་མཁན་ཞིག་རེད་དེ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་ཞེས་དེ་འདྲས་ཀྱི་མིང་འཁྱེར་ཚར་ཙང་ད་ངས་རིག་པ་བསྒྲིམས་ནས་ད་ནས་བཟུང་སྟེ་གཟབ་གཟབ་བྱེད་ཀྱི་ཡིན་ཟེར་ཞིག་འོ་ད་དེ་དགོས་ཀྱི་ཡོད་རེད། རིགས་དང་མཐུན་པའི་ལས་མ་གཏོགས་ཅིག་རིགས་དང་འགལ་བའི་ལས་རྩ་བ་ཉིད་ནས་བརྩམ་གྱི་མེད། རིགས་དང་མཐུན་པའི་ལས་བརྩམས་ཏེ་ཞེས། ག་རེ་བྱེད་མཁན་ཡིན་པ་ཟེར་ན་སྐྱོན་མེད་བཙུན་པའི་རིགས་དེ་ལ་བཤད་རེད། ད་དངོས་གནས་ད་ལྟ་ང་ཚོ་འདུག་འགྲོ་སྟངས་དེ་སྐྱོན་རྩ་བ་ཉིད་ནས་མེད་པའི་ལས་ཀ་ཅིག་རེད་འདུག་གོ། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་སྐྱེ་ཡག་བྱེད་པ། སྦྱིན་པ་བཏང་ཡག་དེ་བྱས། ཚུལ་ཁྲིམས་སྲུང་ཡག་དེ་བྱས། ད་སྦྱིན་པ་ལ་སུ་གཅིག་གིས་སྐྱོན་ཞུ་ཡག་ཡོད་མ་རེད། སུ་གཅིག་གིས་སྐྱོན་ཞུ་ཡག་ཡོད་མ་རེད། ཆོས་ཁས་ལེན་མཁན་ཡིན་ན་ལས་སྦྱིན་པ་ལ་བསྟོད་བསྔགས་བཏང་གི་རེད། ཆོས་ཁས་མ་ལེན་མཁན་ཡིན་ན་ལས་སྦྱིན་པ་ལ་བསྟོད་བསྔགས་བཏང་གི་རེད། མི་དེ་ལག་པ་ཤོག་པོ་ཡག་པོ་ཤོར་ད་ཟེར། བསྟོད་བསྔགས་བཏང་སྡོད་ཡག་ཅིག་རེད་མ་གཏོགས་སྦྱིན་པ་ལ་སྐྱོན་འདུག་སྦྱིན་པ་ནོར་བ་རེད། སྦྱིན་པ་འགྲིག་གི་མི་འདུག་ཟེར་མཁན་སུ་གང་ཡོད་མ་རེད། སྦྱིན་པ་བཏང་ཡག་དེ། ད་ག་ནང་བཞིན་ཚུལ་ཁྲིམས་སྲུང་ཡག་ལ་སྐྱོན་བཙུགས་མཁན་སུ་གང་ཡོད་མ་རེད། ཨ་ནི་བརྩོན་འགྲུས་བརྩམས་མཁན་ལ་སྐྱོན་བཙུགས་མཁན་སུ་གང་ཡོད་མ་རེད། དེ་སོང་སྦྱིན་སོགས་ཕར་ཕྱིན་དྲུག་ལ་སྐྱོན་རྩ་བ་ཉིད་ནས་མི་འདུག་བ། དེ་སོང་ག་རེ་ཆགས་སོང་ཟེར་ན་སྦྱིན་སོགས་ཕར་ཕྱིན་དྲུག་ཉམས་ལེན་སྐྱེ་ཡག་གི་ལས་ཀ་ཅིག་འདུག་བ། ལས་ཀ་འདི་འདྲས་བྱེད་ཡག་དེ་ག་རེ་ཆགས་འདུག་ཟེར་ན་སྐྱོན་མེད་པའི་ལས་ཀ་ཆགས་འདུག་ང་ཚོ་སྤྱི་ཚོགས་སྒང་ལ་ལས་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྤྱི་ཚོགས་སྒང་ལ་ལས་རིགས་འདྲ་མི་འདྲ་མང་པོ་དེ་སྤྱི་ཚོགས་སོ་སོའི་ངོས་ནས་དང་མི་སྒེར་པ་སོ་སོའི་ངོས་ནས་དང་ལས་རིགས་སོ་སོའི་ངོས་ནས་དགེ་མཚན་རེ་རེ་ཡོད་རེད་དེ། དེ་མི་གང་གས་ཁས་ལེན་ཐུབ་ཡ་ཅིག་མི་འདུག་ག་གཅིག་ལ་ཡག་པོ་ཡོད་ཟེར་ན་ནི་གཅིག་ཡག་པོ་ཡོད་མ་རེད་ཟེར་ན་གཅིག་གཅིག་དེ་སྨད་ར་རེ་བཏང་བྱེད་སྡོད་ཡ་ཅིག་ཆགས་བསྡད་ཀྱི་འདུག་ག་སྤྱིར་བཏང་ལས་རིགས་གང་ག་ལ་དགེ་མཚན་རེ་རེ་ཡོད་རེད། སོ་སོ་སོ་ལ་དཔག་པའི་དགེ་མཚན་རེ་རེ་གང་ག་ཡོད། སྐྱོན་རེ་རེ་གང་ག་ཡོད་རེད། ད་ད་ལྟའི་འདི་སྐྱོན་ཅི་ཡང་མི་འདུག་ག་སྐྱོན་དག་ས་མེད་པ་རེ་ཆགས་སོང་བ། དཔེར་ན་ང་རང་ཚོ་ངོས་ནས་བསམ་བློ་གཏོང་དང་། ཕར་ཕྱོགས་དེ་མི་གཅིག་གིས་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་ལ་ཡང་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་སྐྱེ་གི་ཡིན་ཞེས་ཁས་ལེན་པ་ཡིན་ན། ད་ང་ཚོས་འདི་སྐྱོན་ཡོད་རེད་ཟེར་འཛུགས་ཡ་མེད་པ། འདི་ནོར་ཤག་ཟེར་ཡ་མི་འདུག་ག་ད་ཚུར་ཚུར་དེ་ང་རང་སྒེར་གྱི་དོན་དག་ལ་ཡང་ངས་ཅི་ཅི་ཅི་མ་མ་མ་བྱེད་ཀྱི་ཡིན་ཞེས་ཁས་ལེན་བྱེད་ཀྱི་དེ་དེ་སྐྱོན་འདུག་ག་ད་འདི་བར་དུ་འདི་ནོར་སོང་ཕྱིན། དེ་སོང་ད་ནི་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་བྱང་ཆུབ་ཀྱི་སེམས་བསྐྱེད་བྱས་ཏེ་རང་གཞན་ཐམས་ཅད་བློ་ལ་ཡང་གནོད་པ་ཅུང་ཟད་ཙམ་མེད་པར་ཕན་པ་འབའ་ཞིག་སྟེར་ཐུབ་མཁན་གྱི་སྐྱོན་མེད་ཀྱི་ལས་ཀ་ཅིག་ཆགས་བསྡད་ཡོད་རེད། ལས་རིགས་འདི་འདྲ་ཅིག་ལས་ཀ་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་གསུངས་པ་རེད། སྐྱོན་མེད་ཅེས། ད་ང་ཚོ་ནམ་རྒྱུན་བཙུན་པོ་བཙུན་པོ་ཟེར་ཡ་ཞིག་རེད་པ། འདི་སྐུ་ཞབས་དེ་བཙུན་པོ་ཞེ་པོ་ཅིག་ཟེར་འདྲ་ད། ད་ང་གཞན་འདིའི་ཁྱིམ་ཚང་ནང་གི་པཱ་ལགས་དེ་བཙུན་པོ་ཞེ་པོ་ཅིག་རེད། ཨ་མ་ལགས་དེ་བཙུན་པོ་ཞེ་པོ་ཅིག་རེད། འདིའི་བུ་མོ་འདིའི་མི་ལོ་ཆུང་ཆུང་བྱས་གཅིག་རེད་དེ་མི་ཁོ་རང་བཙུན་པོ་ཞེ་པོ་འདུག་ག་ཟེར་འདྲ་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། བཙུན་པོ་ཟེར་ཡ་དེ་ང་ཚོ་དེར་ད་སེམས་ཀྱི་ནང་ན་ད་ལག་ལེན་གྱི་ཐོག་ནས་བཙུན་པོ་ཟེར་ཡ་ཞིག་གོ་བ་ཞིག་ལེན་བསྡད་ཀྱི་ཡོད། བཙུན་པོ་ཟེར་དུས་ཡང་ཡིན་གཅིག་མིན་གཅིག་གི་གཅིག་གི་གྲྭ་པ་ལ་སྦྱར་དང་ཨ་ནེ་ལ་སྦྱར་བྱས་ལབ་དགོས་ཅང་ཡོད་མ་རེད། མི་ནག་ལ་བཙུན་པོ་ཟེར་ཡ་དེ་ལབ་ཆོག་གི་རེད། བཙུན་པོ་ཟེར་ཡ་དང་བཙུན་པོ་ཟེར་ཡ་དེ་སྡིག་པ་བྲེ་སོག་ཕུལ་སོག་བྱས་ནས་འཛེམ་སྡོད་མཁན་ཅིག་ལ་ཡ་བཙུན་པོ་ཟེར་ཡ་ད། སྡིག་པ་ཆུང་ཆུང་ཞིག་ལ་ལས་འཛེམ་བྱས་གང་ཐུབ་ཅི་ཐུབ་ཀྱིས་འཛེམ་ཐུབ་མཁན་ཅིག་བྱུང་ན། གྲྭ་པ་ཡིན་ནའི་རེད། གྲྭ་པ་མིན་ནའི་རེད། ག་རེ་བྱས་ནའི་ལས་བཙུན་པོ་ཁོངས་གཏོགས་དེ་ཚུད་འགྲོ་གི་ཡོད་རེད། བཙུན་མ་བཙུན་ཟེར་ཡ་དེ་ཁ་ན་མ་ཐོ་ཕྲ་རགས་ལ་འཛེམ་མཁན་ཅིག་ལ་བཙུན་པོ་ཟེར་གྱི་ཡོད་རེད་པ། འོ་དེ་རེད། བྱས་ཙང་ད་དེ་རིང་ཁ་སང་ང་ཚོ་བཙུན་པ་ཟེར་ལབ་དུས་དུ་གྲྭ་པའི་མིང་ལ་བཏགས་ཤོད་ཟེར་གྱི་རེད་པ། བཙུན་པ་ཟེར་ལབ་དུས་དུ་གྲྭ་པའི་མིང་ལ་བཏགས་ཤོད་ཟེར་གྱི་རེད། དེ་དངོས་གནས་བྱས་ན་བཙུན་པ་ཟེར་ཡ་དེ་གྲྭ་པའི་མིང་མ་རེད། སྐྱོན་གྱི་རིགས་མཐའ་དག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་འཛེམ་ཡོད་མཁན་གྱི་མི་ཞིག་འདུག་ན། སྐྱོན་ཆེན་པོ་ཡིན་ནའི་འཛེམ། ཆུང་ཆུང་ཡིན་ནའི་ལས་གང་ཐུབ་ཅི་ཐུབ་ཀྱིས་འཛེམ་མཁན་ཞིག་འདུག་ན་དེ་ལ་བཙུན་པ་ཟེར། སྤྱིར་བཏང་ང་ཚོ་འདིའི་ཤོད་སྟངས་མང་པོ་ཞིག་ཤོད་རེད། ཕམ་པས་མ་གོས་ཤིང་རང་བཞིན་ཁ་ན་མ་ཐོ་བ་ལ་འཛེམ་པ་ཟེར་འདྲ་དང་། བཅས་རང་གི་ལྟུང་བ་གང་གིས་ཀྱང་མ་གོས་པའི་ཟེར་འདྲ་ཅིག་ཐུགས་རྗེ་དང་རིན་ཆེན་ཕྲེང་བ་བར་དུ་ལ་སྐད་ཆ་མང་པོ་ཞིག་ཤོད་ཡོང་དུས་ཀྱང་། ད་ནི་གཙོ་བོ་གཙོ་བོ་དེ་ག་རེ་ཟེར་ན་འདི་བཙུན་པའི་རིགས་རེད་གསུངས་པ་རེད། དཔེར་ན་བྱང་ཆུབ་སེམས་དཔའི་ཕྱག་ལས་གནང་སྟངས་དང་བྱང་ཆུབ་སེམས་དཔའི་ལག་ལེན་སྐྱེལ་སྟངས་ཤིག་འདུག་ག་རིགས་རྒྱུད་ཀྱི་འགྲོ་སྟངས་ཀྱི་ཅིག་ཁོ་རང་གི་ཅིག་མ། དགོངས་པ་བཞེས་སྟངས་ཡིན་ནའི་འདྲ། བཀའ་མོལ་གནང་སྟངས་ཡིན་ནའི་འདྲ། ཕྱག་ལས་གནང་སྟངས་ཡིན་ནའི་འདྲ། བྱང་ཆུབ་སེམས་དཔའི་ཅིག་འདུག་ག་དེ་ག་རེ་བྱས་འདུག་ཟེར་ལབ་དུས་དེ་ལ་ཉེས་པ་ཅི་ཡང་མི་འདུག་ག་འདིའི་ཁ་ཐུག་དེ་སྐྱོན་འདུག་ཟེར་རྩ་བ་ཉིད་ནས་ཡོད་མ་རེད་ད། དེ་སོང་ག་རེ་ཞེ་པོ་ཆགས་རེད་ཟེར་ན་བཙུན་པོ་ཞེ་པོ་ཆགས་རེད་གསུངས་པ་རེད། ཁ་ན་མ་ཐོ་ཕྲ་རགས་གང་ག་འཛེམ་ཐུབ་མཁན། ད་དེ་ག་རེ་ཆགས་སོང་ཟེར་དུས་ང་ཚོས་གསལ་པོ་ཞེ་པོ་ཅིག་མ། ཁ་ན་མ་ཐོ་ཕྲ་རགས་ཐམས་ཅད་ལ་འཛེམ་ཐུབ་ཡག་དེ་བཙུན་པོ་ཟེར་ལབ་དགོས་རྒྱུ་མཚན་ག་རེ་ཆགས་འདུག་ཟེར་ན། ཁ་ན་མ་ཐོ་ཕྲ་རགས་ཐམས་ཅད་ལ་གི་རྩ་བ་དེ་ག་རེ་ཆགས་འདུག་ཟེར་ན་རང་གཅེས་འཛིན་ཆགས་བསྡད་ཀྱི་རེད། བྱང་ཆུབ་སེམས་དཔའི་རང་གཅེས་འཛིན་དེ་མཐའ་གཅིག་ཏུ་སྐྱོན་ལ་བལྟས། ཉེས་དམིགས་ལ་བལྟས། དོ་རྗེ་ལ་བརྩིས་བྱས། ཁ་གཏད་རང་ལངས་བྱས། ག་དུས་ཡིན་ནའི་རང་གཅེས་འཛིན་མེད་པ་བཟོ་ཐབས་ཤེས་ལ་ཕྱག་ལས་གནང་བསྡད་ཀྱི་ཡོད། དེ་སོང་བཙུན་པའི་ནང་གི་མཐར་ཐུག་པ་དེ་བྱང་ཆུབ་སེམས་དཔའི་ཕྱག་ལས་ཆགས་བསྡད་ཀྱི་ཡོད། དེ་སོང་ད་ལྟ་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བྱས་ཁས་བླངས་དེ་འདྲ་བྱས་བསྡད་ཡ་དེ་བཙུན་པའི་རིགས་ཆགས་སོང་། དེ་སོང་ད་དེ་རྙོག་གི་མེད། ཁས་ལེན་བྱས་པ་ད་ག་ནང་བཞིན་བྱས་ནས་འགྲོ་གི་མ་གཏོགས་ཅིག་ཡང་ཁས་ལེན་དང་འགལ་བའི་ཕར་རྙོག་བྱས་རྙོག་ཟེར་དུས་དུའང་ང་ཚོས་པས་ཁས་ལེན་པ་དང་འགལ་ཏེ་རྒྱུ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད་གསུངས་པ། དེ་བྱས་ན་རྙོག་དགོས། ང་ཚོ་ལས་འབྲས་རྙོག་ཟེར་ཞུ་བ། འོ་དེ་བཟོ་འདྲ་བྱས། རྙོག་པར་མི་འགྱུར་དེ་ལྟར་བྱ་ཟེར་རྒྱུ་མཚན་དེ་ལྟར། ད་འདི་བག་ཡོད་སྒོམ་པ་དེ་རེད། ངས་ཁས་མང་པོ་ཞིག་ལེན་ཚར་རེད། ད་འདི་འདྲ་བྱས་ན་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་བྱས་ནས་བག་ཡོད་སྒོམ་ཡ་དེ་ལ་ཡ་ཨ་ནི་རྙོག་པར་བྱེད་ཀྱི་མེད། ད་འདིའི་ཡོན་ཏན་མང་པོ་མཐོང་སོང་ངོ་། དེ་བཞིན་གཤེགས་པའི་རིགས་དང་མཐུན་པའི་ལས་ཀྱིས་བརྩམ་གྱི་ཡིན། དེ་བཞིན་གཤེགས་པའི་རིགས་དེ་ག་རེ་ཆགས་སོང་ཟེར་དུས་གཞན་གཅེས་པར་འཛིན་རང་ཡལ་བར་འདོར་ཡ་དེ་རེད་སོང་། ད་ག་ནང་བཞིན་གྱི་སྐྱོན་མེད་པ་རང་གཞན་ཐམས་ཅད་ལ་ཡ་དུས་དང་གནས་སྐབས་ཐམས་ཅད་དུ་ཕན་བདེ་འབའ་ཞིག་བསྐྲུན་མཁན་གྱི་ཨ་ནི་ལས་ཀའི་རིགས་ཅིག་ཆགས་སོང་། དེ་སོང་སྐྱོན་མེད་ཆགས་སོང་། ཨ་ནི་ཁ་ན་མ་ཐོ་ཕྲ་རགས་ཐམས་ཅད་ལ་འགོག་ཐུབ་མཁན་ཅིག་དང་དེ་ཐམས་ཅད་ལ་འཛེམ་མཁན་གྱི་བཙུན་པའི་རིགས་ཅིག་ཆགས་སོང་། དེ་གའི་གསུང་ག་ལ་ཡང་ངས་ད་བག་ཡོད་བསྟེན་ནས་ཧུར་ཐག་པ་ཐག་བྱས་ནས་སྒྲུབ་ཀྱི་ཡིན་གསུངས་པ་རེད། རྙོག་པར་མི་འགྱུར་དེ་ལྟར་བྱ་ཞེས། འདི་རྙོག་པར་མི་འགྱུར་ཟེར་འདི་སྨོན་འཇུག་གི་བསླབ་བྱ་ཇི་ལྟར་ཁས་བླངས་པ་ནང་བཞིན་བྱས་ནས་ལག་ལེན་ལ་བསྐྱལ་མ་གཏོགས་ཅིག་གིས་ཁས་ལེན་ལག་ལེན་ལ་མ་བསྐྱལ་བ་བྱས་སྡོད་ཡག་སོང་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། རྙོག་གི་མེད། ཁས་ལེན་རྙོག་གི་མེད་ཟེར་ནས་འོ་ད་འདི་གསུངས་པ་རེད། འོ་ཡང་ད་འདི་བོད་དུ་གཟེངས་བསྟོད་བྱེད་པ་ཟེར་འོ་ད་འདི་ཆགས་ཀྱི་ཡོད་ད། གཟེངས་བསྟོད་བྱེད་པ་ཟེར་དུས་ད་ལྟ་རང་གི་སྔོན་ལ་ཡ། བྱས་ཚར་འཇོག་གི་ལས་ཀ་དེ་གི་སྒང་ག་ལ་ཡ་ད་སོ་སོའི་ངོས་ནས་འགྲིག་ཤག་བསམ་བསམ་གི་དགའ་ཚོར་སྒོམ་ཡ་གཅིག་དང་ད་ག་ནང་བཞིན་འགྲིག་ཤག་ཟེར་ནས་ངག་ནས་མར་ལབ་ནས་ལས་ཁོ་འགྲིག་བསྡད་ཀྱི་འདུག་བ། འོ་ད་དུ་འུ་ཤི་ནས་ཡ་གཟེངས་བསྟོད་ཞེ་དྲག་ནས་མར་གསུངས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ད་ནི་འདི་ཉམས་ལེན་སྐོར་བསྐྱལ་བསྡད་པའི་ཁ་ཐུག་དེ་ཆ་མཚོན་པ་ཡིན་ནའི་ལས་ང་ཚོ་གཟེངས་བསྟོད་བྱེད་ཡ་དེ་དང་སོ་སོའི་ལས་ཀ་ལ་ཡ་འགྲིག་བསྡད་ཡིན་སྙམ་པའི་བསམ་བློ་གཏོང་སྟངས་འདི་ངེས་པར་དུ་དགོས་ཀྱི་འདུག་བ། ག་རེ་ཟེར་ན་ཁ་སང་ང་ཚོ་ཡིན་པ་ཨ་ནི་རང་གི་བསགས་ཤོག་གི་དགེ་རྩ་དེ་ག་ལ་ཡ་རང་གིས་རྗེས་སུ་ཡི་རང་བྱས་རྗེས་དགའ་ཚོར་སྒོམ་པ་ཡིན་ན་ཨ་ནི་རང་གི་དགེ་བ་50%ཐམ་པ་ཞིག་བསགས་ཤོག་ནས་100%ཐམ་པ་ཡར་ཆགས་འགྲོ་ཡ། 100ཐམ་པ་ཆགས་འདུག་ནས་200ཡར་ཆགས་འགྲོ་ཡ། དེ་འདྲ་བྱས་ནས་ལྡབ་ལྡབ་ཡར་འཕར་འགྲོ་ཡ་འདྲ་ནས་ཡོང་གི་ཡོད་རེད་ཟེར་ནས་ཁ་སང་གི་རྗེས་སུ་ཡི་རང་བྱེད་སའི་ཁ་ཐུག་ལ་ཡང་ང་ཚོ་ཞུས་ཡིན་པ། ད་ད་རེས་འདིའི་ཐེག་པ་ཆེན་པོའི་སེམས་བསྐྱེད་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སྐྱེལ་གྱི་ཡིན་ཟེར་ནས་དེ་འདྲའི་གི་ཆོས་སྤྱོད་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྐུ་མདུན་ལ་ཁས་བླངས་དམ་བཅའ་བཞག་འོ་ད་དེ་འདྲ་བྱས་ཤོག་དང་ད་འདི་བྱས་ཤོག་དེ་ལ་ཡང་དགའ་ཚོར་སྒོམ་ནས་ཡང་གཟེངས་བསྟོད་བྱེད་པ་ཟེར་འོ་ད་འདི་ཆགས་འགྲོ་གི་རེད། ད་དེ་ང་ཚོ་མི་ཚེའི་ནང་ལ་ཡང་གཟེངས་བསྟོད་བྱེད་དགོས་པའི་སྐབས་གཅིག་ཡོང་བསྡད་ཀྱི་འདུག་སྐབས་རེ་སྐབས་རེ་འུར་ལྷུང་རེ་ཤུགས་ཐུག་བསྡད་པའི་ཁ་ཐུག་ལ་ཡང་ཡང་སོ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 ་ཡང་སེམས་ཤུགས་རེ་བྱས་བསླབ་བྱས་ད་ལྟ་ཨོ་ཙི་རེད་ཨང་ཟེར་བྱས་ད་འདུག་བྱས་ནས་ཡང་གཟེངས་བསྟོད་བྱེད་སྟངས་འདི་འདྲ། སེམས་ཤུགས་རྦད་དེ་ཆག་བྱས་གཞུག་གུ་དང་དཔེ་ཆ་རེད་ཆོས་རེད་དེ་འདྲའི་སྐོར་དེ་འདྲ་ཅིག་ཅིག་བཤད་པ་དང་ཨ་མཆོག་ཁོ་རང་མ་འགྲོ་ཡག་སོ་དེ་འདྲ་མ་ཡིན་པ། ད་ཡང་གཟེངས་བསྟོད་བྱེད་སྟངས་སོ་འདྲ་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འདི་འདྲ་མ་དགའ་ཚོར་སྒོམ་པ་དེ་ད། དགའ་བ་སྒོམ་པ་དེ་ལ་གཉིས་རེད། རང་དགའ་བ་སྒོམ་པ་གཅིག་དང་གཞན་དེ་ལ་དགའ་ཚོར་སྐྱེ་རུ་བཅུག་པ་ཟེར། ད་འདི་འདྲ་མ་རང་དགའ་ཚོར་སྒོམ་པ་དེ་རེད། དཔེར་ན་ཨེ་འདྲས་གསུང་གི་འདུག་ག་ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་གཏམ་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། ད་འདི་ག་རེ་ཟེར་གྱི་རེད་ཟེར་ན་རྙེད་དཀའ་བ་ཅིག་རྙེད་ཙང་དགའ་གི་འདུག་ཟེར་ན་འོ་ད་འདི་ཟེར་གྱི་རེད། དཔེར་ན་ཨེ་འདྲས་ཟེར་བ་ད་དཔེ་ཆ་བཞག་རེད་བ། མི་དབུལ་པོ་ཆེ་བ་ཆ་བཞག་ཟ་རྒྱུ་འཐུང་རྒྱུ་རེད། གོན་རྒྱུ་རེད། སྡོད་སའི་ཁང་པ་རེད། དེ་འདྲས་ཀྱི་ཆ་ནས་གང་ཡང་བསམ་བློ་གཏོང་ས་མེད་དེ་འཇོག་གི་མི་དབུལ་པོ་ཆེ་བ་བྱས། དབུལ་པོ་ཡིན་པའི་སྟེང་ལས་ཁོ་མིག་ལོང་བ་ཡིན་པ་བྱས། ད་དེ་འདྲའི་ལོང་བ་ཅིག་ཕ་གིའི་གད་སྙིགས་ཀྱི་དཀྱིལ་ལ་ཕར་ཕྱིན་བྱས་ཅིག་ཟ་ཡག་རེད་འཐུང་ཡག་རེད་གོན་ཡག་རེད་དེ་འདྲས་ཅིག་རྙེད་རོགས་བྱས་ན་བསམ་བསམ་གི་རེ་བ་ཅིག་གི་ཐོག་ནས་ཕ་གིའི་གད་སྙིགས་ཀྱི་དཀྱིལ་ལ་ཕྱིན་བྱས་ད་མིག་གིས་དེ་གས་མཐོང་གི་མ་རེད་བ། ཕ་གིའི་ལག་པས་འདུག་སེ་ནོམ་ཉུག་བྱས་ནས་ཕར་བཙལ་བསྡད་པའི་ཁ་ཐུག་ལ་ཡང་གློ་བུར་ཐོལ་རྒྱག་ལ་ཕྱིན་ནས་ཡང་རྙེད་དཀའ་བའི་རིན་ཆེན་ཞེ་པོ་ཅིག་སྒོར་མོ་ཁྲི་ཕྲག་འབུམ་ཕྲག་མང་པོ་རེད་དེ་འཇོག་གི་དེ་འདྲས་ཀྱི་རིན་ཆེན་ཅིག་རྙེད་པ་ཡིན་ན་ད་ཞེ་པོ་ཅིག་དཔེ་དགའ་ཚོར་ཡོང་གི་རེད་བ། ལོང་བས་ཕྱག་དར་ཕུང་པོ་ལས་བྱས། དབུལ་པོ་ལོང་བ་གཅིག་གིས་ཕྱག་དར་ཟེར་དུས་གད་སྙིགས། གད་སྙིགས་ཀྱི་དཀྱིལ་ནས་རིན་པོ་ཆེ་རིན་ཐང་གཞལ་དུ་མེད་པ་ཅིག་རྙེད་སོང་ན་ཞེ་པོ་ཅིག་དགའ་གི་རེད་བ། ད་ཁོ་ཕལ་ཆེར་ཁོའི་མི་ཚེ་ཁོ་རང་ལ་ཡང་འགྱུར་བ་འགྲོ་ཡག་གི་རེ་བ་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲའི་རིན་པོ་ཆེ་ཁྲི་བརྒྱ་ཕྲག་མང་པོ་རེད་དེ་འཇོག་དེ་ཕར་བྱེད་ཁོ་ཁང་པ་ཉོས་དང་ཟ་རྒྱུ་འཐུང་རྒྱུ་རེད་དེ་ཚོ་གང་ག་དེ་ནས་ཐག་གཅོད་བཏང་ཅིག་ང་ཚོ་ཡོང་ཆོག་གི་རེད་བ། ཁོ་མིག་ལོང་བ་རེད་དེ་ཁོ་ལག་པ་ནོམ་ཉུག་བྱེད་སྟངས་དེ་འདྲ་ཞིག་རྙེད་པ་ཡིན་ན་ད་འདི་དཔེ་ཆ་བཞག་པ་ད། ད་དེ་ཞེ་པོ་ཅིག་གི་དཔེ་ཧང་སང་ཞིག་མ་རེད་པས་ཟེར་གྱི་རེད། ད་ད་ག་ནང་བཞིན་དེ་བཞིན་ཇི་ཞིག་གཏམ་བལྟས་ནས་བྱང་ཆུབ་སེམས་དེ་བདག་ལ་སྐྱེས་ཡོད་གསུངས་པ་རེད། ད་ང་རང་ཚོ་དངོས་གནས་ད་ལྟ་མི་དབུལ་པོ་དེ་ནང་བཞིན་བྱས་ནས་ཟ་རྒྱུ་འཐུང་རྒྱུ་དང་གོན་རྒྱུ་དང་ཁང་པ་དང་དེ་འདྲའི་གི་ཐོག་ནས་ད་དབུལ་པོ་ཅིག་ཡང་མ་རེད། ང་ཚོ་ལ་ཁང་པ་ཡོད་རེད། ཟ་རྒྱུ་འཐུང་རྒྱུ་ཡོད་རེད། གོན་རྒྱུ་ཡོད་རེད། ཡིན་ན་ཡང་སེམས་ཀྱི་ཡོན་ཏན་གྱི་ཆ་ནས་ང་ཚོ་དབུལ་པོ་དབུལ་རྐྱང་ཆགས་འདུག་ཡ། སེམས་ཀྱི་ནང་ལ་ཡང་སོ་སོས་ཡང་ངོམས་སུ་ཆོག་པ་རེད་ཟེར། ད་ང་ཡོན་ཏན་གྱི་ཆ་འདི་ཡོད་ཟེར་ནས་སོ་སོའི་སེམས་ཀྱི་ནང་ནས་ཡང་སྤོབས་པ་བྱེད་དགོས་པ་ཅིག་གཅིག་ཡང་ང་ཚོ་བསྟན་ཡག་ཡོད་མ་རེད། དཔེ་དབུལ་པོ་དབུལ་རྐྱང་ཆགས་བསྡད་ཡོད་རེད། རྗེ་བཙུན་མི་ལ་ང་ཚོས་དཔེ་དབུལ་པོ་རེད་སྤྲང་པོ་རེད་ཟེར་ནས་ལབ་བསྡད་ཡག་འདི་ཕྱིའི་ཅིག་ཟ་རྒྱུ་འཐུང་རྒྱུ་དང་ལྟོ་གོ་ས་དེ་འདྲ་གི་ཐོག་ནས་སྤྲང་པོ་རེད་ཟེར་ནས་ལབ་བསྡད་ཡག་འདི་ཆགས་བསྡད་ཡོད་རེད་པ། དོན་སེམས་ཀྱི་ཡོན་ཏན་གྱི་ཐོག་ནས་བསམ་བློ་བཏང་ན་རྗེ་བཙུན་མི་ལ་དཔེ་ཕྱུག་པོ་ཕྱུག་རྐྱང་ཆགས་བསྡད་ཡོད་རེད། ང་ཚོ་སེམས་ཀྱི་ཡོན་ཏན་གྱི་ཆ་ལ་ཡང་འདི་ཡོད་ཟེར་ཞིག་བསྟན་ཡག་རྩ་བ་ཉིད་ནས་མི་འདུག་ག། སེམས་པ་བཟང་པོ་བྱས་ནས་ནི་གལ་ཡོད་མ་རེད། ཁོག་པ་ཆེན་པོ་བྱས་ནས་བཟོད་པ་སྒོམ་ཡག་སོང་དེ་འདྲས་ནི་གལ་ཡོད་མ་རེད། ཁོང་ཁྲོ་ཟ་ཆོག་ཆོག་ཟེར་ཆགས་ཡོང་གི་འདུག་ཨ། དོ་ཡང་ཅིག་མིའི་ཅ་ལག་རེད། དེ་འདྲའི་སྒང་ལ་ཡང་བརྣབ་སེམས་མ་སྐྱེས་པ་བྱས་བྱས། མིའི་ཅ་ལག་ལ་མིའི་རེད་བསམ་བསམ་བསམ་བློ་ཞིག་མེད་བྱས། ཡང་ཕ་གིར་ཅིག་དེ་འདྲས་མཐོང་ཡིན་པའི་ཁ་ཐུག་ལ་ཡ་འདི་ང་བྱུང་རོགས་བྱས་ན་འདི་ང་བྱུང་རོགས་བྱས་ན་བསམ་བསམ་བསམ་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་རྒྱུད་ལ་འདུག་ཨ། དེ་སོང་ད་སེམས་ཀྱི་ནང་ལ་ཡང་ཅིག་དངོས་གནས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཕར་བཅར་བྱས། ང་ལ་སེམས་ཀྱི་ཡོན་ཏན་འདི་ཡོད། ངོམས་སུ་ཆོག་པར་ཅིག་འདི་ཡོད་བྱས་ནས་ཅིག་ཡང་བསྟན་ཡ་མི་འདུག་དེ་སོང་དོན་དངོས་ཐོག་ཡོན་ཏན་གྱི་ཆ་ནས་དངོས་གནས་དཔེ་དབུལ་པོ་དབུལ་རྐྱང་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་དཔེ་ཆའི་ནང་ལ་ཡང་དབུལ་པོ་དེ་ལ་ཡང་གཉིས་བཞག་རེད། ལམ་རིམ་ཆེན་མོ་རེད། དེ་འདྲའི་དཔེ་ཆ་མང་པོ་ཅིག་ནང་ལ་དབུལ་པོ་ཟེར་ཡ་དེ་ལ་ཡང་ད་ང་སྤྲང་པོ་ཟེར་གི་རེད་བ། སྤྲང་པོ་དེ་ལ་ཡང་ཁག་གཉིས་བཤད་པ་ད། ཡོན་ཏན་གྱི་སྤྲང་པོ་ཞིག་དང་རྒྱུ་ནོར་གྱི་སྤྲང་པོ་ཞིག་གཉིས་བཞག་རེད། ད་ང་ཚོ་རྒྱུ་ནོར་གྱི་སྟེང་ནས་སྤྲང་པོ་ཆགས་དུས་དེ་དེ་མ་རེད། ང་ཚོ་ཨོ་ཙི་ཨོ་ཙི་ཞེས་རྦད་དེ་ཡང་དཔེ་ང་ཚོ་ཁྲི་འབུམ་ཕྲག་མང་པོ་བདག་པོ་རྒྱབ་དུས་ནི་དེ་འདྲ་དེ་མ་རེད། དེ་ད་གང་ལྟར་བློ་མང་པོ་ཙི་ཞིག་ཡོད་རེད། ད་རེད་དེ་ང་ཚོ་ག་རེ་ཆགས་འདུག་ཟེར་ན་ང་ཚོ་ཡོན་ཏན་གྱི་དབུལ་པོ་ཟེར་ཆགས་འདུག་རེད། དེ་ཙང་ང་ཚོ་ཕྱོགས་གཅིག་ནས་དབུལ་པོ་ཡོན་ཏན་གྱི་དབུལ་པོ་སོང་ཙང་སེམས་ཀྱི་ནང་ལ་ཡང་འདི་བླང་བྱ་རེད། འདི་སྤང་བྱ་རེད་བསམ་བསམ་གྱི་དེ་འདྲས་ཀྱི་བླང་དོར་གྱི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མ་ཤེས་པ་བྱས་བྱས་ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་མིག་གིས་ལྡོངས་བྱས་ལོང་ཆགས་ཀྱི་རེད། ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་མིག་གིས་ལྡོངས་བྱས་ལོང་ཆགས་དུས་ད་དོན་གྱི་མིག་དེ་འདྲ་ཤེས་ཤེས་ནས་ཕྱོགས་གཅིག་ནས་དབུལ་པོ་བྱས། གཉིས་ནས་མིག་ང་ཚོ་ཕལ་སྐད་རེད་དེ་སོང་ན་ཞར་ར་ལོང་བ་ལམ་ཁ་ལ་སོགས་པ་གང་ཡང་མ་མཐོང་མཁན་བྱས། ང་རང་ཚོ་ཕྱོགས་གཅིག་ནས་སེམས་ཀྱི་ཆ་ནས་ཡོན་ཏན་གྱི་དབུལ་པོ་ཆགས། གཉིས་ནས་ཤེས་རབ་དང་བླང་དོར་ལ་སོགས་པ་དང་དེ་འདྲའི་རྫ་མ་ཚོས་མཁན་ཅིག་དེ་འདྲས་ཀྱི་རྨོངས་བྱས། ད་ད་ལྟའི་བར་དུ་ང་ཚོ་ཡ་སོ་སོའི་མི་ཚེ་ནང་ལ་ཡང་ཁ་མིག་ཡར་ལྟ་ལྟ་མ་སོང་ནས་ཡང་ཁ་ཕྱི་ལོག་བྱས་ཅིག་བལྟས་པ་ཡིན་ན། ད་མགོ་ལོག་སྐྱེལ་ཤུལ་ནས་ང་ཚོ་མང་པོ་ཞེ་པོ་ཅིག་རེད། ཆོས་བྱས་ཕྱག་འཚལ་ཁ་ནོར་དགེ་སྦྱོར་བྱས་རྩེ་སྐོར་གླིང་སྐོར་ལྟ་དུས་འདུག་བྱས་ནས་དགེ་རྩ་བསགས་ཤིག་ཡོད་མང་ཐག་ཆོད་ཡོད་རེད་ལ། ཡང་སྐབས་རེ་སྐབས་རེ་ཅིག་ཏུ་ཆོས་ལ་ཡང་ཡིད་ཆེས་མ་བྱེད་པ་བྱས། ཆོས་ལ་ལོག་ལྟ་བྱས། ཆོས་ལ་ཁ་བཏང་། དོགས་པ་བྱས། ཐེ་ཚོམ་བྱས། དེ་འདྲའི་གི་སྟོབས་ཀྱིས་ང་ཚོས་བསགས་ཤོར་དགེ་རྩ་དཀའ་ལས་མང་པོ་རྒྱབ་ཤུལ་དེ་ཆ་ཚང་འཕྲོ་བརླག་བཏང་ཤོར་ཏེ་ཡོང་གི་ཡོད་རེད། བྱས་ཙང་ང་ཚོ་རྒྱུན་ནས་ཡོང་མ་བསྡད། ང་ཚོ་གཏམ་ལ་ཡོད་པ། ཙི་ཙིས་ཚེ་གང་བསགས་པ་མཛོ་ཕོས་ཁ་གང་བསགས་ཤོར་བ། ད་ཕྱག་འབུམ་ཕྲག་གཅིག་བསགས་དགོས་བྱུང་ན་དཀའ་ལས་ཞེ་པོ་ཅིག་མི་འདུག་གས་ཡ། ཞེ་པོ་ཅིག་དཀའ་ལས་རྒྱག་དགོས་འདུག་ཕྱག་འབུམ་ཕྲག་གཅིག་བསགས་དུས་ཟླ་བ་མང་པོ་འགོར་གྱི་འདུག་དཀའ་ལས་ཞེ་པོ་ཅིག་རྒྱག་དགོས་ཀྱི་འདུག་ཅིག་དངོས་གནས་དཔེ་ཅིག་གཟུགས་པོ་ད་ལྟ་དཔེ་ཐང་ཆད་ཐོག་ཅིག་དགོས་བསམ་བྱས། གང་ཚ་གང་ན་ད་ཅིག་བཞག་ཆོག་གི་མི་འགྲོ་བསམ་བྱས་དེ་འདྲ་དྲན་ཡག་གང་འདུག་སླེབས་ཡག་གི་ཉེན་ཁ་འདུག་ག་རེད་དེ་ཁོ་ཕར་མེད་པ་བཟོ་དགོས་བྱུང་ན་སྟབས་བདེ་པོ་ཞེ་པོ་ཅིག་མི་འདུག་གས། ད་ཆོས་ལ་ལོག་ལྟའི་སུ་ལས་སྐྱེས། ཡིད་ཆེས་ཀྱི་སུ་ལས་བརླག་བྱས། ཨ་ནི་དེའི་སུ་ལས་བྱས་བྱས་དཀོན་མཆོག་གི་དྲང་པོ་བྱེད་ཀྱི་མི་འདུག་ཟེར་སུ་ལས་འོ་འདི་འདྲས་ཀྱི་དཀོན་མཆོག་ལ་ཁ་གཏོང་ཡག་སུ་ལས་འདྲ་མ་ལ་བྱེད་ཀྱི་བསྡད་ཡོད་ན། ད་ང་ཚོ་ཆ་ཚང་ཚར་སོང་ངོ་། ད་དཔེ་ཟླ་བ་མང་པོ་དཀའ་ལས་བརྒྱབ་སྟེ་ཉི་མ་རེ་ག་ས་ག་ནས་དཀའ་ལས་བརྒྱབ་ཤོད་དེ་ཁ་བཏང་ཡག་ཉིན་གཅིག་ལ་ཡ་ལྡབ་ལྡབ་སི་སི་ག་གེ་བསྟན་ཡག་མེད་པ་བཟོས་བཞུགས་འདུག་བ། བྱས་ཙང་ང་ཚོ་འདི་གའི་གང་ག་ག་རེ་ལན་སོགས་ཟེར་གྱི་འདུག་ན། ང་ཚོའི་རྒྱུད་ལ་ཡང་ཤེས་རབ་ཟེར་གྱི་མིག་ཟེར་དེ་རྒྱུད་ནས་མི་འདུག་བ། འདི་འདྲས་བྱས་ན་ནོར་བ་རེད། འདི་འདྲས་བྱས་ན་འགྲིག་པ་རེད། འདི་འདྲས་བྱས་ན་དཔེ་ཆ་ནང་ལ་འགྲིག་གི་ཡོད། རྒན་ལགས་ཀྱིས་འགྲིག་གི་རེད་ཟེར་ནས་གསུངས་སོང་། འདི་འདྲས་བྱས་ན་ནོར་སོང་། འདི་ནོར་བ་རེད་ཟེར་ནས་གསུངས་སོང་། དེ་འདྲས་ཀྱི་བླང་དོར་བྱེད་ཡག་གི་མིག་དེ་ཡོད་མ་རེད་ང་ཚོ། དེ་ཙང་ང་ཚོ་དོན་གྱི་སྤྲང་པོ་ལོང་བ་ནང་བཞིན་བྱས་ནས་ང་ཚོའི་ལོང་བ་ད། ལམ་ཁ་ཕར་ཚུར་མཐོང་ཡག་གི་ཐོག་ལ་ལོང་བ་ད་མ་རེད་དེ། ལེགས་ཉེས་སྤང་བླང་གི་ཆེད་ལ་ང་ཚོ་ལོང་བ་ཆགས་བསྡད་ཀྱི་རེད། འོ་གནད་དོན་གཉིས་པ་དེ་བྱས། དང་པོ་དེ་ག་རེ་ཆགས་སོང་ཟེར་ན་སེམས་ཀྱི་ཆ་ལ་ཡོན་ཏན་རྩ་བ་ཉིད་ནས་མེད་དེ་འགྱོ་གི་སྤྲང་པོ་བྱས། གཉིས་པ་དེ་ལ་ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་མིག་གིས་ལྡོངས་ཏེ་འགྱོ་གི་ལོང་བ་བྱས། གསུམ་པ་དེ་ལ་ཉོན་མོངས་པ་དེ་ཐོག་མ་མེད་པ་ནས་ད་ལྟ་བར་དུ་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་ཚོ་གང་ག་དཔེ་ཕྱི་ཚུལ་ནང་ཚུལ་བྱས་ནས་འདོད་ཆགས་སྐྱེ་ཆོག་ཆོག་ཞེ་སྡང་སྐྱེ་ཆོག་ཆོག་གཏི་མུག་སྐྱེ་ཆོག་ཆོག་སྐྱེ་ཡོང་དུས་ངར་མ་ཞེ་པོ་ཅིག་སྐྱེ་འདུག་ཡ། དེ་བཞིན་ལེའུ་དང་པོ་གཉིས་པའི་སྐབས་དུ་ཞེ་དྲག་ཞུས་ཡིན་པ། དཔེར་ན་ང་ཚོའི་ཕ་གིའི་སོ་སོའི་མཆོད་བཤམས་ཀྱི་མདུན་དེར་ཕྱིན་ལ། མཆོད་བཤམས་ཀྱི་མདུན་དེར་ཕྱིན་དཔེ་མིག་ཆུ་ལོག་བྱས་ནས་དཔེ་གཟུགས་པོ་དཔེ་འདར་ཁྲུག་ཁྲུག་བྱས་ནས་སྨོན་ལམ་འདེབས་ཅིག་བྱས་ཏེ་ཧ་ལམ་ཡོང་གི་མི་འདུག་ཁོང་ཁྲོ་རེ་རེ་ཟ་ཡི་འདུག་ད་འདར་ཁྲུག་ཁྲུག་བྱས་ནས་འདི་ཕྱོགས་གཏོགས་ཡོང་གི་འདུག་ང་ཚོའི་མི་ཚེ་ནང་ཐེངས་མ་མང་པོ་བྱུང་སོང་། ཨ་ནི་སྐབས་རེ་བློ་ལ་མ་བབས་པའི་སྐད་ཆ་དེ་ནས་བལྟས་བལྟས་ཚེ་གནས་ཡོང་པའི་ཁ་ཐུག་ལ་ཡ་འཁྲུག་ནས་དཔེ་ག་རེ་བྱས་སོང་བསམ་ཚེ་ང་ཚོ་དཔེ་གནས་མ་ཐུབ་པ་ཙམ་དེ་ང་ཚོའི་རྒྱུད་ལ་ཕྱོགས་གཏོགས་སྐྱེས་ཚར་སོང་ང་། བྱས་ཙང་ང་ཚོས་ཅིག་བསམ་བློ་ཅིག་བརྟག་དཔྱད་ཅིག་གཏོང་དང་ཚུར་ཚུར་ངོས་དེ་སྙིང་རྗེ་སྐྱེ་ཡ་རེད། སྨོན་ལམ་རྒྱག་ཡ་རེད། བླ་མའི་མར་སྐུ་ཡོན་རེད། བླ་མའི་ཅིག་གསུང་དེ་འདི་འདྲས་འདི་འདྲས་འདུག་ཡོན་ཏན་འདི་འདྲས་འདུག་ཟེར་མར་དྲན་ཡོང་དུས་དཔེ་མིག་ཆུ་ཤོར་ཅིག་ཨ་རེ་མ་བདེན་པ་བྱས་ཅིག་གཟུགས་པོ་བེ་ཤ་ཅིག་འདར་ཁྲུག་ཁྲུག་བྱས་འདྲ་ང་ཚོ་ཡོང་གི་མི་འདུག་གོ། ད་ཅིག་འདུག་ཅིག་ཁ་རྩོད་རྒྱག་ཡག་གི་སུ་འདྲ་ད་དེ་འདྲས་སྡུག་ཚ་ཅིག་ལེན་དུས་ད་ཞེ་པོ་ཅིག་ཕྱི་འདུག་འདུག་ག་རེ་ཟེར་ན་མི་འཇིགས་སྐོར་ལ་དེ་དཔེ་ཞེ་པོ་ཅིག་གོམས་དུས་ད་དེའི་སྒང་དེ་ཅིག་སྐྱེས་ཡོང་དུས་དངོས་གནས་སངས་རྒྱས་བཅོམ་ལྡན་འདས་སྐུ་ཞབས་བླ་མ་དེ་འཁྲིས་ལ་དེ་འདྲའི་ཤུགས་ཆེན་མ་བཀག་གི་ནས་བཀག་མ་ཐུབ་པ་ལྟ་བུའི་དཔེ་ཤུགས་ཆེན་པོ་དེ་འདྲ་སྐྱེ་ཡག་དེ་འདྲ་ཆགས། དེ་ལྟ་བུ་ང་ཚོའི་གནས་སྟངས་དེ་ཅིག་བལྟས་ཏེ་ད་དངོས་གནས་སྡུག་ཅག་ཞེ་པོ་ཅིག་རེད། ལྷག་པར་དུ་ང་ཚོའི་མཆོད་མཇལ་དེ་འདྲ་འགྲོ་དུས་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་བཅར་བ་ཡིན་ན་ཡང་འདྲ། ད་ང་ཚོའི་དཔེ་སྙིང་གི་ནོར་བུ། ང་རང་ཚོའི་སྙིང་གི་ནོར་བུ་ཙམ་འཚོལ་ཡག་མ་འཛམ་བུ་གླིང་འདིའི་ནོར་བུ་རེད། ང་ཚོ་བོད་པའི་ནོར་བུ་རེད། ཇོ་བོ་རིན་པོ་ཆེ། ཇོ་བོ་ཤཱཀྱ་མུ་ནེ། ད་ག་རང་ནི་བླ་མ་རྩ་ཆེན་པོ་ཅིག་རེད་པ། བསམ་གྱིས་མི་ཁྱབ་པ་ཅིག་དེའི་སྐུ་མདུན་ལ་བཅར་བྱས་ད་ཐུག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 ་ལ་ཡང་། གལ་སྲིད་ནི་ང་ཚོ་ཞུས་ཞུས་ཡོད་གི་སྨོན་ལམ་འདི་གས། སོ་སོ་ཕར་བློས་བཏང་བྱས་སེམས་ཅན་གྱི་དོན་དག་ལ་སྨོན་ལམ་རྒྱག་དུས་མིག་ཆུ་ལྷོང་ལྷོང་རྒྱག་དུས་ཡོང་གི་མི་འདུག་གོ། ང་ཚོ་རྒྱུན་ནས་ཅི་ཡང་ཡོང་གི་མི་འདུག་གོ། དེ་ཡོད་དེ་འཇོག་གི་ཇོ་བོ་དེ་ད་ག་སེ་འགྱེལ་སོང་ཚར་ཞིག་དེ་ལས་ང་ཚོའི་ཕ་ཡུལ་ལ་ཕར་ཡོད་དེ་འཇོག་གི་རྐྱེན་ལ་ཡུལ་ལ་སྲུང་མ་ཅི་བྱེད་མ་དེ་རྩ་ཆགས་ཡོད་སོང་ཚར་ཞིག་ ཁྱད་མཚར་ཞིག་འདུག་ང་ཚོ་དཔེ་དེ་ནོར་འགྲོ་གི་ཡོད་རེད་ད། བྱས་ཙང་ཕར་དབྱེ་འབྱེད་བཏང་ཤེས་ཀྱི་མི་འདུག་ག་ག་རེ་རྩ་ཆེན་ཡིན་མིན་དང་ག་རེ་རྩ་ཆུང་ཡིན་མིན་དབྱེ་འབྱེད་ཤེས་ཀྱི་ཡོད་མ་རེད། རྒྱུན་ནས་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་དེ་འདྲ་གི་ཐོག་ནས་དཔེ་ཉོན་མོངས་པ་རྦད་དེ་ཕྱི་ཚུལ་ནང་ཚུལ་བཞག་ཐོག་མ་མེད་པ་ནས་གོམས་པའི་བག་ཆགས་ཁོ་ཞེ་པོ་ཅིག་གི་ཕྱི་ཚུལ་ནང་ཚུལ་བཞག་ད་ཕྱོགས་གཅིག་ནས་སེམས་ཀྱི་ཆ་ལ་ཡང་བྱམས་སྙིང་རྗེ་ལ་སོགས་པའི་ཡོན་ཏན་རྩ་བ་ཉིད་ནས་མེད་པ་བྱས། ཆུང་ཆུང་སྒང་ནས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བའི་ཐོས་བསམ་སློབ་གཉེར་བྱས་དེ་འདྲའི་གི་ཡོན་ཏན་རྩ་བ་ཉིད་ནས་མེད་པ་བྱས། གཉིས་པ་དེ་ལ་སྤང་བླང་བྱེད་པའི་མིག་གིས་དཔེ་ལྡོངས། གསུམ་པ་དེ་ལ་ཉོན་མོངས་ལ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་གོམས་ཏེ་མགྱོགས་ཀྱི་གོམས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། བཞི་པ་དེ་ལ་ཉོན་མོངས་སྐྱེ་ཡག་གི་རྐྱེན་དེ་ཡིས་ང་ཚོ་འདུག་སོ་སོའི་ཁྱིམ་ཚང་ནང་དང་སོ་སོའི་ཕ་མ་སྤུན་ཀྱག་དང་སྤྱི་ཚོགས་སྒང་ལ་ཕར་འདུག་ཕར་ཅིག་བལྟས་དུས་ད་ཅིག་རུ་བཙིང་ནས་བེ་བེ་རུ་རུ་ཅིག་ཡོད་དུ་མགྱོགས་སུ་ཆགས་ནས། ཁོང་ཁྲོ་སྐྱེ་ཡག་གི་རྐྱེན། འདོད་ཆགས་སྐྱེ་ཡག་གི་རྐྱེན། གཏི་མུག་སྐྱེ་ཡག་གི་རྐྱེན། ཕྲག་དོག་སྐྱེ་ཡག་གི་རྐྱེན། ཨ་མོ་ད་ད་ག་རང་མང་པོ་ཅིག་ཡོད་དུ་མགྱོགས་སུ་ཆགས་འདུག་ད་འདི་འདྲས་ཀྱི་གནས་སྟངས་ཅིག་སྒང་སླེབས་བསྡད་རེད། ང་ཚོ་དཔེ་ཐབས་ཟད་འུ་ཐུག་སྐྱོ་པོ་འདི་འདྲས་ཅིག་སྒང་སླེབས་བསྡད་རེད། དངོས་གནས་ང་ཚོའི་ཅིག་ད་ལྟའི་མི་ཚེའི་འགྲོ་སྟངས་འདི་དང་དེ་འདྲ་གི་ང་རྒྱལ་སྐྱེ་རྒྱུ་དེ་ཕར་བཞག་ནས་ག་གེ་ཅིག་ད་དཔེ་ངུ་ཤོང་བྱས་སྡོད་དགོས། སོ་སོ་སོ་ཡིད་ཐང་ཆད་དགོས། དེ་འདྲའི་གི་གནས་ཚུལ་ཅིག་སྒང་སླེབས་བསྡད་ཀྱི་ཡོད་ད། ལྷག་པར་དུ་སྐྱེས་ཆེན་དམ་པ་ཉམས་ལེན་གྱི་གནད་འགག་ཡོད་དུས་འདི་འདྲ་ཅིག་གིས་གཟིགས་པ་ཡིན་ན་དངོས་གནས་དཔེ་ཉི་མ་གནམ་ལ་ཁ་ཤས་སྤྱན་ཆབ་ཆིལ་ཆིལ་སྡོད་ཡག་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ད་ལྟ་རྗེ་བཙུན་མི་ལའི་རྣམ་ཐར་ནང་འདུག་གོ། རྗེ་བཙུན་མི་ལ། བླ་མ་མར་པའི་སྐུ་མདུན་ནས་ཕར་ཁ་བྲལ་རྗེས་ཕེབས་ཁ་ལ་མི་ཁུ་ཐུག་ལ་ཡ། ཡུམ་བདག་མེད་མ་བདག་མེད་མ་ཞེ་པོ་ཅིག་བཤུམས་ནས། ཨ་ནི་ཅིག་མར་པས་ཕར་བཀའ་འདྲི་གནང་ཞིང་ཁྱོད་ངུ་དགོས་ག་རེ་ཡིན་པ་ཟེར་དུས་ད་ང་དཔེ་སྙིང་ནས་བརྩེ་བའི་དཔེ་བུ་སྙིང་དང་འདྲ་བ་དེ་དང་ཁ་བྲལ་འགྲོ་བ་སོང་ན་དེ་ནི་ངུ་ཤོར་སོང་། ཨ་ནི་ད་བླ་མ་མར་པས་ག་རེ་གསུངས་འདུག་དངོས་གནས་ངུ་ཡག་ཡིན་ན་ད་ལྟ་དལ་འབྱོར་གྱི་མི་ལུས་ཐོབ་ན་ཡང་ཆོས་རྩ་བ་ཉིད་ནས་སྒྲུབ་མ་ཐུབ་མཁན་གྱི་མི་མང་པོ་ཅིག་མི་འདུག་གས། ད་དངོས་གནས་བྱས་ན་དེ་གའི་དོན་དག་ལ་ངུ་དགོས་ཡ་རེད་འདུག་དེ་གའི་དོན་དག་ལ་ངུ་ན་ཉིན་ལྟར་རེ་བཞིན་ངུ་རྒྱུ་ཁྱད་ཀྱི་རེད་ཟེར། ཁོ་ཕར་བླ་མའི་སྐུ་མདུན་ནས་གདམས་ངག་ཞུས་ལོག་འགྲོ་གི་དེ་ངུ་དགོས་ཡ་ག་རེ་དགའ་དགོས་མ་རེད་པས་ཟེར། ཁོ་མི་ལུས་ལེན་པའི་ནང་ནས་རྩེ་གྲ་དེ་བྱུང་བ་རེད། ཕྱོགས་གཅིག་ནས་མི་ལུས་ལེན། གཉིས་ནས་བླ་མའི་སྐུ་མདུན་ལ་ཐོས་བསམ་སློབ་གཉེར་དེ་གའི་ཆ་ཚང་པ་ཅིག་བྱས། ད་ཁོ་རང་རི་ལ་ཕར་སྒོམ་རྒྱག་ག་འགྲོ་འདོད་རེད། ད་ད་ལྟ་བོད་ཡུལ་ལ་སྐྱེས། བླ་མ་མཇལ་མྱོང་མེད། ཐོས་བསམ་སློབ་གཉེར་རྒྱག་མྱོང་མེད། ཨེ་འདྲས་ཀྱི་ཐེག་པ་ཆེན་པོའི་ཆོས་དེ་འདྲ་རྩ་བ་ཉིད་ནས་གོ་མྱོང་མེད་པ་བྱས་བྱས། མི་ཚེ་བུ་ཆུང་ནང་བཞིན་བྱས་ནས་སྐྱེལ་དུས་ནི་མི་ག་ཚད་དང་ག་ཚད་ཡོད་ན་ངུ་ན་དེ་གའི་གི་དོན་དག་ལ་ངུ་དགོས་ཀྱི་འདུག་ག་ཟེར། དེ་འདྲས་གསུངས་འདུག་གོ། ད་ང་ཚོའི་གནས་སྟངས་འོ་དེ་འདྲས་རེ་ཆགས་བསྡད་རེད། ད་དེ་འདྲས་ཀྱི་ཐབས་ཟད་འུ་ཐུག་གི་གནས་སྟངས་སྐྱོ་པོ་ཅིག་སྒང་ལ་ཡང་དེ་རིང་ད་ཅིག་སྟབས་ལེགས་ཟེར་ནའི་འདྲ་སྟེས་དབང་ཟེར་ནའི་འདྲ་འདི་ཏོག་ཙམ་ས་ད་མོ་ཏོག་ཙམ་ཏོག་ཙམ་རླུང་རྟ་རྒྱུག་རེད། ང་ཚོ་ད་འདི་ལམ་འགྲོ་རྒྱུག་ཟེར་བྱུང་གི་རེད་བ། ཅིག་ཡོང་གི་རེད་བསམ་ས་རྩ་བ་ཉིད་ནས་མེད་པ་ཞིག་བསམ་ཡུལ་ལས་འདས་ནས། ད་དེ་རིང་ང་ཚོ་བླ་མ་དཀོན་མཆོག་གསུམ་བཀའ་དྲིན་གྱིས་བྱང་ཆུབ་མཆོག་ཏུ་སེམས་ཅིག་སྐྱེ་ཐུབ་པ་རེད། ད་གིན་ལོག་སྟེ་གད་སྙིགས་འདི་ལ་ཁོ་ལག་པ་འདུག་སེ་ནམ་སྙུག་ཤི་བསྡད་པའི་ཁུ་ཐུག་ལ་ཡ་ཐོབ་རྒྱག་ཁེ་རྒྱག་ལ་ཡ་སྒོར་མོ་ཁྲི་འབུམ་ཕྲག་མང་པོ་རེད་དེ་འདྲ་རིན་ཆེན་ཅིག་རྙེད་སོང་བ། ང་རང་ཚོ་ཐབས་ཟད་འུ་ཐུག་ཉམ་ཐག་འུ་ཐུག་གི་མི་དེ་འདྲ་ཅིག་སྒང་ལ་ཡ་དེ་རིང་བླ་མ་ཉག་གཅིག་གི་བཀའ་དྲིན་ལ་བརྟེན་བྱས་བྱང་ཆུབ་མཆོག་ཐུགས་བསྐྱེད་ཡ་ཞིག་རག་སོང་བ། དེ་ཞེ་པོ་ཅིག་ཡིན་གསུངས་པ་ད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས་བྱས། སྟེས་དབང་གི་སྟབས་ལེགས་ཀྱིས་རླུང་རྟ་རྒྱུག་ནས་ཡོང་གི་རེད་བསམ་ས་རྩ་བ་ཉིད་ནས་མེད་པ་ཅིག་ལ་ཡ་བསམ་ཡུལ་ལས་འདས་པའི་གནས་ཚུལ་ཡག་པོ་ད་ག་རུ་མི་ཤེས་ང་ཚོར་འཕྲད་སོང་ང་བསམ་ས། འོ་དེ་རེད་པ། བྱང་ཆུབ་སེམས་དེ་བདག་ལ་སྐྱེས་ཞེས། ཨ་ནི་དགའ་ཚོར་དངོས་གནས་བྱེད་དགོས་ཡ་རེད་ཆགས་བསྡད་ཀྱི་འདུག་ད་འདི་འཆི་བདག་འཇོམས་པའི་ནུས་པ་དེ་ཡོད་རེད་གསུངས་པ་ད། བྱང་ཆུབ་ཀྱི་སེམས་འདི་ལ་ང་ཚོའི་ཨ་ཁུ་གཤིན་རྗེ་ཡི་ས་འཆི་བདག་འཆི་བདག་ཟེར་གཅིག་ཡོད་པ། ང་ཚོ་ནམ་རྒྱུན་གཅིག་ཁ་སྐད་དང་འཇིག་རྟེན་ལུགས་ཀྱི་འགྲོ་སྟངས་ལ་བཤད་དུས་དུས་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཟེར་ནས་གཅིག་ལབ་བསྡད་ཡ་ཞིག་ཡོད་རེད་པ་ད། འོ་ད་འདི་འདྲས་ཀྱི་འཆི་བདག་གཤིན་རྗེ་ཟེར་ཡ་ཞིག་ང་ཚོ་མ་འོངས་པ་ན་ཡ་ང་རང་ཚོའི་སྲོག་བསྡུས་འགྲོ་ནི་ཤི་ཡག་གི་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་ང་ཚོ་ཤི་དུས་རྩ་བ་ཉིད་ནས་ཡོད་མ་རེད། མི་ཚེ་རིང་པོ་སྡོད་འདོད་ཡོད་རེད། ང་ཚོ་ལོ་ཆུང་ངུའི་ངོས་ནས་ཆ་མཚོན་པ་ནས་ལས་མི་ཚེ་རིང་པོ་སྡོད་འདོད་ཡོད་རེད། ང་ཚོ་ལོ་རྒན་འཁོགས་ཚོའི་ངོས་ནས་ཆ་མཚོན་ནས་ལས་ཕར་ཚུར་མ་ཤི་རུ་བྱས་ན་བསམ་བསམ་གྱི་སེམས་ཚོར་ང་ཚོ་གང་ག་ལ་ཡོད་རེད། ད་དངོས་གནས་མི་ཚེ་རིང་པོ་ཆགས་ཡག་གཅིག་དང་མ་ཤི་རུ་བྱས་ནས་ཚེ་རིང་རུ་འགྲོ་ཐུབ་ཡག་གི་ཐབས་ཤེས་གཅིག་རང་ཡོད་རེད། དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་དེ་རེད་གསུངས་པ་རེད། གལ་སྲིད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མ་ཐུབ་པ་ཡིན་ན་མི་ཚེ་རིང་པོ་ཡོང་རྒྱུ་ཕར་བཞག་ནས་དུས་མིན་གྱི་ཤི་བའི་རྐྱེན་དུ་འགྲོ་ཡག་གི་ཉེན་ཁ་ཡོད་རེད་གསུངས་པ་ད། དེ་དངོས་གནས་བདེན་པ་རེད། དཔེར་ན་ང་ཚོ་བསམ་བློའི་ཐོག་ནས་དཔེ་ད་གིན་ནས་ཤེས་བཤད་པ་ནང་བཞིན་རྒྱ་ཆེན་པོ་དེ་འདྲ་རྩ་བ་ཉིད་ནས་གཏོང་མ་ཐུབ་པ་བྱས། ཨ་ནི་སོ་སོ་ལ་དངོས་གནས་དཔེ་བཅོས་ཐབས་མེད་པའི་ན་ཚ་ཤུགས་ཆེན་པོ་རེ་ཞིག་ཕོག་ད་འདི་འགྲོ་སོང་མང་པོ་རྒྱག་དགོས་ནི་ཞབས་བརྟན་ཞེ་པོ་བྱས་ནས་ཕན་མ་ཐོགས་ནི་དེ་འདྲས་ཀྱི་ཅིག་ད་ན་ཚ་སྡུག་ཅག་ཞིག་ཕོག་བྱས། དཔེར་ན་ང་ཚོས་སྐྲན་གྱི་ན་ཚ་ཟེར་ནི་སུ་འདྲ་ད། ཡང་མིན་ན་དཔེ་གཅོང་ནད་དེ་འདྲས་དཔེ་ཤུགས་ཆེན་པོ་དེ་འདྲས་ཕོག་ནས། ད་དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཡ་ད་ལྷག་པར་དུ་ཅིག་ནད་ན་ཚ་དང་ཁྱིམ་ཚང་ནང་ཆག་ཆེ་ཉམ་ང་འདི་འདྲས་ཆག་སྒོ་དེ་འདྲས་ཕོག་བསྡད་པའི་ཁ་ཐུག་ལ་ཡ། བྱང་ཆུབ་སེམས་ཀྱི་ཉམས་ལེན་དང་ཁ་སང་ཁ་ཉིན་དང་དེ་རིང་གོང་ལ་ང་ཚོ་ཞུ་ཞུ་འཇོག་གི་དཔེ་བསམ་བློ་རྒྱ་ཆེན་པོ་དེ་འདྲས་གཏོང་ཡག་ཅིག་ཡོད་ན། སྤྱིར་བཏང་ཅིག་རྐྱེན་གྱི་རུ་འཛིངས་ནས་དཔེ་ཆག་སྒོ་ཞེ་པོ་ཅིག་ཕོག་དེ་འདྲས་ཞིག་ཡོད་རེད་དེ། མི་ཡི་སེམས་ཀྱི་ནང་དེ་དྲོ་སོ་སོ་བྱས་ནས་སྡོད་ཡག་ཅིག་མི་འདུག་གས། ཁ་སང་ཉི་མ་ང་ཚོ་ལེའུ་དང་པོ་ནང་ཕྱིན་སོང་། གཉིས་པའི་ནང་ལ་ཕྱིན་སོང་། ཤ་མི་གེ་ལ་ཡོང་གི་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། འདི་གསུངས་སོང་ང་། བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་དུ་ཡོད་གཅིག་དང་བྱང་ཆུབ་སེམས་ཀྱི་བསམ་བློ་གཏོང་ཡག་ཆེན་པོ་ཡོད་དུ་ཡོད་བྱས་ན། ན་ཚ་སོགས་ག་ཚད་བྱུང་བ་ནི་ཁོ་ལ་དཔལ་དེ་རྒྱན་འགྲོ་གི་རེད། གནོད་ཡག་ག་གེ་ཡོད་མ་རེད། དཔེར་ན་ང་རང་ཚོ་དུག་ཟེར་འདུག་ག་དུག་ཟེར་ཡག་འདི་མི་རིགས་ཁག་ཅིག་དང་འགྲོ་བ་རིགས་ཁག་ཅིག་གིས་ཟས་པ་ཡིན་ན་ན་བ་ཙམ་དུ་མ་ཟད་པར་སྲོག་ཤོར་བ་ཉེན་ཁ་ཡོད་རེད། ད་རྨ་བྱ་ཟེར་ནི་འདུག་ག་དེ་དུག་ཟས་ནི་ཕན་གི་རེད། གཟུགས་པོ་རྦད་དེ་ཁྱོན་ནས་བཀྲག་མདངས་རྒྱས་ནས་ཨ་ནི་ཅིག་སྒྲོ་མདོག་ཚོ་ད་ལྟ་སྙིང་རྗེ་མོ་ཞེ་པོ་ཅིག་ཚོས་གཞི་དྭངས་མ་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཁོ་རང་ཁོ་རང་གཟུགས་པོའི་གནས་སྟངས་ཀྱི་ཐོག་ནས་དེ་འཇུ་ཉན་གྱི་རེད། ང་རང་ཚོ་ད་ལྟ་ནང་ཚང་གིས་མཚོན་པའི་ཅིག་མ་འོངས་པའི་དཀའ་ངལ་དེ་གི་གང་ག་ང་ཚོ་མ་འཇུ་ཉན་གྱི་རེད། དེ་མ་འཇུ་ཡག་དེ་ག་རེ་བྱས་སོང་བས་ཟེར་ན་ང་ཚོ་རྒྱུད་ལ་བྱང་ཆུབ་སེམས་ཀྱི་ཉམས་ལེན་མེད་པའམ་བྱང་ཆུབ་སེམས་ཀྱི་བསམ་བློ་གཏོང་སྟངས་དེ་མེད་ཙང་ང་ཚོ་མ་འཇུ་བ་ཆགས་འགྲོ། གལ་སྲིད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་གཅིག་དང་བྱང་ཆུབ་སེམས་ཀྱི་བསམ་བློ་གཏོང་སྟངས་དེ་ཡོད་པ་ཡིན་ན་ནང་ཚང་ལ་སོགས་པའི་དཀའ་ངལ་ཆེན་པོ་ཅི་ཙམ་པ་ཅིག་བྱུང་བ་ཡིན་ནའི་ལས་ང་ཚོ་འཇུ་འགྲོ་གི་རེད། ག་གེ་སྐྱོན་ཡོད་མ་རེད། དཔེར་ན་སོ་སོ་ཆམ་པ་ཕྲན་བུ་ཞིག་རྒྱག་འདོད་ཡ་ཆ་བཞག་ད་ནང་བཞིན་ཕོ་བ་སུ་ན་དང་མཁྲིས་པའི་སུ་འདི་འདྲ་ཕྲན་བུ་ཞིག་ན་གི་ཡོད་ན་མགོ་དེ་འདྲ་དང་དེ་འདྲ་ཏོག་ཙམ་ཞིག་ན་གི་ཡོད་ན་ད་ན་ཚ་ག་རེ་ཕོག་ནའི་འགྲིག་གི་རེད། ད་བྱང་ཆུབ་སེམས་ཀྱི་ཉམས་ལེན་མེད་དུ་བསྡད་ཕྱིན་ཡིན་ན་ག་རེ་བྱེད་ཀྱི་ཡོད་ཟེར་དུས་བུ་སུ་དོག་པོ་བྱེད་ཡ་ཞིག་མ་གཏོགས་ཡོད་མ་རེད། ཨ་ཙི། ངས་འདི་ནད་རོ་འདི་རྒྱུན་ནས་དྲག་ཡག་རྒྱུན་ནས་མི་འདུག་བསམ་ས། ད་ལོ་མང་པོ་ན་བྱུང་ཨེམ་ཆི་མང་པོ་བསྟེན་པའི་བོད་སྨན་བསྟེན་པའི་རྒྱ་སྨན་བསྟེན་པའི་གང་ལ་བསྟེན་པའི་དེ་ད་ག་གེ་བྱས་མི་འདུག་ད་འདི་བསྟེན་ངེས་འདི་དྲག་ཡག་རྒྱུན་ནས་མི་འདུག་བསམ་ས། གང་ཚ་གང་ཚ་ནས་ན་ཚའི་ཚུལ་བསྟན་གང་ཟག་མི་དེ་པའི་སེམས་དེ་བུ་སུ་དོག་པོར་བྱེད་བཅུན་བྱེད། གང་ཚ་གང་ཚ་ནས་ཨ་ནི་པའི་བསམ་བློ་བུ་སུ་དོག་དེར་ཅིག་ཁུར་བྱེད་ཨ་ནི་ལས་ཀ་ཁྱད་མཚར་དེ་འདྲ་བྱེད་སྲིད་ཀྱི་ད་མི་དེ་དྲེགས་ཏེ། ད་ལྟ་སྔོན་དུ་ཨ་ནི་པའི་དེ་མ་ཐག་མ་བྱས་ནས་ཆག་ཡག་ནི་རྩ་བ་ཉིད་ནས་མི་འདུག་དྲག་ཡག་ནི་མི་འདུག་ག་དུས་ཡིན་ནའི་ལས་འདས་ཅིག་ཁྱིམ་ཚང་ནང་གི་མི་དེ་ག་ལ་རྙོག་དྲ་བཟོས་སྡོད་མཁན་སོ་ད་དེ་འགྲོ་སོང་རེད་དེ་ཚོ་གང་ག་ཐོག་ལ་དཀའ་ངལ་བཟོས་སྡོད་མཁན་སོ་ཅིག་སྡུག་པོ་བསྟན་སྡོད་མཁན་སོ་ཅིག་མ་གཏོགས་རྒྱུན་ནས་མི་འདུག་དེ་ལས་ད་ཤི་ན་དགའ་ས་རེད་བསམ་ས། ཨ་ནི་གང་ཚ་གང་ཚ་ནས་དུས་མིན་ཤི་བའི་ཚེ་ཚད་སླེབས་ཏེ་མེད་ནའི་ལས་སོ་སོས་སོ་སོ་སྨན་འདྲ་མ་འདྲ་ཟས་སྡོད་ཡག་སོ་འདྲ་ད། དང་ཁ་སང་ཁ་ཉིན་ང་ཚོས་བཤད་ནས་བཤད་ནས་སྟབས་བདེ་སོ་འདྲ་ད་དོ་འདྲ་མ་འདྲ་བེད་སྤྱོད་བཏང་སྡོད་ཡག་སོ་འདྲ་ཡོང་བསྡད་ཀྱི་འདུག་ག་དེ་ག་རེ་བཟོས་སོང་། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་མེད་ཙང་། ཤི་བའི་དུས་ཚོད་མ་ཟིན་གོང་ནས་འཆི་རྒྱུ་བྱས་སོང་བ། ད་ནང་བཞིན་ང་ཚོ་སྤུ་གུ་སློབ་གྲྭ་ཡིན་ནའི་ཡང་འདྲ་འདུག་ཕ་མ་ཡིན་ནའི་འདྲ་འདུག་ཅིག་སོ་སོས་རེ་བ་ཤུགས་ཆེ་རྒྱབ་ཏུ་འཇོག་གི་ལས་ཀ་ཅིག་ཤུགས་ཆེན་པོ་ཅིག་དང་མདུན་ལམ་གྱི་དངོས་གནས་མི་ད་རེ་བ་ཆེན་པོ་རྒྱབ་རྒྱབ་རེད་རེད་རེད། སྤུ་གུ་མི་ཚེ་གཅིག་གི་མདུན་ལམ་ཐུག་དུས་ཡ་རེད། དེ་འདྲས་ཅིག་མ་འགྲུབ་པའི་ཁ་ཐུག་སླེབས་དུས་ཐོག་ག་ཅིག་ན་བསམ་ཞིག་དྲན་གྱི་འདུག་མ་འགྲུབ་པའི་ཁ་ཐུག་སླེབས་དུས་ཐོག་ག་ཅིག་ན་བསམ་ཞིག་དྲན་གྱི་འདུག་ཤི་དུས་ངོ་མ་འདྲ་བསམ་སར་ཅིག་ཨ་ནི་སྤུ་གུ་ཁོ་རའི་ངོས་ནས་བསམ་བློ་བཏང་ནས་ལས་ད་ལྟ་ང་བསྡད་མ་བསྡད་བྱུང་མ་སོང་བསམ་སར་ཅིག་ད་ལྟ་ང་ཚོ་བོད་ལྟ་བུ་ལ་ཡིན་ན་ནི་ཆོས་ཟེར་དེ་ཡོད་ཙང་ཏོག་ཙམ་དྲག་གི་རེད། ཁོ་རེ་བ་རྒྱག་ས་མ་བརླག་བྱས་བྱས་བསྡད་ཀྱི་ཡོད་རེད། ད་ད་ལྟ་ཅིག་ད་ད་ལྟའི་དུས་ཚོད་ནང་དུའང་རེད། ད་ལྟ་ཅིག་ཕྱི་རྒྱལ་དུའང་ད་རིག་གནས་དང་རྒྱལ་ནང་ནང་དུའང་ཨ་ནི་སློབ་གྲྭ་རེ་བཤད་མཁན་མང་པོ་ཡོད་རེད། ཡིག་ཚད་མ་ལོན་པ་བྱས། ཨ་ནི་ཅིག་སེམས་ཀྱི་ནང་ནས་རེ་བ་རྒྱག་ས་མེད་པའི་བཟོ་ཆགས་བྱས་ད་ལྟ་བསྡད་མ་བསྡད་བྱུང་མ་སོང་བསམ་སར་ཅིག་ང་ཚོ་དེ་འདྲའི་བསམ་བློ་གཏོང་ཨ། དེ་ཡིག་ཚད་མ་ལོན་ནས་ག་གེ་ཆེད་དུ་ངའི་རྐང་པ་ནས་ཆག་དོན་མ་ལག་པ་ནས་ཆག་དོན་མ་རེད། ང་ཡང་བཙོན་ཁང་ལ་ཚུད་ག་གེ་ཆག་དོན་མ་ཡིག་ཚད་ཅིག་མ་ལོན་པ་རེད། ད་དེ་དེ་འདྲ་རེད་བ། ལོ་རྗེས་མ་བཏང་ཡ་ཡོད་རེད། ཁ་ལོ་མི་འདུག་བ། ཙང་ཁོ་གཅིག་བློ་རྒྱ་ཆེན་པོ་ཞིག་ཡོད་ན་དཀའ་ངལ་ག་ཚད་འཕྲད་ན་ལས་དེས་མི་དེ་ལ་ཡ་སྡུག་པོ་སྟེར་ཡ་ཅི་ཡོང་། ཁོ་ཤུགས་ཐེབས་ཡ་ཅི་ཡོང་བ་རེད། དེ་ག་རེ་བཟོ་ཐུབ་ག་བཟོ་ཐུབ་བྱང་ཆུབ་སེམས་ཀྱི་ཉམས་ལེན། ད་ད་ལྟ་ང་ཚོ་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་ཡོད་ད། བྱང་ཆུབ་སེམས་མངའ་བདག་དཔེར་ན་རྒན་ལྷ་ལུང་རིན་པོ་ཆེ་ལྟ་བུ། རྒན་འབྲོག་མི་རིན་པོ་ཆེ་ལྟ་བུ། ཨོ་ཁོ་ན་ཚོ་ཅིག་སྙུང་གཞི་དེ་འདྲ་ཕོག་ཡོང་དུས་ཡི་གེ་མཆོད་མེ་བཀག་མཆོད་མེ་ལན་མང་བཏང་། ང་ན་ཚ་དེ་སྡུག་འགྲོ་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། ཨོ་དེ་རེད། ད་ང་ཚོ་ཡིན་ན་དྲག་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། ག་རེ་ཟེར་ན་ང་ན་ཚ་སྡུག་འགྲོ་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ངའི་ན་ཚ་དེ་ད་ལྟ་ཏག་ཏག་ཏུ་བ་བལྟས་ཟེར་ན་ཨའུ་སྡིག་པ་ཆེན་པོ་ཞིག་དག་གི་ཡོད་ས་མ་རེད། ག་རེ་ཟེར་ན་ན་ཚ་ཏིག་ཙམ་ཞིག་མ་གཏོགས་བཏང་གི་མི་འདུག་སྐྱེ་བ་སྔ་མ་བསགས་ཤོག་ལས་ཆུང་ཆུང་ཅིག་མ་གཏོགས་དག་གི་ཡོད་ས་མ་རེད། སྐྱེ་བ་སྔ་མ་བསགས་ཤོག་ལས་ག་ཚད་ཚབས་ཆེ་དང་ག་ཚད་མང་ང་ཕར་དག་ཐུབ་པ། ལྷག་པར་དུ་འབྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ནད་ན་ཚས་མཚོན་པའི་དཀའ་ངལ་ཐམས་ཅད་ལོག་གི་ཁུར་འཁྱེར་ཐུབ་པ་ཞིག་དང་དེ་ཉིད་ང་ཚོས་འགན་ལེན་ཞེ་པོ་བྱེད་ཅེས་ངས་བྱེད་ཀྱི་ཡིན་ཟེར་ལབ་རེད་བ། དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ད་ལྟའི་ན་ཚ་དེ་འདྲས་ཅིག་ལ་དེ་བཟོད་མ་བཟོད་ཀྱི་གནས་ཚུལ་མི་འདུག་བ། དེ་སོང་ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པ་ཡིན་ན་དངོས་གནས་འཆི་མེད་ཚེའི་རིག་འཛིན་ཅེས་འདི་རེད། ང་ཚོ་རྣམ་རྒྱལ་ཚེ་མཆོག་འདི་བྱེད་ཀྱི་ཡིན། སྒྲོལ་དཀར་གྱི་ཐོག་ནས་ཚེ་སྒྲུབ་སྒྲུབ་ཀྱི་ཡིན་ཟེར་ནས་སྒྲུབ་ཀྱི་ཡིན་པས་སྒྲོལ་དཀར་གཟུངས་སྐྱོར་གྱི་ཡིན། རྣམ་རྒྱལ་མའི་གཟུངས་སྐྱོར་གྱི་ཡིན་ཟེར་ནས་མང་པོ་ལབ་ཀྱི་ཡོད་རེད་དེ། ཡག་ཤོས་ནང་གི་ཡག་ཤོས་དེ་བྱང་ཆུབ་སེམས་ཀྱི་ཉམས་ལེན། ཚེ་སྒྲུབ་ཨང་ཀི་དང་པོ་དེ་བ་དེ། ད་འདིའི་གསུང་གི་འདུག་བ། ཅོ་ཅོ་མཁན་པོ་ཁོ་རང་གིས། སེམས་ཅན་ཐམས་ཅད་ལོག་གི་འཆི་བདག་འཇོམས་བྱེད་ཀྱི་སྨན་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་རེད་གསུངས་པ་ད། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་མེད་ན་དངོས་གནས་རྙོག་དྲ་ཡོད་ད། ལྷག་པར་དུ་འཚོ་བའི་དཀའ་ངལ། འཆམ་མ་འཆམ་གྱི་དཀའ་ངལ། སྤུ་གུའི་དཀའ་ངལ། ལམ་འགྲོ་རྒྱུག་མ་རྒྱུག་དཀའ་ངལ་དེ་འདྲའི་འཕྲད་ཡོང་པའི་ཁ་ཐུག་ལ་ཡ། བསམ་བློའི་ཐོག་ནས་ཅིག་སེམས་ཅན་ཐམས་ཅད་ཀྱི་སྡུག་ཁུར་རྒྱུ་ཕར་བཞག་རྗེས་བརྡ་ཆེན་པོ་ཅིག་གཏོང་མ་ཐུབ་བཞིན། སྲོག་རླུང་འཁྲི་ཡ་ཉེན་ཁ་ཡོད་རེད། ཨ་ནི་ན་ཚ་འདྲ་མང་ཅིག་འཁྲི་བྱེད་དུས་ཡ། ད་ནི་ཁ་སང་ཁ་ཉིན་ང་ཚོ་བྱུང་སོང་ང་། ན་ཚ་དེ་དང་པོ་དེ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། དེ་ནས་ཕར་བྲལ་དུས་དུ་རླུང་མཁྲིས་པ་བད་ཀན་བྱས། དེ་ནས་ཕར་དབྱེ་དུས་དུ་ཨ་ནི་ནད་རིགས་44་བྱས་ནས་བརྡ་ཆེན་པོ་ཞེ་པོ་ཆགས་འགྲོ་འདུག་བྱས་ཙང་ད། མི་ཚེ་རིང་པོ་སྡོད་ཡག་གི་བསམ་བློ་བཏང་མཁན་ཞིག་ནས་ལ་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་སྐྱེལ་དགོས་ཀྱི་ཡོད་རེད་གསུངས་པ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་ཅིག་ཡོད་པ་ཡིན་ན་ན་ཚ་དང་དཀའ་ངལ་ག་འདྲ་ཅིག་བྱུང་པ་ཡིན་ནའི་ལས་མི་དེ་ལ་དཀའ་ངལ་ཅིག་ཆགས་ཡོད་མ་རེད། དཔེར་ན་འདི་དུག་རེད་དེ་རྨ་བྱ་དུག་ཆགས་ཀྱི་མི་འདུག་ག་རྨ་བྱ་སྨན་ཆགས་ཀྱི་འདུག་ག་དེ་ནས་བཤད་འདི་དཀའ་ངལ་རེད་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་དེ་མི་དེ་ལ་ཡང་འདི་དཀའ་ངལ་ཆགས་ཀྱི་ཡོད་མ་རེད། ད་ལྟ་མི་དེ་ཡོང་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། ང་ཚོ་བླ་མ་མཆོད་པའི་ནང་ལ་ཡོད་ད། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱི་ཟེར་ཞོར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་ཀྱི་ཐབས་མཁས་ཀྱི་སྦྱོར་བ། དེ་ལ་ཡང་ཆོས་སྐྱོང་ལ་ཕྲིན་ལས་བཅོལ་བ། འབྱུང་པོ་ལ་གཏོར་མ་སྦྱིན་པ་ཟེར་ཞོར་ཚོགས་གསོག་པ་སྒྲིབ་པ་སྦྱང་བ་ཟེར་སྦྱོར་བ་བཞི་པོ་དེ་དེ་རེད། ད་འབྱུང་པོ་ལ་གཏོར་མ་བྱིན་པ་ཟེར་ཟེར་བ། འབྱུང་པོ་ལ་གཏོར་མ་བྱིན་ན་ནི་ང་ཚོ་ནམ་རྒྱུན་གཏོར་མ་སྟེར་སྟངས་དང་ཁ་ཁ། ནམ་རྒྱུན། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།